བཀྲ་ཤིས་བདེ་ལེགས། ངའི་མྱིང་མེ་ཏོག་ལྷ་མཛེས་ཡིན། ངའི་མིང་ལ་ཞི་བདེ་སྒྲོལ་མ་ཟེར། ངའི་མིང་ལ་བསམ་གཏན་རྡོ་རྗེ་རེད། མ་ཎི་ནང་གི་སྲུང་ང་། ཆུ་མ་ཎི་ནང་ང་ཅི་རུ་ཡོད། སར་གྱི་བདེ་བོ་ཡོད། ད་ཁྱེད་ཚོ་མ་འོངས་པ་ཆེན་པོ་ཆགས་ན་ག་རེ་བྱེད་ཀྱི་འཆར་གཞི་ཡོད་པས། ང་རྗེས་མ་ཆེན་པོ་ཆགས་ན། ད་གཅིག་ཐང་ན་ངས་ད་ལྟ་དེའི་སྐོར་ཡང་བསམ་བློ་མང་པོ་གཏོང་གི་མེད། ངས་མང་ཆེ་ཤོས་སློབ་སྦྱོང་སྒང་བསམ་བློ་གཏོང་གི་ཡོད། ང་དེ་མོ་དེ་མོ་ཟིག་ཧ་གོ་མ་སོང་། དེ་ནས་ང་དེ་མོ་དེ་མོ་ཟིག་ཏུ་བསམ་བློ་གཏོང་གི་མེད། ངས་ད་དུང་ཞི་བདེ་གདམ་ཁ་ཆོད་མ་སོང་། ཡིན་ན་ངས་བསམ་བློ་གཏོང་དེ་ཡིན། བོད་པ་ཡིན་ན་བོད་སྐད་མི་དགའ་ནི་སུ་སུ་ཡོད། ཨ་ནི་བོད་པ་ཚོས་ངེས་པར་དུ་ཤེས་དགོས་པ་མ་ཤེས་ཐབས་མེད་དེ་ག་རེ་རེད། བོད་ཀྱི་ལོ་རྒྱུས། ད་ཐོག་དང་པོ་ང་དབྱིན་ཇི་ལུང་པ་ནས་ད་དུས་ལས་ཀ་ལས་རོགས་ཇུ་ཞིག་གི་མི་གཅིག་ཡོད། ཁོ་གི་བུ་གུ་ལ་ལྟ་སྟངས་དང་ཁོ་གི་བུ་གུ་སྐྱོང་སྟངས་གཅིག་ཡོད། ད་དངོས་གནས་དྲང་ནས་ང་ཅིག་སེམས་ཟིག་ད་ངས་དེ་འདྲའི་ཅིག་བྱེད་ཐུབ་ཡ་ཡོད་རྒྱུ་མ་རེད་བསམ་ཡ་ཅིག་ཡོད་ར། ཡིན་ནའང་མ་འོངས་པ་ནས་ང་ལ་བུ་གུ་ཅིག་ཡོད་ན་ངས་དེ་འདྲའི་བྱེད་དགོས་གི་བསམ་ཡ་ཅིག་ཡོད་ར། སེམས་ཤུགས་དེ་དེ་ནས་སླེབས་སོང་། འདི་ཚོ་བོད་ནས་ཡར་བཏང་འདི་ན། ད་བོད་ནས་ཐད་ཀར་གི་བཏང་ཆོག་གི་མི་འདུག་བོད་ཡིག་ར། ད་བོད་ནས་མར་རྒྱ་ནག་དང་རྒྱ་ནག་ནས་ཚུར་བཏང་ཡོང་བ་མ་ཤེས། འདི་ལ་བཏང་ན་ཡང་དབྱིན་ཇི་གི་མིང་འདྲ་བོ་མ་ཤེས། བོད་པ་གི་མིང་ཡིན་ན་ཡང་ཁོང་ཚོ་ངོས་ལེན་བྱེད་གི་མི་འདུག་རེད་རེད། དེ་ནས་འདིའི་སྤྲོ་སྣང་སློབ་གསོའི་མན་ངག་ཟེར་དེ་འདི་རྒྱ་གར་ནང་ལ་སྔོན་མ་འདུག་ཟེར་གི་འདུག་དེང་སང་མི་འདུག་ཨ་ལེ་ལེ། ང་འདི་བོད་ནས་ལོ་རྒྱུས་ཡིན། འདི་ལ་དེབ་གཉིས་ཡོད་རེད། སྤྱིར་བཏང་འདི་དབྱིན་ཇི་གི་རྩོམ་པ་པོ་དེ་ཧར་བར་ཊི་སི་པེན་སར་ཟེར་ཡ་དེ་རེད། བསྒྱུར་མཁན་དེ་མེ་རི་ཡན་ལྷ་དར་ཟེར་ནས་ཡང་བོད་ནང་གི་བསྒྱུར་རྒྱུ་རེད། འདི་ལ་དེབ་སྤྱིར་བཏང་གི་ཆ་བའི་ཚད་ནས་བཤད་ན་དེབ་དྲུག་ཡོད་རེད། ཡིན་ན་ད་དེའི་ནང་ནས་ཡག་ཤོས། ད་བུ་གུ་ལ་ཅིག་མཁོ་ཤོས་འདྲ་བོ་ཟིག་དགོས་རེད། གཞན་པ་ཚང་མ་ཁྱིམ་ཚང་སློབ་གསོ་རེད། ཡིན་ན་ཡང་ད་ཡག་ཤོས་དེ་འདི་རེད་བསམ་གི་འདུག་ང་ལྟ་ན། ད་ང་ཚོ་ལ་གློག་བརྙན་ལྟ་ཡ་དེ་གཟའ་པ་སངས་མ་ཤེས་ཡོད་མ་རེད། གཟའ་པ་སངས་ལ་སྐར་མ་15 20 ཆུ་ཚོད་ཕྱེད་ཀ་དེ་འདྲའི་གློག་བརྙན་ལྟ་ཡ་གི་དུས་ཚོད་ཡོད་རེད། ཨ་ཧ། ཨོ། དེ་ནས་ཁྱོད་ངོ་སྤྲོད་བྱེད་ད་ཡ། ཡ། ངའི་མྱིང་བསམ་གཏན་རྡོ་རྗེ་ཡིན། ང་ལོ་6ཡིན། ངའི་ཨ་ཕ་གི་མྱིང་དོན་གྲུབ་ཟེར་ནས། ངའི་ནུ་མོ་གི་མྱིང་མེ་ཏོག་ལྷ་མཛེས་ཟེར་ནས། ངའི་ཨ་མ་གི་མྱིང་ཁྱིམ་ཟེར་ནས། དེ་ནས། ཁྱོད་ཕ་ཡུལ་གང་གི། ངའི་ཕ་ཡུལ་ཁྲོ་ཆུ་ཡིན། ངའི་སྤྱི་ཚོགས་ཁ་ན་ཌ་ནས་ཡིན། ཨོ། དེ་ནས་ད་ཁྱོད་དེབ་དགའ་ཤོས་དེ་ཆི་ཟིག་རེད། དེབ་དགའ་ཤོས་དེ་སྟོན་པའི་མཛད་རྣམ་རེད། ཨོ། སྟོན་པའི་མཛད་རྣམ་ཆི་ཟིག་ག་དགའ་བཏང་ནི་རེད་ཁྱོད། སྟོན་པའི་མཛད་རྣམ་ང་ཆི་ཟིག་ག་དགའ་བཏང་ནི་དེ་བོད་སྐད་བསྒྱུར་བཏང་། ཨོ། བོད་སྐད་བསྒྱུར་བཞག་ནོ་རེད། ཨོ། དེ་ནས་བོད་ཡིག་ག་ཁྱོད་ཆི་ཟིག་ག་དགའ་བཏང་ནི་རེད། བོད་ཡིག་ང་དགའ་བཏང་ནི་དེ་ང་བོད་པ་ཡིན་ནོ། ཨ་ལེ། བོད་པ་ཡིན་ནོ། བོད་ཡིག་ག་དགའ་དགོས་ནི་རེད། རེད། ཨོ། བོད་ཡིག་མ་ཤེས་ན་ཆོག་ནི་མ་རེད། རེད། ཆོག་ནི་མ་རེད། ཡིན་ན་བོད་པ་ཡིན་ན་བོད་སྐད་མི་དགའ་ནི་སུ་སུ་ཡོད་རེད། ཨ། ད་རང་དེ་རེད། ཡ་ཡ། དེ་ནས་བོད་པ་ཡིན་ན་ག་རེ་ཟ་དགོས་རེད། རྩམ་པ་ཟ་དགོས་རེད། ཨ་ནི་བོད་པ་ཡིན་ན་ག་རེ་གོན་དགོས་རེད། བོད་ཆས་གོན་དགོས་རེད། ཨ་ནི་བོད་པ་ཡིན་ན་ག་རེ་སྦྱང་དགོས་རེད། བོད་ཡིག་སྦྱང་དགོས་རེད། ཨ་ནི་བོད་པ་ཚོས་ངེས་པར་དུ་ཤེས་དགོས་པ་མ་ཤེས་ཐབས་མེད་དེ་ག་རེ་རེད། བོད་ཀྱི་ལོ་རྒྱུས། བོད་ཀྱི་རྒྱལ་པོ་ཐོག་མ་སུ་རེད། གཉའ་ཁྲི་བཙན་པོ། ཨ་ནི་ཕོ་བྲང་པོ་ཏ་ལ་སུས་བཞེངས་རེད། རྒྱལ་པོ་སྲོང་བཙན་སྒམ་པོ། ཨ་ནི་བོད་ཀྱི་ཡི་གེ་གསར་གཏོད་པ་སུ་རེད། གུང་ཐང་མོ་སམ་བྷོ་ཊ། ཨོ། ཁྱོད་ངོ་མ་ངར་བ་རེད། ངས་ཚང་མ་ཤེས་འདུག་ག་ཤེས་ཤེས། ཤེས་འདུག་བཀའ་དྲིན་ཆེ། མ་ཎི་ནང་གི་སྲུང་ང་། ཆུ་མ་ཎི་ནང་ང་ཅི་རུ་ཡོད། སར་གྱི་བདེ་བོ་ཡོད། སར་གྱི་བདེ་བོ་གང་ན་ཡོད། སྒམ་གྱི་ནང་དུ་ཡོད། སྒམ་གང་ན་ཡོད། བྱ་ཡི་འོག་ཏུ་ཡོད། བྱ་གང་ན་ཡོད། བྱ་ཇོ་མོའི་སྲུང་། ཇོ་མོ་གང་ན་ཡོད། ལ་ཁ་བོ་སྲུང་། ལ་ཁ་གང་ན་ཡོད། ཁ་བའི་འོག་སྲུང་། ཁ་བ་གང་ན་ཡོད། ཉི་མའི་སྲུང་། ཉི་མ་གང་ན་ཡོད། ཉི་མ་ཆང་ལ་ལོག་སོང་། ཆང་གང་ན་ཡོད། ཤི་བའི་ལོག་སོང་། ཤི་བ་གང་ན་ཡོད། སྡོང་བོ་བབས་སོང་། སྡོང་བོ་གང་ན་ཡོད། སྡོང་བོ་ཤིང་རུས་ཀྱི་སོང་། ཤིང་རུས་གང་ན་ཡོད། ཤིང་མགོ་རྨ་ཆུ་རྒྱ་སོང་། རྨ་ཆུ་གང་ན་ཡོད། རྨ་ཆུ་རྒྱ་མཚོ་རེད། ཅིག་ཅིག་ཅིག་ཅིག། ངའི་མིང་ལ་བསམ་གཏན་རྡོ་རྗེ་རེད། དེ་ནས་ང་འཛིན་གྲྭ་བཞི་བ་རེད། བཀྲ་ཤིས་བདེ་ལེགས། ངའི་མྱིང་མེ་ཏོག་ལྷ་མཛེས་ཡིན། དེ་ནས་ད་ངའི་འཛིན་གྲྭ་གསུམ་པ་ཡིན། ངའི་མིང་ལ་ཞི་བདེ་སྒྲོལ་མ་ཟེར་དང་། ངའི་ཞོགས་པ་ང་ཡར་ལངས་ནས་ད་ངའི་སོ་འཁྲུ་གདོང་པ་འཁྲུ་དང་སློབ་ཐུན་འགྲོ་བའི་གྲ་སྒྲིག་བྱེད་གི་ཡིན་ན། ངའི་ཁ་ལག་མ་ཟ་གོང་ང་ངའི་འདོན་པ་གཏོང་གི་རེད། འདོན་པ་གཏོང་ཚར་བའི་རྗེས་ང་ཚོ་ཁ་ལག་ཟ་ཚར་བའི་རྗེས་ང་སློབ་གྲྭ་འགྲོ་གི་རེད། དེ་ནས་ང་ཞོགས་པ་ཡར་ལངས་ནས་ཕྱག་འཚལ་གི་རེད། ཕྱག་འཚལ་དུས་མ་ཎི་འདོན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་དེ་ནས་ཕྱག་འཚལ་ནས་ཕྱག་འཚལ་ཚར་དུས་དེ་ནས་སློབ་གྲྭ་ནང་གི་ཡིག་རྩིས་ཡོད་ན་དེ་ནང་ནས་ཡིག་རྩིས་ཆི་ཟིག་ནང་ནས་ངས་འབྲི་དགོས་རྒྱུ་ཆི་ཟིག་ཡོད་གི། འབྲི་ཡག་པོ་འབྲི་ཐུབ་རྒྱུ་ཆི་ཟིག་ཡོད་གི། དེ་ནས་ཡིག་རྩིས་ནང་ནས་ཅིག་སྐད་ཆ་དྲིས་ན་ངས་ལན་ཆི་ཟིག་གདབ་དགོས་གི། དེ་ཅང་མོ་དེའི་སྒང་བསམ་བློ་ཅིག་གཏོང་གི་ཡོད། དེ་ནས་ང་ཚོ་ནམ་རྒྱུན་གི་ཡར་ལངས་དུས་ཕྱག་འཚལ་གི་རེད། དེ་ནས་ད་ཟ་མ་ཟ་གི་རེད། དེ་ནས་ང་ཚོ་སློབ་སྦྱོང་ཆེན་པོ་བྱེད་གི་རེད། དེ་ནས་ད་ང་ཚོ་གོན་རྒྱུ་གོན་ནས་སློབ་གྲྭ་འགྲོ་གི་རེད། སློབ་གྲྭ་ནང་ང་ཚོ་སློབ་སྦྱོང་ཡིན་ནས་རྩེད་མོ་རྩེ་རྒྱུ་ཆུ་ཚོད་3་མ་གཏོགས་ཡོད་མ་རེད། དེ་ནས་ད་ཟ་མ་ཟ་གི་རེད། དེ་ནས་ད་ང་ཚོ་ཕྱིར་ར་ཡུལ་བ་ཐོན་དུས་མཚམས་མཚམས་མ་ང་ཚོ་འདི་རེད། འཛིན་གྲྭ་ཅང་པོ་ཡོད་རེད། དེ་ནས་ང་ཚོ་དྲག་རྩལ་འཛིན་གྲྭ་ཡོད་རེད། རྐང་རྩེད་སྤོ་ལོ་འཛིན་གྲྭ་ཡོད་རེད། དེ་ནས་ད་ང་ཚོ་ཕྱིར་ར་ཡུལ་བ་འགྲོ་ནས་ཉལ་གི་རེད། སློབ་གྲྭ་གི་ཅ་ལག་ཆ་ག་ཡང་བསྐྱར་འགྲིག་ཡོད་མེད་ནི་ངའི་ཕ་མ་ལ་སྟོན་གི་རེད། དེ་ཚར་བའི་རྗེས་ནས་ངའི་རྩེད་མོ་སྐར་མ་ཁ་ཤས་རྩེ་གི་རེད། ཚར་བའི་རྗེས་ནས་ང་ངའི་ཨ་ཕ་མཉམ་དུ་ནང་ལས་བྱེད་གི་རེད། དང་དེའི་རྗེས་ནས་ང་མཚམས་མཚམས་ནས་ང་ལྟད་མོ་ལྟ་གི་རེད། དང་མཚམས་མཚམས་ལྟད་མོ་ལྟ་གི་མ་རེད། དེའི་རྗེས་ནས་ང་སོ་འཁྲུ། དེ་ནས་ཨ་ཕས་ང་ལ་སྒྲུང་འདོགས་གི་རེད། དེའི་རྗེས་ནས་ང་ཉལ་གི་རེད། དེ་གི་ད་ངས་གོན་རྒྱུ་ཟིག་གོན་ནས་དེ་ནས་རྒྱབ་ཁུག་གྲ་སྒྲིག་བྱས་ནས་དེ་ནས་ང་སློབ་གྲྭ་འགྲོ་བར། སློབ་གྲྭ་སོང་ན་ར་གྲོགས་པོ་དང་གྲོགས་མོ་ཆོ་ཚང་མ་མཉམ་དུ་ཐུག་གི་ར། དེ་ནས་ང་ཚོ་སློབ་ཁང་ནང་སོང་ནས་སློབ་ཁང་ནང་ནས་ང་ཚོ་འདི་སློབ་སྦྱོང་བྱེད་གི་རེད། རྩིས་རིག་འདྲ་འདྲ། ད་དུང་སོང་ང་ཚོ་གློག་ཀླད་སྒང་གི་དེའི་སྒང་ནས་ཅིག་བསམ་བློ་བཏང་། དེའི་སྒང་ནས་ལས་ཀ་ལས་གི་ཡོད། དེ་ནས་སློབ་གྲྭ་ཚར་དུས་ང་ཚོ་སོང་ནས་ཡུལ་བ་སོང་ནས་མཚམས་མཚམས་མ་ང་ཚོ་སློབ་གྲྭ་འདི་སློབ་གྲྭ་འགྲོ་ཚར་ནས་གི་སློབ་གྲྭ་གཞན་པ་ཅིག་དེ་འགྲོ་གི་རེད། དེ་མིན་ན་དྲག་རྩལ་གི་འཛིན་གྲྭ་འདྲ་བོ་དེའི་ནང་འགྲོ་གི་རེད། དེ་ནས་དེའི་རྗེས་ནས་ང་ཚོ་ནང་ཕྱིར་ཡོང་ནས་ང་ཚོ་ནང་ང་སོང་ནས་དེའི་ནང་ནས་ཅིག་འགན་འཁུར་དགོས་གི་ར། དེའི་ནང་ནས་འདི་གཙང་མ་བཟོ་རྒྱུ་དང་སློབ་སྦྱོང་ཡེད་རྒྱུ་དང་། ང་ཚོ་སློབ་གྲྭ་ནང་ནས་ཡི་གེ་སྦྱོང་བཞག་ནི་དེ་ཅན་པོ་སྦྱོང་རྒྱུ་དང་དེ་འདྲ་བོ་ཅིག་ལས་གི་ཡོད་རེད། དེ་ནས་དེ་ལས་ཚར་དུས་ཡང་ཟ་མ་ཅིག་ཟ་ནས་དེ་ནས་ང་ཚོ་སོ་བཀྲུས་ནས། སོ་བཀྲུས་ཚར་དུས་ཉལ་སའི་གོན་རྒྱུ་གོན་ར། དེ་ནས་ཉལ་སའི་གོན་རྒྱུ་གོན་ཚར་དུས། དེ་ནས་ཉལ་རྒྱུའི་ཆུ་ཚོད་འགྲོ་དགོས་དུས་ཏག་ཏག་ཉལ་རྒྱུའི་ཆུ་ཚོད་སྒང་ཉལ་ས་ནང་འགྲོ་ནས་ཉལ་དགོས། དེ་ནས་འདི་ཉི་མ་གཅིག་གི་དེ། ད་ཁྱེད་རང་ཚོ་གི་ཉི་མ་གཅིག་ནང་ལོགས་ལ་བྱེད་དགའ་ཤོས་ག་རེ་ཡིན་པས། དེབ་ཀློག་ཡ། རྩེད་མོ་རྩེ་ཡ། གློག་བརྙན་དགའ་ཤོས་ག་རེ་ཡིན་པས། ངས་ནང་ལོགས་ཅིག་འགན་འཁུར་རྒྱུ་ཡོད་ན་དགའ་ཤོས་དེ་དེབ་ཀློག་རྒྱུ་རེད། ང་དེབ་ཀློག་ཞེ་གི་དགའ་གི་ཡོད། དེབ་ཀློག་ནས་དེ་ནང་ནས་མཚམས་མཚམས་མ་ཚན་རིག་གི་སྐོར་འདྲ་འདྲ། དེ་ནས་མང་ཆེ་ཤོས་དེ་འདི་ཚིག་ཧ་གོ་རྒྱུ་ཅན་པོ་དང་། འདི་ཨ་ཕ་གིས་ང་ཚོ་ལ་སྒྲུང་ཅིག་མཚམས་མཚམས་ཀློག་གི་ཡོད། སྒྲུང་དེ་ནང་ནས་ད་ས་ག་ཟླ་བ་ཆི་ནས་ཡོང་རེད་ལབ་ནས་ད། དེ་ནས་གཞན་པ་ རྡོ་འབུམ་ལབ་ན་ཆི་ཟིག་རེད་ལབ་ནས་དེ་འདྲ་བོ་ཅིག་དེ་འདྲ་བོ་ཅིག་ཡིད་རྒྱུ་ད་ངའི་དགའ་ཤོས་ད་རེད། དེ་ནས་ད་ངའི་ལས་རྒྱུ་དགའ་ཤོས་དེ་ང་རི་མོ་འབྲི་ན་དགའ། དེ་ནས་ད་རི་མོ་ག་རེ་འབྲི་ན་འགྲིག་གི་རེད། ནང་ཚོང་གཏོང་ན་དགའ། དེ་ནས་ད་དེ་མ་གཏོགས་ང་དགའ་ཤོས་རེད། ད་ངའི་དགའ་ཤོས་ད་རི་མོ་འབྲི་ཡ་རེད། ཡིན་ནའང་མང་ཆེ་བ་ང་ཆུ་ཚོན་གྱི་རི་མོ་འབྲི་ཡ་དགའ་ཙང་། ང་རི་མོ་དེ་རིགས་འབྲི་དུས་ངའི་བསམ་བློ་གཏོང་ཡ་མང་ཆེ་བ་ངའི་དཔེ་མཛོད་ཁང་ནས་དེབ་ལྟ་ཡ་རེད། དེ་པར་ཆ་ག་དཔེ་ཅིག་ལྟ་ནས་ར་དེ་ནང་བཞིན་རི་མོ་བྱེད་ཡ་དགའ་བོ་ཡོད། ཁྱེད་ཚོ་བོད་སྐད་འདི་འདྲས་ཡག་པོ་ཤེས་ཀྱི་འདུག་ག་འདྲས་བོད་སྐད་འདི་འདྲས་ཡག་པོ་ག་འདྲས་ཤེས་སོང་། དང་པོ་ང་ཆུང་ཆུང་ཡིན་དུས། ཞ་ཞི་ལོ་1 2 ང་སྐྱེས་ཚར་ནས། ཉི་མ་ཁ་ཤས་རྗེས་ནས་ངའི་ཨ་ཕ་གིས་བོད་སྐད། བོད་ཡིག་མང་ང་ལ་བཤད། བོད་སྐད་མང་ང་རྒྱབ་གོ་ག་དེ་ནས་ངས་ཉན་ནས། དེ་ངས་ཉན་ནས་དེ་ནས་དལ་མོ་བྱས་ནས་ཚིག་དེ་བཤད་སྟངས་ཧ་གོ་གི་ར། དེ་ནས་རྗེས་མ་བཤད་སྟངས་ཧ་གོ་བཏང་དུས། ཨ་ཕ་གིས་ང་ལ་ནང་དོན་དེ་ཆི་ཟིག་ཡིན་མིན་དེ་ང་ལ་བཤད་ནས། དེ་ནས་ངས་ཡི་གེ་སྦྱོང་། བོད་ཡིག་སྐད་བཤད་ཤེས་ནི་དེ་དེ་གི་ལྟར། དེ་ནས་ད་ང་སྐྱེས་མ་སྐྱེས་དུ་ངའི་ཨ་ཕ་གིས་ང་ལ་བོད་ཡིག་བཤད་ནས་ང་དེ་མོ་ཟིག་ཧ་གོ། བོད་སྐད་བཤད་ནས་ངས་ཧ་གོ་ཟེར་ནས། དེ་ནས་ད་ང་ཆུང་ཆུང་ཡིན་དུས་ད་རང་ལ་སྒྲུང་བཤད་གི་ཡོད་རེད། སྒྲུང་ཉན་ནས་དེ་ར་ཧ་གོ་སོང་། དེ་ནས། ང་ཆུང་ཆུང་ཡིན་དུས་ཨ་ཕས་ངའི་ཨ་ཕ་དང་ཨ་མ་གཉིས་ཆ་ང་ཀ་ཁ་ག་ང་ཡི་གེ་བསླབ་དགོས་བསླབ་དགོས། དེ་རྗེས་ནས་ཨ་ཕ་ང་གཉིས་མཉམ་དུ་དེབ་ཀློག་ཡག་གི་བརྙན་ཐུང་མང་པོ་བཟོས་ར། དེ་རྗེས་ནས་དེའི་སྐོར་གྱི་ང་ཡི་གེ་མང་པོ་ཤེས་ར། ཡི་གེ་མང་པོ་ཤེས་རྗེས་ནས་ང་དེབ་མང་བ་མང་བ་ཀློག་ཡས་ང་ཡི་གེ་མང་བ་ཤེས་ར། དེ་ག་རེད། གཞན་པ་ང་ཚོ་དྲི་བ་ཡོད་པས། ད་ང་ཚོ་འདི་བྱུང་ནས་ང་ཚོ་རྩེད་མོ་ཅིག་རྩེ་བ་ར། རེད། ཁྱེད་ཚོ་ནམ་རྒྱུན་རྩེད་མོ་ག་རེ་རྩེ་གི་ཡོད་མེད་བྱས། ཨ་ནི་ད་ཁྱེད་ཚོ་མ་འོངས་པ་ཆེན་པོ་ཆགས་ན་ག་རེ་བྱེད་ཀྱི་འཆར་གཞི་ཡོད་པས། ང་རྗེས་མ་ཆེན་པོ་ཆགས་ན། ད་གཅིག་ཐང་ན་ངས་ད་ལྟ་དེའི་སྐོར་ཡང་བསམ་བློ་མང་པོ་གཏོང་གི་མེད། ངས་མང་ཆེ་ཤོས་སློབ་སྦྱོང་སྒང་བསམ་བློ་གཏོང་གི་ཡོད། ཡིན་ན་ཡང་ངས་དེའི་བར་ནས་གཅིག་གདམ་དགོས་བཞག་ན། ངས་བལྟས་ན་གསར་གཏོད་པ་ཟིག་དེ་མིན་ན་འབྲོག་པ་ཟིག་བྱས་ན་འགྲོ། དེ་ནས་ང་དེ་མོ་དེ་མོ་ཟིག་ཧ་གོ་མ་སོང་། དེ་ནས་ང་དེ་མོ་དེ་མོ་ཟིག་ཏུ་བསམ་བློ་གཏོང་གི་མེད། ཡང་ང་གཅིག་གདམ་བཏང་ན་ངས་སྤུ་གུ་ལྟ་ནི་ཡིན། དེ་ནས་ད་སྤུ་གུ་ལྟ་ནི། སྤུ་གུ་ལྟ་ནི་རེད། རེད། དེ་ནས་ད་དེ་མ་གཏོགས་ངའི་ཀླད་པ་ནང་མི་འདུག་ངས་ད་དུང་ཞེ་དྲག་གདམ་ཁ་ཆོད་མ་སོང་། ཡིན་ན་ངས་བསམ་བློ་བཏང་དེ་ཡིན། ཡིན་ན་ངས་བསམ་བློ་བཏང་ངས་མེ་ཏོག་བཏབ་མཁན་ཚོ་གྱི་ནས་གཙོ་བོ་སྐད་ཆ་ང་དེའི་སྐོར་ཤེས་ནས་པས་གཙོ་བོ་ད་ང་དེའི་སྐོར་རི་མོ་བྲིས་ཡོད། ལགས། ད་ང་ཚོ་རྩེད་མོ་ཅིག་རྩེ་ན་རེད་བ། རྩེད་མོ་འདི་ག་འདྲ་ཅིག་རྩེ་ཡ་རེད་ཟེར་ན། ཁྱེད་ཚོ་ཤེས་ཀྱི་རེད། བང་བསྒྲིགས་ནས་ཡོང་ཡ་རེད། དང་པོ་སུ་ཡིན་ན། ཚང་མ་གོ་སྐབས་ཡོད་རེད། གོ་སོང་། དེ་ལ་དང་པོ་དང་གཉིས་པ་ཟེར་ཡ་གཅིག་ཡོད་མ་རེད། ཡིན་ནའང་སུ་ཡོང་ན་གཅིག་གི་འདི་ཅི། ཅ་ལག་ཁུར་ཟིག་འདི་རེད་ཅིག་ཉུང་གི་ར། ཉུང་ནི་འདི་ག་རེ་རེད་འགྲེལ་བཤད་རྒྱག་དགོས། མ་བླངས་སྔོན་ལ་འདི་ནང་ན་ཡོད་དུས་ཅ་ལག་དེ་འགྲེལ་བཤད་རྒྱག་དགོས་མ་ཤེས། ཅ་ལག་དེ་བལྟས་ནས་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་དུས་ཤེས་གི་རེད་བ། མ་བལྟས་ཡ་འདི་འདྲ་ཅིག་ཉུང་ནི་ག་རེ་རེད་ད། གོ་སོང་། ངས་འདི་ན་ཟི་ཤོག་གུ་ཟི་འདྲ་མོ་རེད་ཤག་ངས་འདི་ན་དེབ་ཟི་རེད། དེབ་རེད་ཤག་ཨོ། དེབ་ར། ད་དེ་རྗེས་ནས་སུ་རེད། དེབ་དེ་ཆི་ཟིག་ལྡེ་མིག་ད་ཟི་ཡོང་གི་ལྡེ་མིག་ཨ་ཅི་ལོང་བ་ལྟ་དེ་ལྡེ་མིག་རེད། འདི་རྟ་འགྲོ་འདུག་རྟ་རེད། རྟ་རེད་ཤག་འདི་ཧ་བོ་འདུག་ཨ་ཨེ་མ་འགྲོ་མ་ཆོད་ཡིན་ད། ཤོག་གུ་རེད། འདི་ན་ཅིག་རྟ་དང་། མཚོ་རྟ་ཟེར་གྱི་འདུག་ངའི་བུ་མོ་གིས་ད་ལྟ་ཆོས་སྒྲུང་མང་པོ་ཀློག་ཡོད་རེད། མོ་གིས་ཆོས་སྒྲུང་140་ཟིག་ཀློག་ཡོད་རེད། ད་ཆོས་སྒྲུང་འདི་འདྲའི་ཡང་རིང་པོ་དེ་འདྲ་མ་རེད། ད་ཐུང་ཐུང་འདྲ་བོ་དེ་འདྲ་140་ཟིག་ལོག་ཡོད། དེ་ཅིག་འོང་དུས་ངས་དེ་ཚང་མ་རི་ཀོར་ཌིང་བྱས་ནས་འདི་བྱས་ཡིན་པ། དེ་གི་མཚམས་མཚམས་ངས་འདི་ནས་པར་རྒྱབ་དུས་དེ་ཅིག་ད་དཔེར་བླངས་ན། འདི་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར་ན། སྤྱིར་བཏང་རྩེད་མོ་རེད་ནས་མྱོང་ཚོར། མྱོང་ཚོར་ལབ་དུས་སོ་སོ་གི་མྱོང་ནི་ད་ཚོར་བ་འདྲ་བོ་ག་རེ་ག་རེ་རག་གི་འདུག་ད་འདི་ནང་ལོགས་ལ་ཅ་ལག་དེབ་འདྲ་བོ་དང་སྨྱུ་གུ་འདྲ་བོ་དེ་འདྲ་བླུགས་ར། ནི་འདི་ཁ་དེ་རྒྱབ་ཅིག་ནི་འདི་ལ་དེ་ནི་སྐོར་ར་འདྲ་བོ་རྒྱབ། འདི་ནི་ལག་པ་འཆང་ཅིག་མྱོང་ཅིག་ནི་དེ་ག་རེ་རེད། ཨོ་འདི་དེབ་རེད་ཤག་ལབ་ན། ཡང་ན་འདི་འདི་ནས་མར་ལེན་ཅིག་ཤིང་ཏོག་ཅིག་ལེན་ཅིག་ན། ཨོ་འདི་ཕམ་ཁིན་རེད་ལབ་ན། ད་འདི་ལ་ང་ཚོའི་བོད་ནང་ལ་ལྷོ་རྐུབ་ལབ་གི་འདུག་ལྷོ་རྐུབ། ནི་ལྷོ་རྐུབ་རེད་ཤག་ཟེར། ད་དཔེ་ཡག་པོ་འདུག་ཟེར། ཁྱོད་ཤེས་སོང་། ནི་ཅ་ལག་ག་རེ་ན་འདི་འདྲས་བྱས་ན་ཡང་ངོ་སྤྲོད་ཅིག་བྱེད་ཐུབ་གི་འདུག་རེད་རེད། དེ་དང་མཉམ་དུ་ཕྲུ་གུ་འདི་ལ་མྱོང་ར། ནི་ག་རེ་ཟེར་དགོས་རེད། ད་ཁོ་ངོས་འཛིན་ཐུབ་གི་འདུག་ཕྲུ་གུ་གི་ཁ་ནང་ནས་མར་སྐད་དེ་ཐོན་དགོས་གི་ར། རེད་རེད། ད་དེབ་རེད་སྨྱུ་གུ་རེད་ག་རེ་ཡིན་ན། འོ་དེ་གི་འདི་ཡང་ཐབས་ལམ་འདྲ་གི་ཐང་གཅིག་རེད་ཤག་འདི་ནང་ལོགས་ལ་ཅ་ལག་ག་རེ་བླུགས་ན་འགྲིག་གོ་ར། ད་ང་ཚོ་ཁ་རྩང་ད་ཁ་རྩང་བ་ར་དེ་འདི་གི་དུས་ཚིགས་འདྲ་བོ་ཡིན་དུས་ད་ག་ཟིན་འདི་བྱེད་རེད་རེད་རེད། ནི་དེ་འདྲ་འདྲ་བོ་རྩེད་མོ་རྩེ། ཡང་མཚམས་མཚམས་མ་འདི་སྒང་ད་ཤིང་ཏོག་ངང་ལག་འདྲ་བོ་ཀུ་ཤུ་འདྲ་བོ་ཚ་ལུ་མ་འདྲ་བོ་གསུམ་བཞག་ར་བ། ཨ་ནི་འདི་འོག་ལ་གསུམ་བཞག་ནི་ཁ་སྐོར་གྱིས་དེ་སྒྲིག་གི་འདུག་སུས་སྒྲིག་ཐུབ་གི་འདུག་སུས་སྒྲིག་ཐུབ་ན་ཨ་ནི་ཡང་ཅིག་རྔན་པ་སྤྲད་ཡ་ཅིག་ཨ་ནི་ཅ་ལག་ག་རེ་ཡིན་ན་ད་རིགས་འགྲེ་རིགས་འགྲེ་འདྲ་བོ་དེ་འདྲའི་རྩེད་མོ་རྩེ་གི་ཡོད། ཡང་རྩེད་མོ་གཞན་པ་ཅིག་ལ་ངས་འདི་འདྲའི་འདྲ་བོ་རྩེད་མོ་རྩེ་གི་ཡོད། ཡང་མཚམས་མཚམས་འདི་འདྲའི་འདྲ་བོ་ད་དཔེར་བླངས་ན་བོད་ཡིག་བྲིས་ནས་འདི་འདྲའི་དྲུག་བདུན་ལས་བར་ད། མིང་ཚིག་གཅིག་མ་རེད། མིང་ཚིག་མང་པོ་བཟོས་ར། ཨ་ནི་འདིའི་ནང་ལོགས་ལ་ད་ག་དཔེར་བླངས་ན་འདི་ནས་ཡར་ཐོན་གཅིག་ཨ་ནི་འདི་འདི་འདྲས་ཅིག་བཞག་ན་ནི་ཁོང་ཚོ་ཚང་མ་འདྲ་བོ་འདྲ་བོ་རེད། རྒྱབ་ལོགས་ན་བོད་ཡིག་ག་རེ་བྲིས་ཡོད་ཧ་གོ་གི་ཡོད་མ་རེད། རེད་རེད། དེ་ནས་འདི་འཐེན་གཅིག་འཐེན་གཅིག་ནི་ད་ནི་འདི་འཐེན་ཚར་སོང་ན་དེ་ཡི་གེ་དེ་ཀློག་གཅིག་ཨ་ནི་འདི་གྲོགས་པོ་ལ་འཕྲིན་བསྐུར་དུ་འདུག་ཨ་ནི་དེ་ཀློག་ཅིག་ཡག་པོ་བྱས་ནི་ད། དེ་བྱས་ན་ཡང་ཁོ་ཁ་ནང་ནས་མར་སྒྲ་དེ་ཐོན་གི་འདུག་དེ་ཐོན་ཡ་ཡི་གེ་ད་ཀློག་རྩལ་འདྲ་བོ། མིང་ཚིག་ག་རེ་ཡིན་ན་ད་འདི་ད་ག་ཟིག་ཨེག་ཛམ་པལ་འདྲ་བོ་དཔེ་བརྗོད་འདྲ་བོ་ཅིག་རེད་མ་གཞི། དེ་ག་རེ་ཡིན་ན་འགྲིག་གོ་རེད། ད་དེ་འདྲ་འདྲ་བོ་བྱེད་གི་ཡོད། ཨ་ནི་མཚམས་མཚམས་མ། ད་བུ་གཞས་འདྲ་བོ་ཡག་པོ་ཅིག་བཏང་བཞག་ན། ངའི་བུ་མོ་གཞས་བཏང་ལབ་པའི་གོ་ཡོད་རེད། གཞས་བཏང་བཞག་ན་ད་ཁྱོད་འདི་ཨོ་སི་ཀར་གི་རྟགས་མ་ཟེར་ན་དཔེ་འཛམ་གླིང་ཐོག་སྐད་གྲགས་ཡོད་པའི་རྟགས་མ་ཅིག་རེད། ཨོ་སི་ཀར་གི་རྟགས་མ་འདི་མིང་ལ་དེ་ལབ་གི་རེད་ལབ་ན། ངས་ཡང་མོ་ལ་དེ་ངོ་སྤྲོད་བྱེད་ཡ་དེ་སྤྲད་ཡ་འདྲ་བོ། རེད་རེད། འདི་ཁ་བཏགས་འདྲ་བོ། ཞོར་ལ་ཞོར་ལ་རྟགས་མ་དེ་ངོ་སྤྲོད་བྱེད། ཞོར་དུ་རྟགས་མ་དེ་ངོ་སྤྲོད་ཅིག་བྱས། དེ་འདྲ་ཡོང་གི་འདུག་རེད། མཚམས་མཚམས་མ་རྩེད་མོ་དེ་འདྲ་འདྲ་བོ་བྱེད་གི། ཡང་མཚམས་མཚམས་མ་འདི་སི་ཀོ་ལ་དེ་མར་ལེན་གྱིས། ཡང་དེའི་སྒང་ན་སྤོབས་པ་ག་བ་འདུག་ཅིག་ཡོད་ར། ད་འཛམ་བུ་གླིང་ཟེར་ཡ་དེ་རྒྱལ་ཁབ་ག་རེ་ཡོད་རེད། སི་ཀོ་ལ་དེ་འདི་འདྲའི་ཅིག་རེད། ང་ཚོ་ག་བ་ཡོད་རེད། ཡང་ཉི་མ་གཅིག་ད་ངས་ཉི་མ་བདུན་ཕྲག་གཅིག་ལ་ནང་ནས་འཛིན་གྲྭ་འདྲ་བོ་ཐེངས་མ་གཉིས་འཚོགས་གི་ཡོད་ར། གཉིས་འཚོགས་པ་དེ་ལ་ང་ལས་ཀ་ད་ཉི་མ་ལྔ་དྲུག་ཙམ་འགྲོ་དགོས་རེད། ལས་ཀ་ས་ནས་ངས་བསམ་བློ་བཏང་ཡུ་ཊུབ་ནང་ལ་ལྟ། མི་རིགས་གཞན་པ་དེ་ཚོ་གི་ཐབས་ལམ་ག་ནས་ག་ནས་ག་ནས་འདུག་དེའི་རིགས་ལམ་དེ་ཁྱེར་བྱུང་ན་ང་རང་གི་བོད་ཡིག་གི་སྒང་ནས་བོད་སྐད་ཀྱི་སྒང་ནས་ག་རེ་ག་འདྲ་བྱས་ན་བཙལ་ཐུབ་ཀྱི་འདུག་རེད། དེ་འདྲའི་འདྲ་བོ་ཅིག་ཡོད། མཚམས་མཚམས་མ་འདིའི་ནང་ལོགས་ལ་ཇ་གི་ད་ཇ་དེ་གི་ཅིག་ཡོད་ར། ཇ་འདྲ་བོ་རྫུན་མ་འདྲ་བོ་ཁ་ལག་འདྲ་བོ་རྫུན་མ་འདྲ་བོ་མང་པོ་འདིའི་ནང་ལ་བཞག་ནས་འདི་རིགས་ཅིག་གི་སྐབས་དང་པོ་ལག་པ་མྱོང་ཅིག་ཕྱི་ལོགས་ནས་ག་རེ་ཡིན་ས་རེད་ལབ་ཡ་འདྲ་བོ། དེ་ནས་ཁ་ཅིག་ནང་ལོགས་ནས་དེ་ཚོ་ཡར་ལེན་ཅིག་དེ་བྱས་ན་ཡང་། འདི་ནང་ལོགས་ལ་ག་རེ་འདུག་ད་ཅ་ལག་ག་རེ་ཡིན་ན། རེད། མཚམས་མཚམས་མ་ཚོང་ཁང་ནང་ལ་འགྲོ། ཅ་ལག་དེ་ཚོ་ཐོ་རྒྱབ། ག་རེ་ག་རེ་ཉོ་དགོས་ཀྱི་འདུག་ཉོས་བྱུང་ནས་དེ་བེད་སྤྱོད་བཏང་། རེད་རེད། ད་ཤོག་གུ་དེ་ཚོ་དཔེ་མང་པོ་བེད་སྤྱོད་བཏང་དགོས་ཀྱི་འདུག་བེད་སྤྱོད་བཏང་། བུ་གུ་ལ་ག་རེ་ནོར་འཁྲུལ་ག་རེ་ཤོར་ཡ་ན་གི་མི་འདུག་དེ་འདྲས་ཅིག་བཞག་འདི་འདྲ་ཅིག་ཡོད། ད་ཁ་རྩང་ང་ཚོ་ད་འདི་སྟོན་ཁ་རེད་བ། ད་སྟོན་ཁ་ཡིན་དུས་ལོ་མ་གི་སྒྱུ་རྩལ་ས། ད་ལོ་མ་གི་དུས་ཚིགས་འདྲ་བོ་ཡིན་དུས་ན། ཨ་ནི་ཁོང་གཉིས་ལ་འདི་མི་འདི་ངའི་བུ་མོ་གི་ཁྲིད་རྒྱུ་རེད། འདི་བུ་མོ་གི་ཁྲིད་རྒྱུ། ད་འདི་འདྲའི་འབྲུ་ཅིག་ཨ་ནི་ཚོན་བཏང་ཅིག་ད་ག་རེ་ག་རེ་འདི་ཅིག་འདི། ཨ་ནི་ལོ་མ་དེ་གི་གནས་ལུགས་འདྲ་བོ་ག་རེ་ངོ་སྤྲོད་བྱེད་དགོས་རེད་ཟེར་ན། ད་ལྟ་སྟོན་ཁ་རེད། དམའ་བོ་ཆགས་གི་འདུག་ང་ཚོ་དང་པོ་འགྲོ་དུས་དགུན་ཁ་རེད། ཤིང་སྡོང་འདི་མར་ལྷུང་འགྲོ་གི་འདུག་ཤིང་སྡོང་འདི་འདྲ་ཁ་ཤས་ང་ཚོ་ནམ་རྒྱུན་འགྲོ་ན་མཐོང་གི་བ་རེད། དེ་གི་དུས་ཚིགས་བཞི་དེ་ངོ་སྤྲོད་བྱེད་ཐུབ་ཀྱི་འདུག་ད་སྟོན་ཁ་ལོ་མ་དེ་མར་ལྷུང་། དབྱར་ཁ་ལོ་མ་དེ་སེར་པོ་ཆགས། དེ་སྔོན་ལ་མེ་ཏོག་བཞད། ཨ་ནི་ཤིང་སྡོང་དེ་ཁོ་རང་དུས་བཞི་གི་འགྱུར་བ་ཅིག་འགྲོ་གི་འདུག་ དེ་གི་གནས་ལུགས་འདྲ་བོ་ཅིག་ངོ་སྤྲོད་བྱེད་ཐུབ་གི་འདུག་དེ་ཚིག་བཞི་དེ། དེ་བསམ་བློ་བཏང་ས་ག་རེ་གི་ཐོག་ཡིན་ན་བསམ་བློ་བཏང་། མི་གི་གཤིས་ཀ་གི་སྒང་བསམ་བློ་བཏང་ཡིན་ན་ཁོ་ག་དུས་ན་རྟག་པ་མ་རེད་བ། རེད། མི་དེ་གཤིས་ཀ་ཁོ་ལོ་གི་སྒང་ནས་ཁོར་ཡུག་གི་སྒང་ནས་འགྱུར་བ་འགྲོ་སྲིད་གི་རེད། འགྱུར་བ་འགྲོ་ཡ་ན་ཧང་སང་ཡོང་མ། ཤིང་སྡོང་གི་ལོ་མ་ནང་བཞིན་མི་ཚང་མ་ལ་ལྷུང་ཡ་དང་སྐྱོ་ཡ་དང་ཁོ་དགའ་ཡ་གི་དུས་ཚོད་ཚང་མ་ཡོང་གི་རེད། འོ་འདི་འདྲའི་འདྲ་བོ་ཅིག་དེ་ནས་ཅིག་ད་ཁ་ལག་འདྲ་བོ་བཟོ་ཁ་ཅིག་འདི་ནང་ལོགས་ལ་ཁར་ཚང་ཁོང་གཉིས་ཁ་ལག་ཕྱི་ལོགས་ནས་བཟོས་རེད། ཅི་ད་ངས་བརྙན་བླངས་ཡོད་ར། ཕྱི་ལོགས་ནས་ཁ་ལག་འདྲ་བོ་བཟོས་ཅ་ད་དེ་ཚོ་ཉོས་ཁུར། ཨ་ནི་ང་ཚོ་ཕྱི་ལོགས་པ་འགྲོ། ད་ཁྱེད་ཚོས་ཅ་ལག་ཁུར་འདུག་ཨ། ངས་དེ་ལས་མང་ཁུར་ནས་འགྲོ་དགོས། ད་ཁོ་གཉིས་ཕྱི་ལོགས་པ་ཁུར་ནས་འགྲོ་ན་པར་ཆས་ད་བརྙན་རྒྱག་ཡ་ད་ཅ་ལག་ཚང་མ་ཁུར་ནས་འཁོར་ལོ་ནང་དེ་དེ་ནས་ཕ་གིར་འགྲོ། རྩེད་མོ་འདྲ་བོ་རྩེ། བརྙན་འདྲ་བོ་བཟོ། འདི་འདྲ་ཅིག་ཞོལ་ལ་དེ་འདྲའི་ཕྲུ་གུ་ལ་སློབ་སྦྱོང་བསླབ་པའི་དང་དེ་འདྲའི་སྒང་ལ་ཆེད་སྦྱོང་འདྲ་གནང་ཡོད་རེད་པས། ཆེད་སྦྱོང་ཟེར་ན་ང་དམིགས་བསལ་སྦྱངས་ཡོད་མ་རེད། ཡིན་ནའང་ད་ང་སྔོན་མ་དབྱིན་ཇིའི་ལུང་པ་ནས་ལོ་མང་པོ་བསྡད་རེད། ཨ་ནི་སྐབས་ཐོག་དེ་ལ་ད་ག་རེ་ཟེར་དགོས་རེད། མི་གཞན་པ་དེ་འདྲའི་གི་སྤུ་གུ་ལ་ལྟ་སྐྱོང་ཡག་པོ་ཞེ་པོ་བྱེད་ཀྱི་འདུག་ད་དཔེར་ལབ་ན་ཇུ་ཝི་ཞིག་གི་མི་དེ་ཚོ། དེ་གི་ད་ང་ཚོས་དེ་འདྲའི་ཅིག་བྱེད་ཆོག་ག་སྤུ་གུ་གི་ཀླད་པ་གི་མ་ཤོང་བ་ཅིག་མ་རེད། སོ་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 གི་དོ་སྣང་ཅིག་བྱེད། ཨ་ནི་སྤུ་གུ་ལ་ཅིག་ག་རེ་ཟེར་དགོས་རེད་ད། ང་ཚོའི་བསམ་པ་ལ་ཅིག་ད་སོ་སོ་གི་ངོ་བོ་ཟེར་ན་འདྲ་དེ་ངོ་སྤྲོད་བྱེད་དགོས་དེ་གལ་ཆེན་པོ་རེད། ཡང་མི་རིགས་གཞན་པ་གི་རིག་གཞུང་དེ་ཡག་པོ་མ་རེད་ལབ་གི་ཡོད་མ་རེད། དེ་ཡིན་ནའང་ང་ཚོ་ག་རེ་ཡིན་པ་ཅིག་ཡོད་ར། དེ་ངོ་སྤྲོད་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་གི་ད་བསམ་བློ་འདྲ་བོ་བཏང་ཡ་དེ་དེ་རེད། རེད། ཐོག་མ་དེ་འདྲ་འདི་འདྲའི་སྒང་ལ་ད་དེ་འདྲའི་གནང་སྟངས་འདྲ་མི་འདྲ་ཞོལ་ལགས་ཀྱིས་བཟོས་གནང་འདུག་དེ་ཚོ་ལ་ཅིག་སེམས་ཤུགས་འདྲ་སླེབས་སྟངས་ཀྱི་ད་བརྒྱུད་རིམ་འདྲ་དེ་གི་ཅིག་ངོ་སྤྲོད་བྱས་ན་ག་འདྲ་རེད། ད་ཐོག་དང་པོ་ང་དབྱིན་ཇི་ལུང་པ་ནས་ད་དུས་ལས་ཀ་ལས་རོགས་ཇུ་ཝི་ཞིག་མི་གཅིག་ཡོད། ཁོ་གི་སྤུ་གུ་ལ་ལྟ་སྟངས་དང་ཁོ་གི་སྤུ་གུ་སྐྱོང་སྟངས་གཅིག་ཡོད། ད་དངོས་གནས་དྲང་ནས་ང་ཅིག་སེམས་ཟིག་ད་ངས་དེ་འདྲའི་ཅིག་བྱེད་ཐུབ་ཡ་ཡོད་རྒྱུ་མ་རེད་བསམ་ཡ་ཅིག་ཡོད་ར། ཡིན་ནའང་མ་འོངས་པ་ནས་ང་ལ་སྤུ་གུ་ཅིག་ཡོད་ན་ངས་དེ་འདྲའི་བྱེད་དགོས་གི་བསམ་ཡ་ཅིག་ཡོད་ར། སེམས་ཤུགས་དེ་དེ་ནས་སླེབས་སོང་། དེ་ནས་ད་གཞུག་གུ་ནས་སྤུ་གུ་སྐྱེས་དུས་ནས་སྤུ་གུ་ཡོད་དུས་ན་ད་སྤུ་གུ་ཁོ་ག་ཆགས་ནོ་ཤེས་དུས་ནས་ངས་ད་གི་ཅིག་གི་ཕ་རེན་ཊིང་གི་ཕ་མ་གི་དེབ་དེ་འདྲ་མང་པོ་ཀློག་ཡིན། དབྱིན་ཇི་གི་ནང་ལ་ཀློག་ཡིན། བོད་ཡིག་ནང་ལ་ཀློག་བོད་ནང་ལ་ཐམས་ཅད་དེབ་དེ་ཚོ་བཙལ། དེབ་དེ་ཚོ་ཀློག་ཡིན། སོ་སོ་ཅིག་ག་རེ་ཟེར་དགོས་རེད་ད། ད་འཇིག་རྟེན་འདི་ད་ལྟ་ཨ་ཕ་ཅིག་ཆགས་རེད་བ། ད་པཱ་ལགས་ཅིག་ཆགས་རེད། དེ་ཅིག་ཡོང་དུས་སོ་སོ་ལ་འགན་ཅིག་ཡོད་གི། ད་འགན་དེ་ཆི་ཟིག་རེད་ཟེར་ན་རང་ད་སྤུ་གུ་སྐྱེ་ཡ་མ་ཡིན་པ་སྤུ་གུ་དེ་ལ་ང་རང་གི་ཤེས་ཡ་དེ་ག་རེ་རེད། ངའི་ཤེས་ཡ་དེ་ཁོང་ཚོ་ལ་སྤྲོད་ཡ་དེ་བརྒྱུད་སྤྲོད་བྱེད་ཡ་དེ་གལ་ཆེན་པོ་རེད། དེ་ང་ཚོས་བཙན་དབང་དང་གནོན་ཤུགས་ཀྱི་སྒང་ནས་སྤྲོད་ཆོག་གི་ཡོད་མ་རེད། དེ་ཅིག་ཡོང་དུས་ད་ཐབས་ལམ་གྱི་སྒང་ནས་མདོར་བསྟན་ན། ཉི་མ་རེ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 ་ཁྱོད་སྤུ་གུ་ལ་སྤྲོ་སྣང་གི་སྒང་ནས་སྐྱིད་པོ་གི་སྒང་ནས་ཐབས་ལམ་ག་འདྲ་བྱས་ན་ད་བོད་སྐད་གཅིག་པོ་མ་རེད། ད་དེ་གི་མི་གི་གཤིས་ཀ་གཅིག་ཡོད་ར། ད་སྤུ་གུ་གི་གཤིས་ཀ་ད་ཀུན་སྤྱོད། ནམ་རྒྱུན་སྤུ་གུ་གཞན་པ་དང་མཉམ་དུ་འགྲོ་ན་རྩེད་མོ་རྩེ་སྟངས་ན་ག་རེ་བྱས་ན་རྩེ་དགོས་གི་འདུག་ད་བསམ་བློ་བཏང་སྟངས་དེ་ནས་གཅིག་ག་ཟིག་ད་གསར་གཏོད་ཟིག་དགོས་ར། སོ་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 གི་ག་རེ་བྱས་ན་བསམ་བློ་བཏང་ཐུབ་གི་འདུག་ད་ངས་རྟག་པར་གཅིག་བཤད་བསྡད་ཡོད་མ་རེད། ད་ངའི་བུ་མོ་མང་ཆེ་བ་ངའི་བུ་མོ་གཉིས་ཆ་ངའི་དགེ་རྒན་རེད། དང་པོ་ཁོང་གཉིས་ལ་ལབ་གཅིག་ཨ་ནི་ཐེངས་མ་གཉིས་པ་དེ་ཁོང་གཉིས་ནོར་སོང་ན་ཡང་ང་ཡོད་འགྲོ་ན་ད་ང་དགེ་རྒན་ཡིན་ཟེར། ཁྱེད་གཉིས་ནོར་ཡོད་གི་དེ་ལབ་གོ་མ་རེད། ད་ཡང་ཁོ་རང་གཉིས་ཀ་ལབ་གཅིག་ནོར་ཡོད་གི་འགྲིག་མི་འདུག་ངས་རྩ་བ་ཉིད་ནས་ལབ་གི་མེད། ད་ངས་ཁྱོད་དྲི་བ་དེ་ཏག་ཏག་ལན་ཆགས་མེད་མི་ཤེས། ད་གང་ལྟར་བསམ་བློ་བཏང་སྟངས་དེ་འདྲ་འདྲ་ཅིག་རེད། ལའོ། ཐོ་བ་ཅིག་ངོ་སྤྲོད་བྱས་ན་ར། ལགས་སོ། ཡིན་ནའི། ལའོ། དེ་སྤུ་གུ་རིག་ས་སྙོབ་ས་དེ་འདྲའི་ག་ས་ག་བ་ཡིན་ན་བཞག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོས་དཔེར་བླངས་ན་འདི་འདྲ་བོ་ཅིག་ཡིན་ན་སྤུ་གུ་གི་མཛུབ་མོ་གི་མནན་ཡ་རེད། ད་དཔེར་བླངས་ན། ད་ཅིག་ད་ཡི་གེ་ག་རེ་འདི་སྒང་ནས་མནན་ཡིན་ན་མནན་ཡག་གི་ཅིག་དེ། དེ་ནས་ཡང་རིགས་གཅིག་དེ་ད་འདི་འདྲའི་མནན་ཡག་ཡོད་རྒྱུ་དེ་ཚོ་གི་ཡང་ཕན་ཐོགས་གི་འདུག་ར། རེད། ཡང་རིགས་གཅིག་དེ་ད་དཔེར་བླངས་ན་འདི་འཇམ་དབྱངས་སྐད་ཡིག་ཞབས་ཕྱི་ཁང་གི་ཀ་ཁ་དེ་རེད། འདི་ཡང་དཔེ་ཕན་ཐོགས་འདུག་ངའི་བུ་མོ་ཆུང་ཆུང་ཆུང་བ་འདྲ་བ་ན་འདི་གི་རྩེད་མོ་ཞེ་པོ་ཅིག་རྩེ་གི་འདུག་འདི་ཧ་ལས་པ་ཡག་པོ་འདུག་གཅིག་ནས་རྒྱུ་ཆ་ཡག་པོ་འདུག་གཉིས་ནས་ག་རེ་ཟེར་དགོས་རེད། ད་སྤུ་གུ་ལ་མ་གནོད་ཡ་ཆེ། དེ་ནས་འདི་གཅིག་པོ་སྒང་ནས་ན་ད་ཅིག་ཚོན་མདོག་དང་གྲངས་ཀ་དང་དེ་ནས་མང་པོ་ཅིག་ལབ་ཐུབ་གི་འདུག་ལའོ། འདི་གཅིག་པོ་ཡིན་ན། དེ་ནས་ད་ནམ་རྒྱུན། དེ་ཚོ་རྡ་རམ་ས་ལ་རང་ནས་ཚུར་བཏང་སྐྱོར་རོ། རེད། རྡ་རམ་ས་ནས། ད་འདི་འདྲའི་འདྲ་བོ་ངའི་ དེ་སྐད་ཆ་དེ་བོར་སྐྱོན་མེད་ར། ཡིན་ན་ཕྲུ་གུ་གི་ལོ་1་གི་དེབ་གི་ད་མ་རྩ་འདྲ་བོ་ཟིག་དགོས་རེད་གི། ཆ་ཡིན་གཅིག་གི་གཅིག་ན་བ་ཇེ་ཊི་ཟེར་གི་ར། འགྲོ་ལོ་2000་གི་འདང་ས་མི་འདུག་དངོས་གནས་དྲང་གནས་བོད་ནང་ནས་ཡར་བཏང་དགོས་རེད། རེད། དེབ་འདི་ཚོ་དེབ་ཉོ་བ་དེ་དཔེ་དཀའ་ལས་ཁག་པོ་འདུག་བརྒྱུད་རིམ་འདྲ་བོ་གཅིག་བཤད་ན་ངས་འདི་དེབ་འདི་ཚོ་ཚང་མ་བོད་ནས་བཏང་འོང་རེད། ད་དཔེར་བླངས་ན་འདི་མང་ཆེ་བ་དེ། ཕྲུ་གུ་རང་གི་ཆེད་དུ་ར། རེད། འདི་ཚོ་བོད་ནས་ཡར་བཏང་འོང་དུས་ན། ད་བོད་ནས་ཐད་ཀར་གི་བཏང་ཆོག་གི་མི་འདུག་བོད་ཡིག་ར། ཨ་ནི་རྒྱ་ནག་ལ་མར་བཏང་། ཨ་ནི་རྒྱ་ནག་ནས་ཚུར་འདི་ལ་བཏང་། ད་བོད་ནས་མར་རྒྱ་ནག་བཏང་། རྒྱ་ནག་ནས་ཚུར་བཏང་ཡོང་བ་མ་ཤེས། འདི་ལ་བཏང་ན་ཡང་དབྱིན་ཇི་གི་མིང་འདྲ་བོ་མ་ཤེས། བོད་པ་གི་མིང་ཡིན་ན་ཡང་ཁོང་ཚོ་ངོས་ལེན་བྱེད་གི་མི་འདུག་རེད་རེད། འོ་འདི་འདྲའི་འདྲ་བོ་བྱས་ན་ད་འདི་འདྲའི་བཏང་དགོས་ན་ཡང་རྒྱ་ཁོག་ནས་དེང་སང་བཏང་ཐུབ་གི་མི་འདུག་ཟེར་གི་འདུག་ཁོང་ཚོ་འདི་ཡི་གེ་འདི་ག་རེ་ཡིན་ག་རེ་ཡིན་ཤེས་གི་མེད་དུས་འདི་ཚོ་ད་དཔེ་གལ་ཆེན་པོ་རེད་ཤག་དེ་ནས་གྲོགས་པོ་འདི་ཚོ་ལ་མར་ཐམ་བཞག་བྱས། ཆོས་སྒྲུང་ཡག་ཤོས་ད་ལོ་ག་རེ་ག་རེ་ཐོན་འདུག་དེ་ནས་ད་རྔ་བ་ཡིན་ན་ཆོག་གི། ང་ཚོ་མཚོ་སྔོན་ཡིན་ན་ཆོག་གི། ལྷ་ས་ཡིན་ན་ཆོག་གི། ལྷ་ས་ནས་དེབ་མང་པོ་ཡོང་ང་ཚོ་ལ། དེ་ཚོ་ཚང་མ་བསྡོམས་བྱས་དེབ་20 30་ག་རེ་ཡོད་ན་མར་རྒྱ་ནང་ལ་བཏང་། ཨ་ནི་ཚུར་འདི་ལ་འདི་གཅིག་བར། དེ་གི་འདི་རེད། ད་དེ་ཕྲུ་གུ་གི་སྙོབ་ས་དེ་ཚོ་ལ་དེབ་བཞག་ཡིན་ན། རེད་རེད། དཔེ་ཕན་ཐོགས་འདུག་ནམ་རྒྱུན་ག་རེ་མིན་ན་ག་ཅིག་བལྟས་བསྡད་གི་འདུག་རེད། ཁྱོད་ལ་འདི་ཅིག་ངོ་སྤྲོད་བྱེད་དང་། ད་འདི་ངས་འདི་གལ་ཆེན་པོ་ཅིག་མཐོང་གི་རེད། ག་ཅི་ནི་ཟེར་ན་ངའི་བུ་མོ་གིས་ཉི་མ་གཅིག་ལ་ང་ལ་སྐད་ཆ་བཤད་སོང་ཨ། ཨ་ཕ་ལ་བཤད་རྒྱུར་ག་རེ་བཤད་རེད་ཟེར་ན། འཇིག་རྟེན་སྟེང་གི་ཆེས་མཛེས་སྡུག་ལྡན་པ་དེ་སེམས་བཟང་པོ་རེད་ཟེར། མོ་རང་སོ་སོ་གིས་བྲིས་ཡོད་རེད་ར། འདི་མོ་རང་བྲིས་རྒྱུ་མ་རེད། ད་ཡིག་གཟུགས་འདི་ངས་བྲིས་རེད། ཡིན་ན་སྐད་ཆ་དེ་ངའི་བུ་མོ་གིས་བཤད་རྒྱུ་རེད། དེ་ཞི་བདེ་སྒྲོལ་མ་ད་མོ་གིས་སྐད་ཆ་དེ་བཤད། དེ་གི་ང་ཅིག་ཡང་མཚམས་མཚམས་སེམས་ཤུགས་སྐྱེ་ཡ་ཅིག་བ། རེད་རེད། ངས་ང་ཚོའི་སྒྲུང་ཀློག་ཡ་ཅིག་བ་ར། ཆོས་སྒྲུང་ཀློག་ནོ་དེ་ཚོ་གི་ཕན་ཐོགས་འདུག་ནུས་པ་འདྲ་བོ་ཅིག་ཐོན་གི་འདུག་བསམ་ཡ་ཅིག་བ། དེ་གི་འདི་ཅིག་གི་འདུག་ལགས་འོང་ལགས། དེ་ནས་མིང་ཚིག་ཕྱུག་ལོ་འདྲ་བོ་དེ་མིང་ཚིག་དཔེ་མང་པོ་ཕྱུག་པོ་ཆགས་གི་འདུག་ར། རེད་རེད་རེད། ད་ང་ཚོས་དཔེ་བླངས་ན་སྤྱི་སྐད་འདྲ་བོ་བཏང་ཡིན་ན་ངས་འདི་འདྲ་ཅིག་ད་བོད་པ་གི་འདི་བྱེད་རྒྱུ་ཡོད་རེད། ད་ངས་ཁྱོད་བརྙན་ཁ་ཤས་ངོ་སྤྲོད་བྱེད་གོ། དེ་ནས་ཡང་འདི་བུ་མོ་ཆུང་ཆུང་གི་འདི་བྱས། ད་འདི་ཡིན་ན་ངས་གསང་སྤྱོད་ནང་རིག་ནང་དེབ་རེད། ད་སྤྱིར་བཏང་གསང་སྤྱོད་ནང་དེབ་བཞག་ན་མི་ཁ་ཅིག་ཡང་རྣམ་རྟོག་ཟ་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ཡིན་ན་ཡག་ཤོས་དེ་གསང་སྤྱོད་ནང་རེད་ཤག་དངོས་གནས་དྲང་གནས་བྱས་ན་ཕྲུ་གུ་གི་ད་དེ་ལ་གསང་སྤྱོད་ནང་ལ་བསྡད་བསྡད་དུས་འགྲམ་ལ་འགྲོ། ཨ་ནི་དེབ་ཅིག་ཀློག་སྐད་ཆ་བཤད་གི་བཤད་གི་ཅིག་ཨ་ནི་ལྟ་གི་ལྟ་གི་ཅིག་ན་དེ་དཔེ་ཐབས་ལམ་ཡག་པོ་ཅིག་རེད་ཤག་ཕྲུ་གུ་གི་སྐར་མ་2-3་ཅིག་ལ་རིག་པ་སྒྲིམ་པ་ཡིན་ན་མིང་ཚིག་མང་པོ་ཅིག་བསླབ་ཐུབ་གི་འདུག་ཕྲུ་གུ་ལ་དུས་ཚོད་རིང་སོང་ན་རྩ་བ་ཉིད་ནས་བསླབ་ཐུབ་གི་མི་འདུག་འོ་དེ་འདྲ་འདྲ་ཅིག་རེད་ཤག་དེ་ནས་ད་ངས་འདི་ཅིག་ངོ་སྤྲོད་བྱེད་དགོས་ར། འདི་སྤྱིར་བཏང་ཁྱད་མཚར་འདྲ་བོ་ཅིག་ཡོད་རེད་ད། འདི་ཁྱོས་ལག་པ་ཅིག་འཆང་ད། རྡོ་རེད། ལྗིད་ཁོག་ཚ་བོ་ཞིག་འདུག་ད་ངས་ག་རེ་ལབ་དགོས་རེད་ཟེར་ན་ཕྲུ་གུ་ལ་འདི་མཚམས་མཚམས་ལག་བཞག་ང་ཚོ་མི་གི་དམག་གཞི་ཅིག་བ་ར། མི་ཟེར་ཡ་དེ་དམག་གཞི་དེ་མི་གི་ད་ག་རེ་ཟེར་དགོས་རེད། རང་ཚུགས་དེ་མི་གི་མི་གཅིག་འགྱུར་ཆོག་ཆོག་བྱེད་ཡ་ཡོད་མ་རེད་ཟེར། འདི་འདྲའི་ག་ཚོད་ན་བརྟན་པོ་བྱས་ན་བསྡད་དགོས་གི་རེད་ཟེར། ད་འདི་གི་དམག་གཞི་ཟེར་ན་ག་རེ་རེད་ཟེར་ན་མོ་གི་རྡོ་རེད་ལབ་གི་འདུག་ད་རྡོ་རེད། འདི་རྡོ་རེད་བ། འདི་རྡོ་གི་ནང་ནས་ཡང་རྡོ་ལྗིད་ཁོག་ཚ་བོ་ཞེ་པོ་ཅིག་འདུག་དེ་གི་ད་ངས་དོན་དག་ག་རེ་བཤད་དགོས་རེད་ཟེར་ན་མི་ཟེར་ཡ་དེ་འགྱུར་ཆོག་ཆོག་ད་ཅང་ཁའི་རྩྭ་ནང་བཞིན་ཡིན་ན་རླུང་ག་བ་གཡུག་ན་དེ་ས་འགྲོ་ཤག་ག་རེད་བ། འདི་འདི་འདྲའི་ཅིག་ནི་འགྲོ་གི་མ་རེད་བ་ད། འོ་དེ་གི་ཡང་ད་བསམ་བློ་བཏང་ཡ་ཆུང་ཆུང་ཅིག་རེད། ཡིན་ན་ཕྲུ་གུ་རྗེས་མ་ཆེན་པོ་ཆགས་དུས་བསམ་བློ་བཏང་ཅིག་ཡོད་རེད་དྲན་གི་འདུག་རེད་རེད། འདི་ཞི་བདེ་སྒྲོལ་མའི་ལོ་རྟགས་སྤྲེའུ། མོ་གི་ལོ་རྟགས་སྤྲེའུ་ར། མོ་སྤྲེའུ་ཡིན་དུས་ན་སྤྲེའུ་གཅིག་གི་དེབ་ཀློག་གི་འདུག་དེ་ཡང་ད་ག་རེ་ཟེར་དགོས་རེད་ད། མོ་ལ་སྙན་པ་སྐྱེས་སྐར་གི་སྙན་པ་རེད། ད་རང་མོ་ལོ་རྟགས་སྤྲེའུ་རེད། ཨ་ནི་སྤྲེའུ་དེ་གི་ཡང་ཅིག་འདྲ་མ་འདྲ་བྱེད་དགོས་རྒྱུ་མ་ཡིན་པ་ཡང་ཅིག་དེབ་ཀློག་དགོས་རྒྱུ་ཡིན་ན་ཅིག་ག་ཟིག་མ་འདྲ་བ་འདྲ་ཅིག་དེ་ངས་མ་འདྲ་བ་ཞིག་ཅིག་མཐོང་ཐག་རིང་པོ་ནས་ཁེལ་ཡོང་རེད། སྐྱེས་སྐར་གྱི་སྙན་པ། ལགས་སྐྱེས་སྐར་གྱི་སྙན་པ། དེ་འདྲའི་འདྲ་ཟེར་གྱི་རང་། ཨ་ཕི། ད་དེ་ནས་ངས་འདི་གཅིག་འགྲེལ་བཤད་རྒྱག་དགོས་ར། རེད། མཚམས་མཚམས་མ་ངས་ད་ཕྲུ་གུ་ལ་སློབ་ཁྲིད་འདྲ་བོ་བྱས་ཟེར་དགོས་ར། ད་དེ་རིང་ང་འདི་ནང་ལ་མ་འདྲ་བ་ཞེ་པོ་ཅིག་ཡོད་ཟེར། ད་བསམ་བློ་ཐོངས་ཟེར། ད་བསམ་གཞིག་བྱེད་པ། དཔེར་བླངས་ན་ཉན་པ། དྲན་པར་བྱེད་པ། ད་ དེ་ནས་ད་དེ་འདྲའི་འདྲ་བོ་ཅིག་ད་ག་རེ་ཡིན་ས་རེད་བསམ། འདི་ནང་ལོགས་ལ་མཚམས་མཚམས་ངས་དེབ་འདྲ་བོ་དེ་འདྲ་བཞག་གི་ཡོད་ར། དེ་ནས་སྒྲུང་དེ་ཀློག་སྒྲུང་ཟིག་གི་ཐུང་ཐུང་ཟིག་འདི་ནང་ལ་བཞག་ནས་འདི་བྱས་ནས་ད་མཐའ་མ་དེ་ནང་ནས་དེབ་དེ་ཡར་བཏོན། དེ་ནས་སྒྲུང་དེ་མར་ཀློག་འོ་དེ་འདྲ་བྱེད་ཀྱི་ཡོད། ད་དེ་བྱས་ན་མ་བྱས་སྔོན་ལ་དང་པོ་ནས་ཁ་ཐུག་གི་ད་ཅིག་ཕྲུ་གུ་ད་དེ་ནང་ག་རེ་ཡོད་རེད་བསམ་ཡ་ཅིག་ཡོད་ར། རེད། བསམ་བློ་བཏང་ཡ་འདྲ་བོ་ཅིག་རིག་པ་སྒྲིམ་ཡ་གི་ཐབས་ཤེས་འདྲ་བོ་ཅིག་རེད། མ་གཞི་གཞན་པ་འདི་ནང་ལ་སྐད་སྐུལ་ཅིག་ཡོད་མ་རེད། ལའོ་ལའོ། དེ་ནི་འདི་འདྲའི་བྱས་ན། ད་ང་ཚོས་ག་དུས་ན་དཔེ་ཆ་ཅིག་ཁྲིད་དེ་ད་དཀར་པང་ངོ་ལ་ཅིག་བྲིས་དེ་ལས་འདི་འདྲའི་ཐབས་ལམ་བེད་སྤྱོད་བཏང་ན་ཕྲུ་གུ་རེད། མང་ཚིག་ཏུ་འཇུག་གི་འདུག་ང་ཚོས་རེད། དགོས་ཡ་དེ་ག་རེ་རེད། ཁོ་ཚོ་ལ་ཕྲུ་གུ་གི་དབྱིངས་ཤེས་ཅིག་སླེབས་ཡོད་ར། ད་ག་རང་རེད། དེ་ནས་བོད་ཡིག་ཟེར་ཡ་དེ་ད་སྤྲོ་སྣང་གི་སྒང་ནས་བསླབ་དགོས། རྗེས་མ་བོད་སྐད་བཤད་ན་རེད། བོད་ཡིག་བཤད་ན་རེད། བོད་ཡིག་ཁྲིད་ན་རེད། ཨ་ད་སྐྱིད་པོ་ཟིག་ཡིན་ཐལ། དེ་རྩེད་མོ་རྩེ་སྤྱད་འདྲ་བོ་ཅིག་ཡིན་ཐལ་བསམ་ཡ་ཅིག་ཡོད་ར། ད་རྗེས་མ་ཆེན་པོ་འདྲ་བོ་ཆགས་ན་ཆུང་ཆུང་སྒང་ང་ལ་ཕ་མ་གིས་བོད་ཡིག་བསླབ་དུས་ན་དཔེ་རྩེད་མོ་མང་པོ་རྩེ་ཡ་བསམ་ཡ་ཅིག་ཡོད་ར། ཨ་ལས་བོད་ཡིག་ད་རྩེད་མོ་རྩེ་སྤྱད་ཟིག་ཡིན་ཐལ་བསམ་ཡ་ཅིག་ཡོད་ར། རང་བཞིན་གི་དེ་ལ་ཅིག་ག་རེ་ཟེར་དགོས་རེད། ད་དགའ་ཡ་ཅིག་ཡོད་ར། རེད། སྤྲོ་སྣང་ཨོ་དེ་གི་རེད། ལའོ། ཞོལ་ལ་དེ་དེབ་དེ་གི་དེབ་གཉིས་གསུངས་ཡིན་པ། དེབ་དེ་འདི་སྒེའུ་ཁུང་གམ་གྱི་ཐོ་ཐོག་མ་ཟེར་ཡ་དེ་རེད། འདིའི་རྩོམ་པ་པོ་ཀུན་མགོན་སྐྱབས་ཀྱིས་བསྒྱུར་བརྗོད་ཀྱི། ཨ་ནི་འདི་དེབ་དེ་དངོས་གནས་དྲང་གནས་ཡག་པོ་ཞེ་དྲག་རེད། ད་བྱིས་པ་སྐྱོང་སྟངས་ཡིན་ན་རེད། དེ་ལ་ད་འདི་ལས་ལྷག་གི་དེབ་ཅིག་ངས་ང་རང་གི་ཀློག་རྒྱུ་གི་ནང་ནས་འདི་བཤད་ཐུབ་ཀྱི་མི་འདུག་ལའོ། དེ་ནས་བཙན་བྱོལ་སྤྱི་ཚོགས་ལ་རག་ཡ་ཡོད་རེད་པ། ཡོད་རེད་ཡོད་རེད་ཡོད་རེད། ཅ་ཅ་ཅ་ཡོད་རེད། ལའོ། དེ་རྒྱ་གར་ནང་ལ་འདི་པར་ཡོད་རེད། ལགས་སོ། པར་མིན་ན་ཡང་ད་འདི་བཙོང་ཡ་ད་ག་ས་ག་བ་ཡོད་རེད། དེ་ཁོ་འདི་བསྒྱུར་མཁན་དེ་དཔེ་སྐད་གྲགས་ཆེན་པོ་ཅིག་རེད། ད་ང་ཚོ་བོད་ནང་གི། དེ་ནས་འདིའི་སྤྲོ་སྣང་སློབ་གསོའི་མན་ངག་ཟེར་ཡ་དེ་འདི་རྒྱ་གར་ནང་ལ་སྔོན་མ་འདུག་ཟེར་གི་འདུག་དེང་སང་མི་འདུག་ང་འདི་བོད་ནས་ལོ་རྒྱུས་ཡིན། འདི་ལ་དེབ་གཉིས་ཡོད་རེད། སྤྱིར་བཏང་འདི་དབྱིན་ཇི་གི་རྩོམ་པ་པོ་དེ་ཧར་བར་ཊི་སྤེན་སར་ཟེར་ཡ་དེ་རེད། བསྒྱུར་མཁན་དེ་མེ་རི་ཡན་ལྷ་དར་ཟེར་ནས་ཡང་བོད་ནང་གི་བསྒྱུར་རྒྱུ་རེད། འདི་ལ་དེབ་སྤྱིར་བཏང་གི་ཆ་བའི་ཚད་ནས་བཤད་ན་དེབ་དྲུག་ཡོད་རེད། ཡིན་ན་ད་དེའི་ནང་ནས་ཡག་ཤོས། ད་ཕྲུ་གུ་ལ་ཅིག་མཁོ་ཤོས་འདྲ་བོ་ཟིག་དགོས་རེད། གཞན་པ་ཚང་མ་ཁྱིམ་ཚང་སློབ་གསོ་རེད། ཡིན་ན་ཡང་ད་ཡག་ཤོས་དེ་འདི་རེད་བསམ་གི་འདུག་ང་ལྟ་ན། ཁ་ཤས་ཀྱིས་འདི་དཔེ་ཡག་པོ་འདུག་ཟེར་གི་འདུག་སྦྱངས་སྟོབས་སློབ་གསོའི་མན་ངག་ཟེར་ཡ་དེ། ཡིན་ནའང་ད་ཕྲུ་གུ་ལ་བསམ་བློ་བཏང་ན་དེ་གལ་ཆེ་ཤོས་འདྲ་བོ་རེད། དེ་ནས་ད་ངས་འདི་ངོ་སྤྲོད་ཅིག་བྱེད་དགོས་ར། འདི་ནང་ནས། ད་ངས་ནང་གཙོ་བོ་ཞེ་པོ་ཅིག་བསྡད་པ་ད་སྐྱེ་བོ་མ་ར། ད་ག་རེ་ཟེར་ན་ནམ་རྒྱུན་ངས་འདི་ག་རེ་རེད་ཟེར་ན་ད་ཕྲུ་གུ་གཟའ་ཉི་མ་ཉི་མ་ད་ག་རེ་བྱེད་དགོས་རེད། ད་འདི་བུ་མོ་ཆུང་བ་དེ་གི་རེད། ད་ང་ཚོ་ལ་གློག་བརྙན་ལྟ་ཡ་དེ་གཟའ་པ་སངས་མ་ཞིག་ཡོད་མ་རེད། གཟའ་པ་སངས་ལ་སྐར་མ་15 20 ཆུ་ཚོད་ཕྱེད་ཀ་དེ་འདྲའི་གློག་བརྙན་ལྟ་ཡ་གི་དུས་ཚོད་ཡོད་རེད། དེ་གི་དེ་གློག་བརྙན་དེ་ལ་ད་ཁོ་གཉིས་ཏོག་ཙམ་མ་འདྲ་ཡོད་རེད། ཅིག་གདམ་ཡ་ཅིག་ཡོད་རེད། ད་མཚམས་མཚམས་ངས་ལྟད་མོ་དེ་འདྲ་བསྟན་ཡིན་ན་སྡོམ་བྱེད་གི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། ང་རང་གི་གློག་བརྙན་ཅིག་མགོ་ནས་གྲ་སྒྲིག་ཅིག་ལྟ་རེད་བ། དེ་ནས་དེ་རིང་ང་ཚོས་གློག་བརྙན་འདི་གཏོང་གི་ཡིན་ད་ཟེར། གློག་བརྙན་གཞན་པ་ཅིག་གཉིས་གྲ་སྒྲིག་ཅིག་ར། ཁྱེད་གཉིས་འདི་ལྟ་གི་ཡིན་པས་འདི་ལྟ་གི་ཡིན་ཟེར། ད་གཉིས། མཚམས་མཚམས་ད་ལྟ་བུ་མོ་རྒན་པ་འདྲ་ཟིག་འདུག་མོ་རང་སློབ་གྲྭ་འགྲོ་ནི་ད་སློབ་གྲྭ་ནས་གློག་བརྙན་མང་པོ་གི་མིང་ཤེས་གི་འདུག་འདི་སྤྲད་རོགས། འདི་སྟོན་རོགས་བྱེད། འདི་སྟོན་རོགས་བྱེད་ལབ་གི་འདུག་མོ་རང་གི་བཤད་རྒྱུ། དེ་ངས་མཚམས་མཚམས་མ་གཅིག་གོ་སྐབས་འདྲ་བོ་སྤྲད་གི་མེད། ག་རེ་ཟེར་ན་བུ་མོ་ཆུང་ཆུང་དེ་ཞེ་དྲག་ཧ་གོ་གི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་བྱིས་སྒྲུང་དང་ཨ་ནི་ཁེད་འཇོག་ཡ་འདྲ་བོ། རྩེད་མོ་རྩེ་ཡ་འདྲ་བོ། ཡིག་གཟུགས་སྦྱང་ཡ། ཕྱག་ལས་ནང་སྦྱོང་། ཁེད་རེད། ད་དེ་ག་རེ་ཟེར་དགོས་རེད། ང་ཚོས་ནམ་རྒྱུན་ནས་རིག་པ་སྤྱང་པོ་ཆགས་ཡ་འདྲ་བོ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་ཁེད་ལ་འདྲ་མི་འདྲ་མང་པོ་འདུག་ད་མོ་ཡིན་ན་ཞེ་དྲག་ཉུང་ཉུང་མ་ཤེས་ཡོད་མ་རེད། རི་མོ་བྱས། ལུས་རྩལ་བྱས། སྒོམ་རྒྱག་ད་བུ་མོ་ཨ་ལས་ཆེ་སྒོམ་ཡང་རྒྱབ་བཅུག་གོ་ར། སྒོམ་མཚམས་མཚམས་མ་ང་ཚོ་གཟའ་ཉི་མ་གཟའ་ཉི་མ་གཅིག་པོ་རེད་པས། ཆ་ཅན་འགྲོ། ཆ་ཅན་འདྲ་བོ་མ་རེད། གཟའ་ཉི་མ་ཞོགས་པ་ད་སྐར་མ་5 6དེ་འདྲའི་འདྲ་བོ་སྒོམ་རྒྱབ་བཅུག་གི་ཡོད་རེད། དེ་བུ་མོ་གཉིས་ཆ་ལ་འདི་འདྲའི་གཉིས་ཡོད་རེད། འདི་བུ་མོ་ཆུང་བ་དེ་གི་རེད། ག་ནས་འདུག་ཟེར་ན་འདི་ཡ་དཔེར་བླངས་ན་ལུས་སྐད་ལུས་སྦྱོང་ལུས་ཐོག་ད་ནི་ཡ་འགྲོ་ཡ་ཅིག་ཡོད་ར། འདི་དཔེར་བླངས་ན་མ་ཡོང་ཡ་ཅིག་ཡོད་ར། གྲོང་ཡུལ་དམིགས་ཡུལ་བླངས་ན། ད་དེ་ནས་དང་པོ་ངས་ཅིག་ལབ་ར། དེ་རིང་འདྲ་བོ་ཅིག་ཡིན་ན་དཔེར་བླངས་ན་ངོ་སྤྲོད་འདྲ་བོ་ཅིག་བྱས། སང་ཉིན་དེ་ཁོ་རང་གཉིས་མང་ཆེ་བ་ཤེས་ཚར་དུས་ངའི་བུ་མོ་རྒན་པ་གིས་ཡི་གེ་ཡག་པོ་ཀློག་གི་རེད། ཨ་ནི་མོ་གི་རྒན་ལགས་ཅིག་གི་ཡིན་ལབ་དུས་མོ་ལ་རྒན་ལགས་ཅིག་ཅིག་ ང་དེ་ལ་བསྡད། ཨ་ནི་བུ་མོ་ཆུང་བ་ང་གཉིས་ཡང་མཚམས་མཚམས་མ་བུ་མོ་ཆུང་བ་དེ་འདི་ལ་མོ་རྒན་ལགས་བྱེད་དགོས་ལབ་ན་ད་མོ་རང་ག་རེ་ལབ་ན་འོ་རེད་དཔེ་ཡག་པོ་འདུག་ད་མིན་ན་ཡང་རེད་དཔེ་ཡག་པོ་འདུག་དེ་སེམས་ཤུགས་སྤར་ཡ་དེ། སེམས་ཤུགས་སྤར་ཡ། འོ་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད། ད་དེ་ནས་ང་ཚོས་ད་ངས་འདི་པོ་རོ་ཇེག་ཊར་དེ་བེད་སྤྱོད་བཏང་ནས་ད་འདིའི་སྒང་ལ་གློག་ཀླད་ནང་ནས་ད་ང་རང་གི་ཚིག་གྲུབ་ཐུང་ཐུང་དེ་འདྲ་བྲིས་ར། ད་དཔེ་བླངས་ན་དེ་རིང་སློབ་གྲྭ་ར་འགྲོ་ཟེར། དེ་རིང་ང་ཚོའི་རྩེད་མོ་གི་འཆར་གཞི་དེ་ཚོ་ག་རེ་རེད་ལབ་ན་དང་པོ་ངས་འདི་ནང་ལ་བྲིས། གློག་ཀླད་སྒང་ལ་བསྟན། བུ་མོ་རྒན་པ་དེ་ལ་ལོག་ཅིག་ང་རང་གིས་མ་ཤེས་ཡ་ཅིག་དེ་རིང་ང་རྩེད་མོ་མ་འདྲ་བ་ཞེ་པོ་ཅིག་ཡོད་ད་ཟེར་ཁ་ཅིག་དེ་བྱས་ན་མོ་ཤེའུ་འདི་ཅིག་འདུག་ཨ་ཕ་ག་རེ་རེད་ལབ་ད་ལབ་གི་འདུག་ད་ངས་ཁ་གི་ལབ་གོ་མ་རེད། དེ་ནས་གཞན་པ་དཔེ་བླངས་ན་དེ་རིང་ང་ཚོ་གྲོགས་པོ་ཅིག་གི་སྐྱེས་སྐར་ར་འགྲོ་བ་རེད། བུ་གུ་ཅིག་གི་མོ་རང་གི་བུ་གུ་ཅིག་གི་གྲོགས་མོ་ཅིག་གི་གྲོགས་པོ་ཅིག་གི་སྐྱེས་སྐར་ར་འགྲོ་བ་ཡིན་ན། ད་མི་དེ་མང་ཤེས་གི་བ་མ་རེད། ངས་ཡི་གེ་བྲིས་ན་ལོག་ཅིག་ད་དེ་རིང་སུའི་སྐྱེས་སྐར་ར་འགྲོ་བ་རེད། ཁྱོད་བསམ་གཏན་གི་སྐྱེས་སྐར་ར་འགྲོ་བ། མེ་ཏོག་གི་སྐྱེས་སྐར་ར་གི་བསྟན་འཛིན་གི་སྐྱེས་སྐར་ར་འགྲོ་བ་རེད། བསྟན་འཛིན་གི་སྐྱེས་སྐར་ལ་འགྲོ་བ་རེད་ལབ་ནི་ད་ཡི་གེ་དེ་སྤྲད་རྒྱག་ན་མོ་གི་ལོག་པ་རེད་བ། ད་ངས་ཐབས་ལམ་དེ་དཔེ་ཡག་པོ་ཅིག་མཐོང་སོང་། དཔེར་བླངས་ན་ང་ཚོ་བསྟན་འཛིན་གྱི་སྐྱེས་སྐར་ལ་འགྲོ་བ་རེད། ད་དེ་རིང་དཔེར་ན་འདི་སྐོར་རེད། ད་ངས་ཡི་གེ་དེ་བྲིས་བཞག་རེད། ད་ང་ཚོ་སྐྱེས་སྐར་ཅིག་ལ་འགྲོ་བ་རེད་ཟེར་དུས་ཨ་ཕ་སུའི་སྐྱེས་སྐར་ལ་འགྲོ་བ་རེད་ལབ་ཀི་རེད་བ། དེ་ཅིག་འོང་དུས་ཡི་གེ་བྲིས་ནས་ལག་བཞག་ཨོ་བསྟན་འཛིན་གྱི་སྐྱེས་སྐར་ལ་འགྲོ་བ་རེད་ཤག་ད་དེ་མོ་དགའ་ཐག་ཆོད་འགྲོ་གི། ད་བུ་མོ་ཆུང་བ་དེ་གིས་ཨོ་ང་ཚོ་བསྟན་འཛིན་གྱི་སྐྱེས་སྐར་ལ་འགྲོ་བ་རེད་ལབ་ཀི་རེད། དེ་ལས་ངས་ཁོ་གཉིས་ལ་དེ་རིང་ང་ཚོ་བསྟན་འཛིན་གྱི་སྐྱེས་སྐར་ལ་འགྲོ་བ་རེད་ཟེར་ན་སྤྲོ་བ་ཞེ་དྲག་མི་འདུག་ད་བརྡ་སྤྲོད་ཡ་དེ་ངས་ཐད་ཀར་གི་བརྡ་སྤྲོད་ཡ་ལས་ངས་མོ་ལ་ཡིག་ཐོག་གི་སྤྲད་ཅིག་ཨ་ནི་བུ་མོ་རྒན་པ་དེའི་ཁ་ནས་ཐོན་ཡ་ཅིག་བ་ར། ད་དཔེར་བླངས་ན་བསྟན་འཛིན་གྱི་སྐྱེས་སྐར་ལ་འགྲོ་བ་རེད་ལབ་ཡ་དེ་ཆུང་བ་དེ་གི་དེ་སྤུ་གུ་གི་སྤུ་གུ་ལ་ལབ་ཡ་ཅིག་བ་ར། རེད་རེད་རེད། དེ་དཔེ་ཐབས་ལམ་ཡག་པོ་ཅིག་རེད། རེད་རེད། ཡག་པོ་འཇུག་གི་འདུག་དེ་ལས་ངས་ཐད་ཀར་གི་ང་ཚོ་བསྟན་འཛིན་གྱི་སྐྱེས་སྐར་ལ་འགྲོ་བ་རེད་ལབ་ན་ཕལ་ཆེར་རེད། དྲན་པ་ཨ་འདུག་མི་འདུག་འདྲ་བོ་ཅིག་དེ་ལས་ངས་ཡིག་ཐོག་ནས་བྲིས། རྒན་པ་དེ་ཀློག་ཆུང་བ་དེ་ཤི་བའི་ཨེག་སའི་ཊིང་བྱེད་ཀྱི་བ། དེ་ཡང་ཐབས་ལམ་དག་རེད་རེད། དཔེར་བླངས་ན་སྐྱེས་སྐར་ལ་འགྲོ་ཡ་ཡིན་ན། ད་ང་ཚོ་སློབ་གྲྭ་གྲོལ་ཚར་རེ་གཞུག་གུ་ལ་སློབ་གྲྭ་ལེན་ག་འགྲོ་དུས་ན་ནང་ལ་ཡོང་ན་ད་ལམ་སང་ཡིག་ཐོག་བྲིས། མཚམས་མཚམས་ངས་འདི་སྒང་ནས་མ་འདི་ནང་བཏང་ནི་ད་གློག་ཀླད་སྒང་ནས་དེ་རིང་ང་ཐབས་ལམ་ཟིག་དམིགས་བསལ་ཟིག་ཡོད་ད་ལབ་ཁ་ཅིག་ཞེ་བོ་ཅིག་འདི་ཅིག་ཁ་ལག་མགྱོགས་པོ་ཟ་ད་ཅིག་ཡོད་རེད་ཟེར་ཁ་ཅིག་ཨ་ནི་དམ་ཁྲོད་དེ་སྒང་ནས་དོན་ཅིག་ཏག་ཀློག་ཅིག་རེད། གཅིག་ནི་ཡི་གེ་ཀློག་རྩལ་ལ་ཕན་གི་འདུག་གཉིས་ནི་ད་ག་རེ་ཟེར་དགོས་རེད། སྤུ་གུ་ལ་བཤད་ཐུབ་གི་འདུག་དེ་མ་གཞི་ཁྱོད་སྤུ་གུ་བུ་མོ་རྒན་པ་དེ་ལ་བུ་མོ་ཆུང་ཆུང་དེ་ལ་སྒྲུང་ཅིག་ཀློག་རོགས་བྱེད་ལབ་ན། ཞེ་དྲག་ཞེ་དྲག་འདི་དཀའ་ལས་ཁག་པོ་ཆགས་ཀྱི་རེད། རེད་རེད། དེ་ལས་སྒྲུང་དེ་ཡང་ཅིག་ཀློག་ས་གི་ད་ཐབས་ལམ་དེ་དཔེ་གལ་ཆེན་པོ་རེད། དེ་ནས་ང་འདི་འདྲ་ཅིག་བཞག་གི་ཡོད། ངོ་མ་དེབ་འདི་འདྲ་ཅིག་ངས་དེབ་བཞག་དུས་ན། ད་ཁ་ཤས་ནང་ཡོང་དུས་ག་རེ་འདི་དེབ་བཙོང་ཡ་རེད་ལབ་གི་འདུག་བཙོང་ཡ་རེད། ག་རེ་བྱས་ན་ཟེར་ན་སྤུ་གུ་གི་རིག་བསྡད་ན་མིག་གིས་མཐོང་བསྡད་ན། ཡང་ཅིག་ཅིག་ཡོད་ར། དེ་ནས་བུ་མོ་རྒན་པ་དེ་ཡིན་ན་ཞེ་དྲག་དེ་འདྲའི་འབྲི་དགོས་མི་འདུག་ངས་གཉིས་ཆ་ལ་ག་དུས་ཡིན་ན་སྒྲུང་ག་རེ་ཀློག་དགོས་ན་གཉིས་ཆ་ལ་གདམ་གཅིག་གི་ཡོད། ད་ཁོ་གཉིས་སྒྲུང་ཉན་ཡ་ལ་ཞེ་དགའ་གི། ངས་ཉི་མ་རྟག་པར་སྒྲུང་གཅིག་ད་ཨ་ཁྲི་ལིས་ཀློག་གི་ཡོད། ཉི་མ་གཅིག་ལ་རྩ་བ་ཉིད་ནས་ཆད་མ་མྱོང་། དེ་གི་ད་ག་རེ་བྱེད་དགོས་རེད་ཟེར་ན་བུ་མོ་ཆུང་ང་དེ་གི་སྒྲུང་གི་མྱིང་ཤེས་གི་ཡོད་མ་རེད། ད་མོ་པར་ལ་ལྟ་ཅིག་སྒྲུང་ག་བ་ཀློག་ཡ་འདུག་ད་མཐོ་ས་སོང་ན་ཨ་ཕ་ང་འདི་དགོས་ལབ་གི་ར། ཆུང་ས་ཟིག་འདི་བཞག་ན་བརྗེ་བོ་རྒྱབ། ད་དེབ་དེ་ཚོ་བརྗེ་བོ་རྒྱག་གི་རྒྱག་གི་བྱས་ན་མོ་རང་གི་སོང་ན་ཁྱེར་ནས་རྒྱུག་བྱེད་འོང་གི་འདུག་ད་ཁྱེར་ནས་རྒྱུག་འོང་། ང་འདི་ཀློག་རོགས་བྱེད་ལབ་ན་སྤུ་གུ་གི་མིག་གིས་མཐོང་ས་དེབ་འདི་འདྲས་ཅིག་འཇོག་དགོས་གལ་ཆེན་པོ་རེད་ཤག་ང་ཚོ་འདི་འདྲས་ཅིག་བཞག་བཞག་ན་ཟུར་མ་ཞིག་མཐོང་གི་ཡོད་མ་རེད། དེབ་དེ་ཞེ་དྲག་རིག་གི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ལེ་འོ་རེད། དེ་ནས་ད་འདི་ནང་ཏོག་ཙམ་ཚ་བོ་འདྲ་བོ་ཅིག་འདུག་དངོས་གནས་བྱས་ན་ང་ཚོའི་འདི་དཔེ་མཛོད་ཁང་ཡིན་པའི་སྐད་ཆ་འདྲ་བོ་རེད། ཁོང་གཉིས་དཔེ་ཆ་འདྲ་བོ་འདི་མགྲོན་པོ་ཡོང་དུས་འདུག་ས་ཕྱིན། ད་ཁོང་གཉིས་འདི་ནས་རྩེད་མོ་ག་རེ་རྩེ་ན། རྩེ་གཅིག་དེ་ནས་རྩེད་མོ་རྩེ་དགོས་དུས་སྐབས་ཐོག་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཆོས་སྒྲུང་དེ་འདྲ་ཡག་པོ་དེ་འདྲ་ཡོད་རེད། མཚམས་མཚམས་ཁོ་གཉིས་རྩེད་མོ་རྩེ་དགོས་རེད། ངས་སྒྲུང་ཀློག་བསྡད་ཀྱི་ཡོད་རེད། ཁོ་གཉིས་རྩེད་མོ་རྩེ་འདི་བྱས་ན་སྤུ་གུ་དཔེ་ཉན་གི་འདུག་ཁོ་རང་གཉིས་རྩེད་མོ་རྩེ་བསྡད་ན་ད་ཅིག་ཁ་ལག་འདྲ་བོ་བཟོ་ཁ་ཅིག་ཁོ་གཉིས་ཅིག་འདི་བྱས་བསྡད་ན་ང་རང་རྩིབ་ནས་སྒྲུང་ཀློག་གི་ཡོད། ད་ག་ཟིག་ཡར་འགྲོ་མར་འགྲོ་སྒྲུང་ཀློག་ཨ་ནི་སང་ཉིན་ཟིག་ག་དེ་རིང་བསམ་བློ་མ་བཏང་ན་སང་ཉིན་ཟིག་ཨ་ཕ་ཁ་སང་ང་གཉིས་རྩེད་མོ་རྩེ་དགོས་དུས་ཁྱོད་སྒྲུང་གཅིག་ཀློག་སོང་ང་། དེ་ཡང་བསྐྱར་ཀློག་རོགས་བྱེད་ད་ལབ་ཡ་ཅིག་ཡོད་ར། ད་ཆ་ཚང་འཇུས་མེད་ན་ཡང་ཅིག་ཟིག་དེ་ཟིག་འཇུས་ཡོད་ར། དེ་ནས་ང་ཚོའི་བྱིས་པ་ལ་སྒྲུང་ཀློག་སྟངས་ཅིག་ཡོད་ར། དེ་ཧ་ལས་ཡ་ཐབས་མཁས་པོ་དགོས་འདུག་སྒྲུང་ཀློག་སྟངས་རང་ད་ག་ཟིག་ང་ལ་སྒྲུང་གཅིག་ཀློག་ད་ལབ་ན་དེ་ཐུར་དཔེ་ཆ་ཀློག་ཡ་འདྲ་བོ་མ་ཡིན་པ། དེ་ད་ག་རེ། དེ་ནང་ལོགས་ལ་སེམས་ཅན་དང་དཔའ་མོ་འདྲ་བོ་ཅིག་ཡིན་ན་ཡང་སྐད་ཕྲ་གི་འདྲ་བོ་ཅིག་སེང་གེ་འདྲ་བོ་ཡིན་ན་སྐད་ཆེན་པོ་འདྲ་བོ་ཅིག་ ཡང་དེ་ཟིག་ཅིག་ཁོང་ཁྲོ་ཡོད་རྒྱུ་ཅིག་ཡིན་ན་ཡང་དེ་ཟིག་སྐྱོ་ཉམས་ཡོད་རྒྱུ་ཡང་ན་ཡང་དེ་ཚིག་ག་འདྲ་བོ་ཅིག་ཅིག་ཡོད་ག། སྒྲ་གི་མཐོ་དམན་བྱེད་ཡ་དེ། བྱིས་སྒྲུང་ག་རེ་ཀློག་པ་ཡིན་ན་བྱིས་སྒྲུང་དེ་ལ་ང་ཚོ་གི་ཕར་ཟུང་འཇུག་འདྲ་བོ་ཅིག་འཇོག་ཡ་ཡོད་ར། ད་བྱིས་སྒྲུང་ཁོ་རང་ལ་ཡོད་ཡོད་རེད། རེད་རེད། ཡོད་ན་ཡིན་ནའང་ཀློག་པ་པོ་དེ་དཔེ་གལ་ཆེན་པོ་རེད་ཤག་བྱིས་སྒྲུང་ལ། དེ་ཅི་ཡོང་དུས་ཉམས་འདྲ་བོ་ཅིག་སྟོན་ཡ་དེ་ངས་དེ་སུ་མ་འདྲ་བ་ཟིག་ཚོར་གི། ག་རེ་བྱས་ན་ཟེར་ན། མཚམས་མཚམས་ངས་ཕྲུ་གུ་ཕྱི་ལོགས་ག་ག་བ་ཁྲིད་དེ་འགྲོ་ན་དེབ་ཁ་ཤས་ཅིག་ཁུར་ནས་འགྲོ་གི་ཡོད། ག་རེ་བྱས་ན་ཕྲུ་གུ་བསྡད་གི་མི་འདུག་ཨང་། རི་མོ་བྲིས་ས་ཁུར། དེབ་ཁུར། དེ་བྱིས་སྒྲུང་ཁ་ཤས་ཁུར། ཨ་ནི་རི་མོ་བྲིས་ས། ད་ང་ཚོ་ཁུར་ལག་ན་ཕྱི་ལོགས་ཟེར་འགྲོ་ཡིན་ན། ཕྲུ་གུ་བསྡད་ལབ་ན་བསྡད་གི་མ་རེད། ངས་མི་གཅིག་ལ་སྐད་ཆ་བཤད་དེ་དུས་བྱིས་སྒྲུང་ཀློག་ཅིག་ཡང་མིན་ན་བྱིས་སྒྲུང་དེ་ལག་ཆ་བཞག་ན་ཀློག་བསྡད་གི་འདུག་ཡང་མིན་ན་རི་མོ་འདྲ་བོ་བྲིས་བསྡད་གི་འདུག་དེ་རྗེས་ངས་ཉི་མ་གཅིག་གི་དེབ་ཁུར་འགྲོ་དུས་མི་གཞན་པ་གཅིག་གིས་ཀློག་རེད། ད་ངའི་གྲོགས་པོ་གཅིག་གིས། དེ་སྒྲུང་དེ་ག་རེ་ཁྱོད་རང་ཀློག་སྟངས་དང་རྩ་ཉིད་ནས་འདྲ་བོ་མི་འདུག་སྒྲུང་དེ་མ་འདྲ་བ་གཅིག་རེད། ག་རེ་རེད་ལབ་གི་འདུག་དེ་ལ་ང་ཚོས་བསམ་བློ་བཏང་ས་གཅིག་འདུག་དེ་གི་བྱིས་སྒྲུང་ཀློག་སྟངས་གཅིག་བ་ར། ཀློག་སྟངས་དེ་དཔེ་ཁྱད་པར་འདུག་དེ་ནས་ཕྲུ་གུ་ཉོབ་གོ་གི་བསམ་ན་དེ་ཚིག་འདྲ་བོ་གཅིག་རེད། ཕྲུ་གུ་ཕ་ང་ཚོས་ཕྲུ་གུ་རི་ཌིང་བྱེད་དགོས་པ་དེ་སྒྲུང་ང་ཀློག་དགོས་རེད། ད་དེ་དང་མཉམ་དུ་ཅིག་ཕྲུ་གུ་གི་རྣམ་འགྱུར་སྟོན་སྟངས་དེ་ལྟ་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་དེ་འདྲའི་འདྲ་བོ་ཅིག་ལའོ། ཐུགས་རྗེ་ཆེ། དཔེར་བླངས་ན་འདི་བོད་ནང་གི་ནོར་ནོར་བྱིས་སྒྲུང་ཁང་གི་བསྒྱུར་རྒྱུ་རེད། འདིའི་བསྒྱུར་རྩོམ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཁ་ཤས་ཀྱིས་འདིའི་བསྒྱུར་རྩོམ་ད་ལ་རྒྱུ་མཚན་འདུག་མི་ཁ་ཤས་ཀྱིས་བསྒྱུར་རྩོམ་ཀློག་ཡ་མི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན་འདི་ནུབ་ཕྱོགས་ཀྱི་ད་ཁོ་མེག་སི་ཟེར་ན་འདི་དཔེ་སྒྲུང་སྐད་གྲགས་ཆེན་པོ་རེད་བ། དེ་ཅི་ཡོང་དུས་ན་ནུབ་ཕྱོགས་འདིའི་སྒྲུང་དེ་ཨའི་ཌི་ཡ་དེ་ཁོ་རྩོམ་པ་པོ་ད་ཚང་མ་ནུབ་ཕྱོགས་པ་རེད་བ། རེད། ཡིན་ནའང་ང་ཚོ་བསམ་བློ་བཏང་ས་གཅིག་འདུག་དེ་ག་རེ་རེད་ཟེར་ན། ངས་འདི་ཀློག་ན་ད་བུ་མོ་གིས་འདི་ཀློག་ཐུབ་གི་རེད། ཀློག་འདུག་ན་མོ་སློབ་གྲྭ་ནས་རྒན་ལགས་ཀྱིས་དེ་ཀློག་འདུག་ང་ཚོ་ལ་འདི་འདྲ་ཡོད་ཟེར། ང་ཚོ་སྐད་ཀྱི་ནང་འདི་ཡོད་རེད་ཟེར། དེ་ནས་ཁོ་སྤོབས་པ་སྐྱེ་ཡ་གཅིག་ཡོད་ར། བཀྲ་ཤིས་བདེ་ལེགས། ཨོ། བསམ་གཏན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་གི་ག་རེ་ཟེར་ན། འདི་གི་ཁོང་ཚོ་ལ་ང་ཚོའི་སྐད་ཡིག་གི་ནང་ན་འདི་འདྲའི་སྒྲུང་སྐད་གྲགས་ཆེན་པོ་འདུག་བསམ་ཡ་གཅིག་ཡོད་ར། དེ་གི་སྤོབས་པ་སྐྱེ་ཡ། ང་ཚོའི་སྐད་ཡིག་དེ་ར་སྒྲུང་ཚང་མ་འདི་ནང་འདུག་སྤྱི་ཚོགས་མི་འགྲོ་བསམ་ཡ་གཅིག་དེ་ཡང་གལ་ཆེན་པོ་ཅིག་རེད། རེད། དངོས་གནས་དྲང་། ད་ངས་བཤད་ཡ་དེ་འདྲའི་ཅིག་ཡང་ད་ཁོང་ཚོ་སླེབས་ན་ཡང་འདི་ཅིག་རེད་རེད་རེད། དེ་རང་བཤད་ཡ་མང་དྲགས་མ་སོང་། གོ་གོ་དེ་རང་རེད་རོ། རེད། ག་བ་ཡིན་ན་འགྲིག་གི་རེད། ཁྱོད་ཚོ་ག་ ཁྱེད་ཀྱི་ཤི་སྐུ་མགྲོན་གཉིས་ལ་བཤད་བཞག་གཅིག་གཅིག་བཤད་པས། ཨ་ནི། ཕྱི་ལ་བཞག་ན་ཁ་སང་གོ་ནོ། ཡང་ན་ཕར་ཚུར། ཡང་མ་རེད། རེད། དེ་ཁ་ཚུར་ནང་ལོགས་ལྟ་བཞག་རོགས་ཟེར་ར། འདི་རེད། ཕྱི་ལ་ཕྱི་ལ་ཡ། ང་དགོས་མ་རེད། ང་གཙོ་བོ་སྐུ་མགྲོན་རོ། ཁྱོད་དགོས་རེད་མ་རེད། འདི་ད་དགོས་རེད། ཡང་ས་དགོས་རེད། ནས་ཀྱེ། ནང་ལོགས་བཞག་ཤོག་ལ་ཡིན་པ། རེད། ག་འདྲ་བསྡད་ཡོད་ན་འོ་དེ་འདུག་ཨོ་ཁེ། ཡང་ཅིག་འདི་བྱེད་པ། ང་ལྟ་རྒྱུ་འདི་ཁྱེད་ལ་མེད་མེད་འདུག་ལྟ་རྒྱུ་བསྡད་ཡོད་ན་ག་འདྲ། འདི་རང་བསྡད་ཡོད་ན་འདི་རང་གར་ཤར། ཡང་རང་གར་ན། ནང་བ་ན། འདུག་གར་ཤར་ན་འགྲིག་གི་ནང་བ། ཡང་ལྟ་རྒྱུ་བསྡད་ཡོད་ན་ལྟ་རྒྱུ་ཁྱེད་ལ། འདི་རེད་རེད། ད་རང་འགྲིག་འདི་ནེམ་དགོས་ཁྱེད་ལ། མ་ན་ཡ་ཅིག་འདི་རྒྱབ་ལོགས། ནེམ་ཤར། ལ་ལེ་བ། གོ་བ་དེ་ཡང་། གོ་བ་དེ་ན་རེད། ཁྱོད་ཀྱི་གོ་བ་དེ་ན་དེ་བཞག་བཞག་དང་ང་ཅི་ག་ཁྱད་པར་མེད། དེའུ་དོ། དེའུ་དོ། ཅི་ག་མོ་དེ་ཅི་ག་མ། ཁྱེད་ཚོས་དེའུ་གོ། ཅི་ག་མོ་དེ་ཅི་ག་མ། ང་ཁ་སང་ང་ཚོ་ཉི་མ་ནས་ད་དེ་སྐོར་ལ་གོ་མྱོང་མང་པོ། ད་ཐུགས་རྗེ་ཆེ། ཊོ་རོན་ཊོ་ལ་ཨ་ནི་ཕ་མེས་ཀྱི་བུ་ཕྲུག་གསོ་སྟངས། དེ་རིང་མིག་དཔེ་ལྟ་ཡོད་པ་ཕ་མ་ཁ་ཤས་ཤིག་ཡོད་རེད། དེ་ཚོ་མཉམ་དུ་གླེང་མོལ་བྱེད་ཐུབ་ན་ཡག་པོ་རེད་ཅེས་གསུང་མཁན་མང་པོ་བྱུང་ཟེར། རེད། ཨ་ནི་ང་དེ་སྔོན་བྱང་ཆུབ་ལགས་མཉམ་དུ་འབྲེལ་བ་བྱུང་། ཁོང་ཚོས་ཀྱིས་ངོ་ཤེས་ཀྱི་ཡོད་ཅེས་ཕར་ཚུར་བཀའ་འདྲི་ཞུས་དུས་བྱང་ཆུབ་ཀྱི་འབྲེལ་བ་ཡག་པོ་འདུག་དེ་དུས་བྱང་ཆུབ་ཀྱི་ནས་འབྲེལ་བ་བྱུང་ཟེར། གཞུག་གུ་ང་ཕལ་ཆེར་ད་ལྟ་དེ་གངས་ལྗོངས་ཆོས་ལྡན་གླིང་ལ་འདུ་འཛོམས་ཀྱི་སྐབས་སུ་རེད། རེད་རེད་རེད། ཅེས་བྱས་གོ་སྐབས་བྱུང་སོང་། ལ་ལ་ལ། དེ་དུས་བཀའ་མོལ་བྱུང་ཡག་པོ་བྱུང་སོང་། རེད་རེད། ཅེས་བྱས། ང་ཡིན་ནམ་རྒྱུན་རྒྱ་གར་དང་བལ་ཡུལ་ཁུལ་ལ་མ་གཞི་གླེང་མོལ་བྱེད་ཐུབ་མི་འདུག་རེད་རེད། དེ་རིང་འདིར་ཊོ་རོན་ཊོ་སླེབས་ནས་ཡག་པོ་བྱུང་སོང་། རེད་རེད། ང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་སྐད་ཡིག་དང་དེ་འདྲའི་སྐོར་ལ་གསུང་མཁན་མང་པོ་ཡོད་ར། རེད་རེད་རེད། ཕ་མ་རང་གིས་འགན་འཁྱེར་བྱས་ཨ་ནི་དོ་སྣང་བྱས་དང་ཡང་འགན་ཕ་མ་འཁྱེར་ཏེ། ད་དུས་ཚོད་དང་དེ་འདྲ་ཁག་པོ་འདུག་དེ་རེད། ཡང་རྣམ་པ་ཚོས་དེ་འདྲ་བྱས་ཡོད་དེ་ཡང་དེ་གལ་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་བྱེད་འགྲོ་ཆེ། དེ་རེད། ཕ་མ་ཚོས་ཡང་མིག་དཔེ་ལྟ་ཡ་འགྲོ་ཆེ། བུ་ཕྲུག་ཚོས་ཡང་སེམས་ཤུགས་ལེན་ས་རུ་ཆགས་བསྡད་འདུག་རེད་རེད། དེ་གིས་དེ་རིང་འདུག་སེ་བཀའ་མོལ་བྱེད་ཀྱི་དུས་ཚོད་ཞིག་གོ་སྐབས་རག་པ་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། རེད། ངས་དེ་འདྲ་ང་ཚོ་དེ་གི་ཇོ་ལགས་མཉམ་དུ་ཡང་མ་ཇོ་ལགས་ཀྱིས་ཡང་ག་འདྲ་གནང་གི་ཡོད་མེད་དེ་འདྲའི་སྒང་ལ་བཀའ་མོལ་ཁྱུག་ཙམ་བྱུང་ཟེར་བ། ངས་ཇོ་ལགས་ཡང་དེ་འདྲའི་སྒང་ལ་དེ་བཤད་ཡས་ཀྱི་འཚེར་པོ་འདུག་ཨ་ནི་རྣམ་པ་གཉིས་ཡང་ད་ འདི་སྐོར་ལ་ཅིག་དང་པོ་ངོ་སྤྲོད་བྱས་ན་ག་འདྲ་འདུག་ཅིག་དོན་གྲུབ། ངའི་མྱིང་དོན་གྲུབ་ཟེར་ནི་རེད། དེ་ནས་ང་སྐྱེས་ས་དེ་མདོ་སྨད་རྒྱལ་རོང་ཁྲོ་ཆུ་ཟེར་ས་དེ་ག་རེད། དེ་ནས་ད་སྤྱིར་བཏང་ད་བརྒྱུད་རིམ་དེ་དཔེ་མང་པོ་ངོ་སྤྲོད་ཡོད་མཁན་ད་མང་པོ་རེད། ད་འདི་ཟེར་ན་དེ་ནས་དེ་གཞི་ནས་ད་ལོ་17ན་ཐོན་ཚེ་བར་དུ་སྤྱིར་བཏང་ང་ཚོ་རྒྱལ་རོང་གི་སྐད་མ་གཏོགས་སུ་ལོག་སྐད་དེ་མ་གཏོགས་སུ་གཞན་པ་ཤེས་གོ་མ་རེད། དེ་ནས་ལོ་17དག་ནས་དེ་ང་ཚོ་དེ་ཨ་མདོ་དམུ་དགེ་ཟེར་ས་ཡོད། འོ་དེ་སོང་དེ་ནས་གྲྭ་པ་བྱས། དེ་ནས་ད་ཨམ་སྐད་འདྲ་བོ་ཅིག་སྦྱོང་། དེ་ནས་ཀ་ཁ་ད་དེ་ནས་ལོ་17དག་ནས་སྦྱོང་རྒྱུ་ར། ཨ་ལས་ཨམ་སྐད་དང་ལོག་སྐད་དེ་ཁ་ཁ་རེད། ཁ་ཁ་རེད། ང་ཚོ་རྒྱལ་རོང་གི་སྐད་དེ་ཡང་ཁྱོན་ནས་གོ་གི་ཡོད་མ་རེད། ལོག་སྐད་ཏག་ཏག་ར། ལོག་སྐད་ཏག་ཏག་ནས་གོ་གི་ཡོད་མ་རེད། ད་བརྡ་རྙིང་གི་ཐ་སྙད་ཁ་ཤས་ཁ་ཤས་མ་གཏོགས་སུ་ཞིག་བེད་སྤྱོད་འདི་གོ་ཡོད་མ་རེད། ལོག་སྐད་འདྲ་བོ་ཆགས་སོང་ན་དེ་ནས་ཐེངས་དང་པོ་དམུ་དགེ་སོང་དེ་མོ་ཡོད་དང་དེ་དངོས་གནས་དྲང་གནས་སོ་སོ་ཐེངས་དང་པོ་དེ་མི་གཅིག་གི་སྤྱན་ཐོག་ཟིན་ན་རེད་དེ་གོ་གི་མི་འདུག་འོ་དེ་དང་ཐེངས་དང་པོ་དེ་དཔེ་དཀའ་ལས་ཆགས་སོང་ར། ཡིན་ན་དེ་ཡི་གེ་དེ་ནི་དེའི་རྗེས་ནས་ད་ཡ་ར་མ་ར་སྡོམ་ད་གང་ལྟར་ཀྱང་འདུག་ས་ཞིག་ནི་འདུག་ཐུབ་ཀྱི་ཡོད་པ་རེད། ག་ས་ག་ལ་སོང་དེ་མོ་ཡིན་ནས་དེ་ནི་བླ་བྲང་སོང་བླ་བྲང་བརྩིགས་ད་དེ་ནི་ལྷ་ས་ཡོང་ལྷ་ས་ནས་རྒྱ་གར་བྲོས་ཡོང་པ། རྒྱ་གར་ཡོང་རྒྱ་གར་ནས་དེ་ནི་རྡ་རམ་ས་ནས་བརྩིགས་ད་དེ་ག་ར་མོན་གྷོ་ཨ་ར་སོང་། དེ་ནི་བརྩིགས་ད། དེ་གཞི་ནས་དེ་ག་རེ་ཟེར་རི་མོ་ང་སྤྱིར་བཏང་གི་རི་མོ་ཙི་གེ་སྦྱོང་ཡིན་པ། དེ་ནས་རི་མོ་གི་སྐོར་རྐྱང་པོ་དེ་ནས་ཨ་རི་ད་ལྟ་སོ་རི་མོ་འགྲེམས་སྟོན་གྱི་འགྲོ་རོགས་བྱས་ཟེར་དེ་རྐྱང་པོ་འགྲོ་ཡིན་པ། དེ་འགྲོ་དེ་ནས་ད་ཨ་རི་ན་ཟླ་བ་དྲུག་ག་འགྲོ་རེད། རི་མོ་འགྲེམས་སྟོན་ནི་ཟླ་བ་དྲུག་ག་འགྲོ། དེ་ནས་ཁ་ན་ཌ་ཟླ་བ་ལྔ་ཙམ་འགྲོ་རེད། འོ་དེ་ནས་མཐའ་མ་དེ་དེ་ནས་ཊོ་རོན་ཊོ་ནས་བསྡད་བཏང་ར། དེ་མོ་ཟེར་ད་འདི་རྗེས་ནས་འགྲོ་འགྲོ་གི་ད་དེ་མོ་ཟེར་ཆགས་སོང་ར། དེ་ནས། ཇོ་ལགས་དང་འདི་ཇོ་ལགས་ཀྱི་སྐུ་སྐྱེ་མ་ག་འདྲས་བྱེད། ཇོ་ལགས་ཀྱི་དེ་འདྲ་དེ་བསམ་གཏན་རྡོ་རྗེ་ཨ་མ་ལགས་ཡོད་ར། ཨ་ལས། མོ་ད་དངོས་གནས་དྲང་གནས་ད་ཅི་བཟོ་ནུ་གོ་ཧ་ལས་པ་ད་སོ་སོ་གི་སྐྱེ་དམན་ཡིན་ན་ཅིག་བསྟོད་པ་ཡིན་ན་རེད་དེ་མོ་ད་མིན་ར། ད་སོ་སོ་ཅིག་སྤྱིར་བཏང་གི་ཁོ་རང་གི་ནང་མི་དེ་བོད་པ་ལ་དགའ་ནི་ཟེར་ཞིག་དེ་འགྲོ་ནི་སྔ་མ་སྐྱབས་མགོན་རིན་པོ་ཆེ་59གི་ལོ་ཡར་རྒྱ་གར་ཕེབས་ཡོང་གོ་དུས་དེ་སྐབས་དེ་ནི་འདི་ཁོ་མོ་རང་གི་པ་ཕ་དེ་སྤྱིར་བཏང་དགེ་རྒན་ལོ་རྒྱུས་དགེ་རྒན་རེད་ཤག་དེའི་སྐབས་དེ་ཁོ་འདི་ཚགས་པར་ནང་ནས་དེ་མོ་གསར་འགྱུར་ཚོ་གོ་བསྡད་ད། དེ་ནས་བཟུང་སྟེ་ཁོ་བོད་པ་ལ་དགའ་ནི་ཆགས་སོང་ཟེར་གི་ད་ཁོ་ད། འོ་དེ་ནི་ད་ཁོ་རང་འདྲ་མ་ཟིན་ན་ར་ག་དུས་ན་ཁོང་ཚོ་དེ་སྤུན་གསུམ་ཡོད་རེད། དེ་འདྲ་ཁོང་ཚོ་ལ་ག་དུས་ན་བོད་ཀྱི་སྐོར་ད་ལྟ་སོགས་ཅིག་ག་དུས་ན་བཤད་གི་དེ་ནི་དེ་མོ་ཟིན་གོ་གི། དེ་དང་ནི་དེ་ནི་ད་ང་ཚོ་འདི་ཁ་ན་ཌ་བྲོས་ཡོང་གོ་དུས་ཁོང་ཚོ་རོགས་པ་བྱས་ནས་འདི་གོ་སྒྲིག་བྱས་ནས་ཁ་ཚོང་ཁོང་ཚོ་ནང་གོ་སྒྲིག་བྱས་རེད། དེ་བྱས་དེ་ནི་རྗེས་ནས་ད་ག་རེ་ཟེར་ང་ཚོ་སོ་སོ་དེ་འདི་སྡུག་ཅིག་བྱས་ཡོད་དེ་མོ་ཡོད་དོན་དེ་ག་དུས་ན་ཁོང་ཚོ་འགྲོ་ཡ་བྱས་ན་ཡ་ར་མ་ར་རོགས་པ་བྱས་ཡོད་ཁ་ཚོང་ཁོང་ཚོ་དེ་བྱས་ར། དེ་ནས་རྗེས་ནས་ད་ལོ་ཁ་ཤས་ཅིག་དེ་ད་ཁོ་ང་ཚོ་ཡོང་ཅིག་ཅིག་དགའ་བོ་ཆགས་དེ་མོ་ཟེར་ནས་དེ་ད་དངོས་གནས་ར་ནས་ད་མོ་རང་གི་སེམས་ཤུགས་དེ་ད་ཏོག་ཙམ་འདི་དང་དངོས་གནས་ར་ང་ཚོ་བོད་པ་ལ་ཡིན་ཟེར་ནས་ཁོང་ཚོ་དངོས་གནས་བོད་ཀྱི་རིག་གཞུང་ད་ཏོག་ཙམ་ད་དགའ་ནི། དེ་འདྲ་ནི་ང་རང་གི་ད་ལྟ་བོད་གཉིས་ཀ་དེ་བོད་སྐད་ཡག་པོ་ཞིག་ཤེས་རྒྱུ་ད་བོད་གཉིས་ཀ་དེ་ཚོ་འདི་ཆགས་ཆེ་པོ་ར་གཙོ་སོ་མོ་རང་གི་ང་ལ་ད་ཆ་བཟོ་ནང་ནས་སོ་སོ་ནི་ངོ་མ་གྲྭ་བ་བྱས་ནས་འདི་ད་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་ཅི་ག་ཤེས་ཀྱི་ཡོད་མ་རེད། དེ་འདྲ་སོ་སོ་སྤུ་གུ་དེ་ནས་མཉམ་དུ་འགྲོ་དེ་མོ་ཡོད་གོ་དེ་འོ་འདི་ཐད་ཀ་ནས་ཁྱོད་ཐུགས་ཤིང་འགྲོ་གི་འདུག་ད་འདི་རིགས་ནི་སོང་ན་སྤུ་གུ་ལ་འཚམ་གི་མ་རེད། འདི་རིགས་འགྱུར་དགོས་རེད་ཟེར། སྤྱིར་བཏང་གི་མོ་རང་སློབ་སྦྱོང་བྱེད་ཡ་དེ་ལ་ཡང་ཅིག་སྤུ་གུའི་ཐོག་ནས་སློབ་སྦྱོང་བྱེད། དེ་ནས་མོ་རང་སྤྱིར་བཏང་གི་འདི་མིག་གི་མི་མཐོང་ནི་ར་དེ་སོགས་དེ་ལ་སློབ་སྦྱོང་མང་པོ་བྱེད་ད་ད། འོ་དེ་དང་འདི་ད་སྤུ་གུ་ཚོ་ད་མིག་རེ་བ་ར་འབྲེལ་ཡ་བྱེད་རྒྱུ་ད་དེ་སོགས་ཧ་ལས་པ་ཡག་པོ་ཧ་གོ། དེ་འདྲ་ནས་སོ་སོ་གི་ཅིག་ག་དུས་ན་ཅིག་མ་འགྲིག་ནི་དེ་འདི་ཐོག་ནས་འགྲིག་མི་འདུག་འདི་ཐོག་འགྲིག་མི་འདུག་ཟེར་ནས་མོ་རང་གི་བཤད་ན་ར་དེ་ནས་སོ་སོ་ར་དེ་དོན་དུ་ལོངས། ད་དངོས་གནས་དྲང་གནས་ཅིག་ད་ཕྱི་ཚོ་ནི་མོ་རང་གི་བཤད་ན་དེ་ལྟར་སོང་དེ་འགྲིག་འདུག་འགྲིག་མི་འདུག་དེ་ཁ་སང་དེ་བྱས་དེ་ནས་སོ་སོ་ད་ཕ་མ་གི་སྔ་མ་ཆུང་ཆུང་གི་བག་ཆགས་བཞག་བཞག་ནི་དེ་འཕྲོ་དགེ་རྒན་ཚོ་གི་ད་བསླབ་བྱ་གཏོང་ནི་དེ་སོ་ཁ་ཚོང་ཧར་སི་ར་ད་ཅིག་ག་རེ་ཟེར་དགོས་ནོ་འདི་ཚ་གི་སྤུ་གུ་སྐྱོང་སྟངས་འདི་ད་དེ་ནས་སོ་སོ་གི་རྒྱབ་ལྗོངས་གི་ད་སོ་སོ་རིག་གཞུང་ངོས་ནས་ཡང་སོ་སོ་ལ་བཞག་སྲིད་དེ་ཅིག་ཡོད་ར། འོ་དེ་ཁ་སང་མཉམ་འབྲེལ་རེད། དེ་མོ་ཡི་དང་ནི་དེ་ནས་ད་ཡང་ཙི་གེ་ཙི་ཡོང་ནི་དེ་མོ་ཟེར་རེད། ལགས་འོང་ལགས། ཡ། ང་དམིགས་བསལ་ངོ་སྤྲོད་ལབ་ན་གང་ཡང་མེད། ང་ཆུང་ཆུང་དུས་ནས་ད་ལྟ་འདི་ངའི་མིང་ལ་མགོན་པོ་མཚོ་རེད། ཨ་ནི་ང་ཆུང་ཆུང་དུས་ནས་རྒྱ་གར་ལ་ཨ་ནི་རྒྱ་གར་ནས་སློབ་སྦྱོང་བྱས། ཨ་ནི་ཕྱིས་སུ་འདི་ལ་སླེབས། ཨ་ནི་འགྲོ་རེད། ཆུང་ཆུང་ནས་ཕེབས་རེད། ཆུང་ཆུང་དུས་ནས་སླེབས་རྒྱུ་རེད། ཁྲི་སི་བི། ག་ཚོད་ལ། ང་ལོ་13་14་ད། ཨ་ལེ་ལོ། སུ་ཇཱ་མ་རེད། སུ་ཇཱ་རེད། ཨ་ལེ་ལོ། ང་ཡི་སུ་ཇཱ་ནས་རེད། ད་རང་། ཁྱིམ་ཚང་སློབ་གྲྭ་ལ། འདི་གི་ང་ཚོ་ལ་ད་གོ་སྐབས་ཡག་ཤོས་དེ་ད་ཆོལ་ཁ་གསུམ་གྱི་མི་ཆ་ཚང་ཞིག་ཐུག་པའི་གོ་སྐབས་བྱུང་ར། འདི་རེད། འདི་གི་ཕར་ཚུར་བཀའ་མོལ་གོ་བརྡ་འཕྲོད་བདེ་བོ་འདུག་ཡང་དེ་གཞིས་ཆགས་ལ་གྲོངས་སྐྱོན་ཡིན་པ་ཡིན་ན་ཁོ་ཚོ་གི་དབྱིངས་དང་འདི་ཚོ་ཏིས་ཅིག་ཕར་ཚུར་མཐུན་ཁག་པོ་འདུག་རེད་རེད། ང་ཚོ་གཉིས་ཆ་ལ་ཏིས་ཏིས་ཅིག་མཐུན་ཐུབ་འདུག་རང་རང་རེད། རང་རང་རེད། ཨ་ནི་འདི་བུ་ཕྲུག་སྐྱོང་སྟངས་དང་འདི་སྐོར་ལ་ད་ཚང་མ་ལ་སྐུ་ལས་ཚང་མ་ལ་ཡོད་ར། རེད། ཡིན་པ་ནི་ད་གལ་ཆེན་པོ་ཞིག་བརྩིས་བྱས་བྱས་འདི་ལ་དུས་ཚོད་ཕ་མ་བཏང་སྟངས་དང་ཅིག་གསོ་སྐྱོང་གནང་སྟངས་བྱོས་ར། ད་འདི་ཅིག་གལ་ཆེ་ཤོས་ད་འདི་རེད། ད་འདི་ནང་ལ། འདི་རེད། སོང་ཙང་འདི་གི་བུ་ཕྲུག་གསོ་སྐྱོང་གནང་སྟངས་འདི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་དང་། རེད་རེད། སྤྱིར་བཏང་ད་སོ་སོ་ཐོང་དང་པོ་ད་བག་ཆགས་འདྲ་བོ་ག་བ་ནས་བཞག་སོང་ཟེར་ན་འདི་ཨ་རི་ཟླ་བ་6་ཙམ་འགྲོ་ཡོད་ར། ཨ་རི་ཟླ་བ་6་ཙམ་འགྲོ་སྐོར་གྱི་སྐབས་དེ་དེ་ག་རེ་རེད་ཟེར་ན་ང་ཚོ་འདི་སློབ་གྲྭ་ཆེན་མོ་ན་དེ་མོ་མང་པོ་ནང་འགྲོ་དགོས་ད། དེ་ནས་མཚམས་མཚམས་མ་དཀྱིལ་འཁོར་བླུགས་རྒྱུ་ན་དེ་ནས་རི་མོ་འགྲེམས་སྟོན་དེ་ས་ཆ་མང་པོ་འགྲོ་དུས་བོད་པ་གི་སྤུ་གུ་ད་ལོ་18་19་། 20་དེའི་བར་ཐོང་དོ་ནོ་དེ་མོ་མང་པོ་ཐུག་འདུག་ར། དེ་དང་དེ་ག་རེ་རེད་ཟེར་ན་ཕ་མ་ཚོ་གི་བག་ཆགས་ཡག་པ་ཟིག་ག་རེ་བཞག་བཞག་ཟེར་ན་ང་ཚོ་བོད་རེད་བོད་པ་རེད་བཟོ་རྒྱུ་དེ་ད་ཧ་ལས་བག་ཆགས་ཟབ་མོ་ཟིག་བཞག་བཞག་བསྡད་འདུག་ར། ཡིན་ན་ཡང་ང་ཚོ་བོད་པ་རེད་ཟེར་ནས་དེའི་ཞེན་ཁོག་སྐམ་པོ་གཅིག་པུ་མ་གཏོགས་སུ། སྤུ་གུ་དེ་ཚོ་ལ་མང་ཆེ་ཤོས་ལ་སོ་སོ་གི་སྐད་གཏོང་ཡག་གི་རིག་གཞུང་དེ་བསྩལ་མི་འདུག་དེ་དང་དེ་སྤུ་གུ་དེ་ཚོ་ག་རེ་རེད་ཟེར་ན། ཀླད་པའི་ནང་དངོས་གནས་དྲང་གནས་སོ་སོ་བོད་པ་གི་ཞེན་ཁོག་དང་ཧ་ལས་པ་ཆེན་པོ། ད་ལྟ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་དེ་མོ་ཡིན། ཁོང་ཚོ་མཉམ་དུ་ཐུག་དང་ནི་ང་ཚོ་དེ་སྐབས་དེ་དབྱིན་ཇི་ཚིག་གཅིག་ཤེས་ཀྱི་ཡོད་མ་རེད། དེ་འགྲོ་ནི་ཁོང་ཚོ་སི་ར་ཡོང་ད་ང་ཚོ་ཅིག་གྲྭ་ཅིག་འདྲ་བ་ཅིག་གོང་ད་དངོས་གནས་དྲང་གནས་བཤད་ན་ཅིག་མིའི་ཁ་ཚོང་ཅིག་ད་སོ་སོ་དངོས་གནས་དྲང་གནས་ཡོན་ཏན་ཆེ་ཟེར་ད་ཡོད་མ་རེད་ར། ཡིན་ན་ཕྱི་ལོགས་གི་གྲྭ་ཅིག་ད་དུ་སོགས་གི་ཅིག་ཁོང་ཚོ་དཔེ་དགའ་བོ་ཅིག་ད་དེ་དང་འོ་འདི་སོགས་ཅིག་ཡོན་ཏན་ཡོད་ར་ད་དུ་མོ་བསམ་གི་ད་དེ་དང་ཁོང་ཚོ་ཡོང་ན་ང་ཚོ་ལ་ཞེ་གི་ཅིག་སེམས་གཏིང་ནས་བརྩེ་བ་འདྲ་བོ་ད་དེ་དང་འདི་ང་ཚོ་མཉམ་དུ་སྐད་ཆ་བཤད་ཟིག་དང་འདི་ཁོང་ཚོ་ནི་བོད་སྐད་གོ་གི་མི་འདུག་ར། ད་བཀྲ་ཤིས་བདེ་ལེགས་བཟོ་རྒྱུ་རེད། ཁ་ཤས་ཀྱིས་ཁྱོའི་མིང་ག་རེ་ཟེར་ན་དེ་རེད། ད་མོ་སོ་སོ་མིང་དེ་ར་བཤད་ཐུབ་མི་ཐུབ་ནི་དེ་མོ་ཐུག་ཡང་ཁ་ཤས་ཀྱིས་ཅིག་ད་ཅི་བཟོ་ནོ་ཁྱོད་བདེ་མོ་ང་བདེ་མོ་བཟོ་རྒྱུ་དེ་ཚེ་རེད་མ་གཏོགས་སུ་ཡང་ཅིག་སྐད་ཆ་གདོང་སོང་ན་ཡང་སྐད་ཆ་བཤད་མི་ཐུབ་ནི་དེ་མོ་ཆགས་འགྲོ། ད་དེ་དང་དེ་ད་དེ་ནང་ནས་སྤུ་གུ་ཁ་ཤས་ཀྱིས་དངོས་གནས་དྲང་གནས་ཅིག་ཚོར་བ་འདྲ་བོ་རྣོན་པོ་ཡོང་ན་ད་འདི་དེ་སྐབས་དེ་ག་རེ་རེད་ཟེར་ན་ང་ཚོ་བོད་པ་གཉིས་ཐུག་དོ་ར། ང་ཚོ་གི་སྐད་སྒྱུར་དེ་དབྱིན་ཇི་ཟེར་ཡིན། དེ་འདྲ་ནི་དབྱིན་ཇི་ཅི་མེད་ཟེར་ང་ཚོ་དེ་ཕུག་ནས་ད་མོ་བོད་སྐད་དཔེ་ཡག་པོ་ཡོད་རེད། དེ་འདྲ་ང་ཚོ་སྐད་སྒྱུར་དེ་དབྱིན་ཇི་ཅི་མེད་དེ་ཡིན་དང་དེ་བོད་པ་གཉིས་ཀྱི་བར་ན་དབྱིན་ཇི་ཟིག་གི་མི་རིགས་གཞན་ཟིག་གི་ཅིག་གི་འདི་སྐད་སྒྱུར་རེད་ཟེར་དང་དེ་སོ་སོ་ར་ཚོར་བ་ཟིག་ཧ་ལས་པ་ཅིག་མ་སྐྱིད་པ་ཟིག་ཡོང་གི་འདུག་སྤུ་གུ་དེ་ཚོ་ར་ད་ག་རང་ཡོང་གི་འདུག་ར། དེ་ཡོང་དང་དེ་ད་དངོས་གནས་དྲང་གནས་སྤུ་གུ་དེ་ཚོ་ག་རེ་ཟེར་ན། འདི་དེ་ད་ང་ཆོ་གི་དྲི་བ་ཡིན། འདི་སྐུ་ཞབས་དེ་དངོས་གནས་དྲང་གནས་འདི་ཚོ་ང་ཚོ་ནོར་འཁྲུལ་ནི་ཁོང་ཚོ་འདི་ཟེར་ད་ང་ཚོ་ནོར་འཁྲུལ་མ་རེད་ཟེར། ཡིན་ན་སོ་སོ་ཕ་མ་གི་ང་ཚོ་ལ་དེའི་གོ་སྐབས་དེ་སྤྲད་ཡོད་མ་རེད་ཟེར། ཁོང་ཚོ་ག་དུས་ན་ང་ཚོ་ལ་དབྱིན་ཇི་སྐད་བཤད། ད་ང་ཚོ་ཆུང་ཆུང་གི་སྐབས་དེ་དངོས་གནས་དྲང་གནས་བཤད་ན་སོ་སོ་གི་སྐད་དང་ཡི་གེ་དེ་དེ་མོ་རྩ་ཆེན་པོ་ཟེར་དངོས་གནས་དྲང་གནས་དགོས་ཀྱི་ཟེར་ན་ཧ་གོ་གི་ཡོད་མ་རེད་ཟེར། དེ་དང་དེ་དེའི་སྐབས་དེ་ནས་ཕ་མ་ཆོ་གི་འདི་ཟེར་ནས་ཕ་མ་ཆོ་ཐོག་ཁོང་ཁྲོ་ཟ་གི་འདུག་ར། དེ་འཕྲོ་ནས་ངས་དེ་ཁ་ཤས་དེ་བཤད་རྒྱུ་རེ་བྱུང་སོང་། དེ་འཕྲོ་ནས་སྐད་ཡག་མ་རེད་ཟེར། ད་ལྟ་ཁྱེད་རང་ཚོ་དངོས་གནས་དྲང་གནས་དེ་མོ་སེམས་ཤུགས་དེ་མོ་ཡིན་དང་དེ་དངོས་གནས་དྲང་གནས་སོ་སོ་ད་ལྟ་ཁྱེད་ཚོ་གོ་སྐབས་ཡོད་དེ་སྐབས་དེ་དེ་རྡ་རམ་ས་སོང་དེ་མོ་ནས་སྦྱོང་ས་ནས་ཡོད་རེད་ཟེར། དེ་དང་དེ་རྡ་རམ་ས་སོང་སྦྱོང་དུ་བྱས་བཞག་ད་ཡོང་གི་རེད་ཟེར། ཁྱེད་ཚོ་ནི་ང་ཚོ་འདྲ་མ་ཟེར་ན་ཆུང་ཆུང་དེ་ནས་སློབ་གྲྭ་ནང་འགྲོ་རྒྱུ་གོ་སྐབས་ར་རག་ཡོད་མ་རེད་ཟེར། དེ་འཕྲོ་ནས་ཡིན་ན་ཡང་ལོ་17 18་ཚོ་ཐོན་ཚེ་བར་དུ་ང་འདྲ་ད་ག་རང་དེར་ལོག་སྐད་རེད་མ་གཏོགས་སོ་སོ་གི་དངོས་གནས་དྲང་གནས་ཡི་གེ་དང་སྐད་ངོ་མ་ད་ཅི་བཟོ་ན་ཨམ་སྐད་ན་ཆོག་ཨུ་སྐད་ན་ཆོག་ད་ཅིག་ཁ་ཚང་ཤེས་ཀྱི་ཡོད་མ་རེད། ཡིན་ན་ལོ་17་ནས་བཟུང་སྟེ་ད་ཅིག་སོ་སོ་གི་ཅིག་འདོད་པ་ཡོད་ན་སོ་སོ་གི་ཤུགས་བརྒྱབ་ན་དཀའ་ལས་བརྒྱབ་ན་ཡོང་གི་འདུག་ཟེར། ཡིན་ན་ད་ལྟ་འདྲ་མ་ཟེར་ན་སོ་སོ་འདྲ་མ་ཟེར་ན་སྐད་ཆ་བཤད་དགོས་ན་ར་ད་ཅིག་འདི་དཀའ་ངལ་མི་འདུག་ཟེར། དེ་འཕྲོ་ནས། དེ་མ་ཡིན་ན་ཆོལ་ཁ་གསུམ་གྱི་སྐད་དེ་ཕར་ར་ཏག་ཏག་བཤད་ཤེས་ཀྱི་མི་འདུག་ར། ཡིན་ན་ཡང་མིས་ད་ཆོལ་ཁ་གསུམ་གྱི་སྐད་དེ་ གོ་རྒྱུ་དཀའ་ངལ་མི་འདུག་ཟེར། དེ་འདྲ་མཐོང་དང་པོ་ང་ལྷ་ས་ཡར་ཡོང་དེ་ད་ག་རང་དེ་རེད། སྔོན་མ་ང་རྒྱལ་རོང་ནས་ཨ་མདོ་སླེབས་སོང་ནི་ར་མ། ཁྱོན་ནས་གོ་གི་ཡོད་མ་རེད། ཡིན་ན་ཨ་མདོ་ནས་ཡར་ལྷ་ས་སླེབས་དེ་ད་ག་རང་དེ་རེད། ལྷ་ས་འབྱོར་ནི་ཉི་མ་འདི་བར་སྤྱན་ཐོག་ཟེར་ནི་སྤྱན་ཐོག་ཟེར་ནི་གོ་གི་མི་འདུག་ར། ཡིན་ན་བདུན་ཕྲག་གཅིག་ཟིག་བཏང་དེ་དཀའ་ངལ་ཞེ་དྲག་མི་འདུག་ར། གོ་ཡོང་གི་འདུག་ག་རེ་ཟེར་ན་ང་ཚོ་མ་རྩ་གཅིག་ར། དེ་དང་དེ་དཀའ་ངལ་མི་འདུག་དེ་དང་ཁྱེད་རང་ཚོ་རྒྱུས་ཡོང་ད་སྐད་ཡོད་མ་རེད་ཟེར། དེ་ཟེར་ན་ར་དེ་ནི་ཡ་ཟེར། དེ་ནི་ད་དེ་མོ་ཡི་དང་དེ་ཁོང་ཚོ་གཞི་ནས་ཕར་ར་སོང་ནི་ཁ་ན་ཌ་ན་ར་ད་ག་རང་དེ་འདུག་ཁ་ན་ཌ་ན་ཨོ་ཊ་ཝ་ད་དེ་ཊོ་རོན་ཊོ་ནས་ཁ་ཤས་ཐུག་སོང་། ཨོ་ཊ་ཝ་ནས་ཐུག་སོང་། དེ་འཕྲོ་ནས་དེ་ཁ་ཚང་ལ་དཀའ་ངལ་གཅིག་པ་རེད་ཤག་འོ་དེ་དང་དེ་དེ་ནས་སོ་སོ་སེམས་ལ་བསམ་བློ་བཟོ་སྟངས་དེ་ཨོ་ད་དངོས་གནས་དྲང་གནས་ཕ་མ་ཅིག་ད་འགྲིག་གི་མི་འདུག་བསམ་སོང་ར། ག་རེ་རེད་ཟེར་ན་སྤུ་གུ་དེ་ཚོ་ལ་ལམ་སྟོན་ཡག་པོ་བྱེད་ཐུབ་གི་མི་འདུག་དེ་འཕྲོ་ནས་ཁོང་ཚོ་ལ་དངོས་གནས་དྲང་གནས་ཆ་རྐྱེན་འདི་མོ་ཡག་པོ་སྤྲད་གི་འདུག་ར། གོན་རྒྱུ་དེ་ཚོ་དེ་མོ་རྫིག་པོ་གོན་གི་འདུག་སློབ་གྲྭ་ནི་དེ་མོ་ཡག་པ་ནང་གཏོང་གི་འདུག་དེ་འཕྲོ་ནས་སོ་སོ་གི་སྐད་ཟིག་མ་བསླབ་ན་ད་ག་རེ་ཡིན་ན་བསམ་སོང་ར། དེ་འཕྲོ་ནས་སོ་སོ་གི་སྐད་ཟིག་མ་ཤེས་དུས་ཁྱོད་གོན་རྒྱུ་ད་སྐད་རིགས་གཞན་པ་དེ་ཧ་གོ་སོང་ན་ར། སོ་སོ་བོད་པ་ལ་ཕན་ཐོགས་ཡོད་མ་རེད། སོ་སོ་མི་རིགས་ལ་ཅིག་ཕན་མི་ཐོགས་ནི་བཟོ་ཚར། དེ་འཕྲོ་ནས་དཀའ་ལས་རྒྱག་རྒྱུ་དེ་སོ་སོ་ད་ང་ཚོ་བོད་པ་གི་དཀའ་ལས་རྒྱག་གི་ཡོད་རེད། ཕན་ཐོགས་དེ་རྗེས་མ་དེ་ཡར་ཆགས་ནི་དངོས་གནས་དྲང་སོ་སོ་དཀའ་ལས་རྒྱབ་རྒྱབ་རྒྱབ་ནི་མཐའ་མ་དེ་གྲུབ་འབྲས་ཐོན་ཡོང་དུས་མི་རིགས་གཞན་ཅིག་ཕན་ཐོགས་རྒྱུ་མ་གཏོགས་སོ་སོ་བོད་པ་ལ་ཕན་མི་ཐོགས་ནི་ཆགས་འགྲོ། དེ་དང་དེ་ད་དེ་དང་དེ་མོ་བསམ་བློ་འདྲ་མི་འདྲ་འཁོར་ནི་དེ་ནས་ད་སོ་སོ་འདྲ་མ་ཟེར་ན་ཨོ་ད་ཕ་མ་སུ་ཅིག་ག་ཐུག་ན་དེ་སྐབས་དེ་ད་སོ་སོ་ཡོང་ཅིག་ཕ་མ་བྱེད་རྒྱུ་གི་དེ་མོ་བསམ་བློ་ར་ཡོད་མ་རེད། ཡིན་ན་ཕ་མ་སུ་ཡ་ཐུག་ན་ར་སོ་སོ་བ་ཚད་པོ་གཅིག་བཤད་དགོས་བསམ་རྒྱུ་དེ་དེ་བཤད་གི་ར་འགྲོ་གི་ད་བར་བཤད་ནས་འགྲོ་གི་ད་བར་དེ་མོ་ཡི་དང་དེ་ད་གང་ལྟར་ཀྱང་དེ་མོ་ཡི་གི་དེ་ནས་ད་སོ་སོ་དེ་ད་ཐ་མ་དེ་སོ་སོ་ར་འདི་སྤྱི་ཚོགས་ན་ད་དེ་མོ་ཡི་དང་དེ་ད་མི་དངོས་གནས་དྲང་གནས། སོ་སོ་བོད་པ་གི་རིག་གཞུང་ངོས་ནས་ཟ་མ་ཟ་ནི་བོད་པ་གི་རིག་གཞུང་ངོས་ནས་ལས་ཀ་ལས་ནས་འགྲོ་དགོས་ནི་ད་སྤྱི་ཚོགས་ནང་གདོང་རྒྱག་ཆེན་པོ་འགྲོ་དགོས་ནི་ཅང་པོ། ད་བོད་གི་མི་རིགས་ཀྱི་ཆེད་དུ་ལས་ཀ་ལས་གིན་བཟོ་ཁོང་ཚོ་ག་རེ་བཟོ་གི་འདུག་ཟེར་ན། ད་ང་ཚོ་ཁོར་ཡུག་ཡོད་མ་རེད་ཟེར། འོ་དེ་འདིའི་ཁོར་ཡུག་དེ་ནང་ནས་བོད་གི་སྐད་ཡིག་གི་ཟ་མ་ཟ་གི་མ་རེད་ཟེར། དེ་མོ་བཤད་ཡོང་གི་འདུག་དེ་བཤད་ཡོང་གི་ད་དེ་ནི་མི་གཅིག་ཐུག་ནས་བཞིན་ད་དངོས་གནས་དྲང་གནས་གཅིག་སོ་སོ་གི་རིག་གཞུང་ལ་དགའ་ནི་ད་དེ་མོ་ཅང་པོ་གི་ཕྱི་ལོགས་གཏོང་གི་མི་འདུག་སོ་སོ་ཁ་སང་ནང་དབྱིབས་ནས་ད་ནི་སོ་སོ་སོ་གི་དེ་འགྲིག་སོང་ན་དེ་སྤྱི་ཚོགས་ནང་སོང་ནས་སྐད་ཆ་བཤད་རྒྱུ་དེ་མོ་ཡོད། ཡིན་ན་ཡང་གཅིག་སོ་སོ་གི་རིག་གཞུང་ལ་ཞེ་དྲག་ཞེ་དྲག་གཏོང་བ་མེད་ན་ཡང་དེ་ཅང་པོ་དེ་ཕྱི་ལོགས་ཡོང་ནས་ཁྱབ་བསྒྲགས་འདྲ་མི་འདྲ་བྱས་ནས་ཕ་མ་ཚོ་ལ་སེམས་ཤུགས་ཆག་ག་ཞིག་རེད་བ། དེ་དང་དེ་དེ་སོ་སོ་གི་སྣ་ལ་མང་པོ་བཞག་སོང་ར། དེ་མོ་བཞག་དང་ལོ་ཁ་ཤས་ཟིག་དངོས་གནས་དྲང་སོ་སོ་རེད་ཨ་དེ་གང་ད་སོ་སོ་ཁོར་ཡུག་ནང་བསྡད་ཡོད་ར། ད་སྔོན་མ་གི་བསམ་བློ་དེ་ད་འགྱུར་བ་འགྲོ་གི་འདུག་ང་ར། ཨོ་ད་དངོས་གནས་དྲང་གནས་བ་ས་མ་རེད་བསམ་སོང་ར། ད་དངོས་གནས་དྲང་ཕ་མ་ཚོ་ཁག་མི་འདུག་བསམ་སོང་། དེ་མོ་བསམ་གི་བསམ་གི་དེ་ནས་མཁས་གྲུབ་ད་ཉི་མ་ཞིག་མཉམ་དུ་དེ་ཁོ་ནང་ན་ཤོག་ཟེར་ཡ་ཟེར་དེ་འགྲོ་དེ་དེ་ནས་ཁོ་ནང་ན། བུ་མོ་ཞིག་འདུག་བུ་མོ་དེ་ལྷ་ས་ག་དེ་འདྲ་གཙང་མ་ཞིག་འདུག་དེ་འཕྲོ་ནས་ངས་ད་ཟེར་ཨ་མ་མ་ཁྱོད་དཔེ་ལྷ་ས་ག་གཙང་མ་ཞིག་འདུག་དེ་འཕྲོ་ནས་ཁྱོད་བོད་ནས་ག་དུས་ཡོང་ཡིན་ཟེར། ངས་ལྷ་ས་ནས་ཤར་རྒྱག་ཡོང་ཟེར་ཤག་ཤག་ལ་ཡིན། དེ་བསམ་ན་དེ་སྐད་ཆ་རེད་ན་མིན་ཟ། མོ་རྒྱ་གར་ནས་སྐྱེས་ནི་རེད་ཟེར། ལོ་གཅིག་ཟེར་ནས་གཉིས་ཟེར་གཅིག་ཐོག་ནས་ཕ་མ་གི་སྡེ་ཁྲིད་ཡོང་ནས་འདི་ནས་འཚར་ལོངས་བྱུང་རྒྱུ། དེ་ལ་ངས་ད་ཟེར། འདི་མོ་གི་བོད་སྐད་གཙང་མ་བཞག་འདུག་དེ་ག་འདྲ་བྱས་ནས་རྒྱབ་ཡིན། འདི་ན་བོད་པ་སྤུ་གུ་ཞིག་ཁ་སང་གི་ཅིག་སྐད་ཤེས་གི་མི་འདུག་དེ་འཕྲོ་ནས་སྐད་བཤད་ས་མི་འདུག་ཡོང་གི་མི་འདུག་ཟེར་ནས་དེ་མོ་བཤད་གི་འདུག་ཟེར་ན། མ་རེད། ང་ཚོ་ནང་ན་པ་ཕ་ཨ་མ་མཉམ་དུ་འགྲོ་དུས་ག་དུས་ན་བོད་སྐད་མ་གཏོགས་བོད་སྐད་ཟིག་མ་བཤད་ན་འགྲིག་གི་མ་རེད་ཟེར། དེ་ང་ཚོ་ཁྱིམ་ཚང་གི་ཁྲིམས་རེད་ཟེར། དེ་འཕྲོ་འགྲོ་སྟངས་འདྲ་བོ་དེ་ཆགས་སོང་ན་འདྲ་དེ་ཞིག་གི་ད་ཆི་བཟོ་ནོ་སྐད་ཆ་བཤད་ཡ་ད་ད་ཞིག་ག་ནང་ད་མི་འདུག་ཟེར། ད་རོ་དེ་ཨོ་དེ་ནས་ད་སོ་སོ་ཡོང་ཅིག་ལབ་པའི་ནང་ཅ་དེ་འོ་ཆགས་ཟེར་ཡོང་ཅིག་ཡོད། ཨོ་ད་དངོས་གནས་རེད་ན་སོ་སོ་ཕ་མ་གི་ཤུགས་མ་བརྒྱབ་ན་མ་གཏོགས་ཕ་མ་གི་ཤུགས་བརྒྱབ་ན་ད་དེ་མི་ཡོང་རྒྱུ་ཙམ་མ་རེད་ཡ་བསམ་སོང་ཨ། དེ་འདྲ་ནི་ཡང་སོ་སོ་ཅིག་གདོང་ཚོ་འདྲ་བོ་བཙལ་ཟིག་ཡོང་སོང་ར། དེ་ཡོང་གི་དེ་ནས་དེ་དེའི་གཞི་ནས་ད་ལོ་གཉིས་འདྲ་མ་ཟིག་གཞི་ནས་མཁས་གྲུབ་ཁོ་རང་ལ་སྤུ་གུ་ཡོད་སོང་ཨ། སྤུ་གུ་ཡོང་ནས་དེ་རིང་ཁོ་ལག་ཡོད་དུས་སྤུ་གུ་ལོ་གཅིག་དེ་ཁོ་རང་གི་ལོ་གཅིག་དེ་ཏག་ཏག་ཁོ་རང་ལས་ཀ་མ་སོང་སྤུ་གུ་མཉམ་དུ་སོང་དེ་དང་སྤུ་གུ་གི་ཨམ་སྐད་ཁྲག་ཁྲག་བཤད་གི་ཡོད་རེད། དེ་ནས་ད་ང་སེམས་ཤུགས་འདྲ་བོ་ཆག་སོང་། སེམས་ཤུགས་འདྲ་བོ་འཕར་སོང་ར། སེམས་ཤུགས་འདྲ་བོ་འཕར་ནས་ཨོ་དེ་ད་དངོས་གནས་རང་སོ་སོ་ལ་རག་ལས་བསྡད་པ་མ་གཏོགས་སུ་རང་ཅིག་ཁོར་ཡུག་གི་ཅིག་ཁག་གཡར་རྒྱུ་འདྲ་དེ་འཕྲོ་ནས་འདི་ད་མ་རེད། སྤྱིར་བཏང་གི་ཁོར་ཡུག་ཆེ་ཆུང་ཟིག་ད་འདུག་ར། ཁོར་ཡུག་ཆེ་ཆུང་ཟིག་ད་དེ་མོ་ཟིག་ད་འདུག་མ་གཏོགས་སུ་སྤྱིར་བཏང་གི་ཁོར་ཡུག་གཡར་ནས་དེ་ཡི་ཚོ་ད་མ་རེད། ཁོར་ཡུག་བཟོ་རྒྱུ་དེ་སོ་སོ་རང་ཐག་ཡོད་འདུག་བསམ་སོང་ར། སོ་སོ་རང་ཐག་ད་སོ་སོ་གི་གྲི་དམག་དང་མཉམ་དུ་འགྲོ་གི་འདུག་དེ་སོ་སོ་བ་ན་དེ་ལ་དངོས་གནས་དྲང་གནས་ཅི་ག་ཁྱད་པར་ཙམ་མི་འདུག་བསམ། དེ་ནས་བཟུང་སྟེ་ང་རང་གི་སེམས་ཀྱི་ནང་ནས་ཅ་རྗེས་མ་དངོས་གནས་དྲང་གནས་སོ་སོ་སྤུ་གུ་ཟིག་ཡོད་དང་ན་དེ་དག་ད་དངོས་གནས་དྲང་གནས་སོ་སོ་ག་རེ་ན་བློས་གཏོང་དགོས། ད་ཕ་མ་མང་པོ་ཟིག་གིས་ངའི་སྤུ་གུ་གི་ཆེད་དུ་སྲོག་བློས་གཏོང་ན་ཐུབ་ཀྱི་ཡོད་བཟོ་གི་ཡོད་ར། ངའི་བསམ་བློ་ན་སྤུ་གུ་གི་ཆེད་དུ་སྲོག་བློས་གཏོང་དགོས་ཟེར་བཏང་ན་དངོས་གནས་དྲང་གནས་ཐེ་ཚོམ་གཅིག་འདུག་ར། ད་དངོས་གནས་དྲང་དེའི་སྐབས་དེ་སྲོག་བཟོ་རྒྱུ་དེ་སོ་སོ་ལ་དངོས་གནས་དྲང་གནས་གལ་ཆེན་པོ་ར། དེ་གཏོང་དུས་ད་ཡ་ཁྱོད་སྤུ་གུ་གི་ཆེད་དུ་སྲོག་གཏོང་ད་ཟེར་དུས་ན་ངས་སྲོག་གཏོང་ཐབས་བཟོ་རྒྱུ་དེ་དངོས་གནས་དྲང་གནས་བཤད་རྒྱུ་དཀའ་ལས་ཁག་པོ་འདུག་ར། ཡིན་ན་ཡང་ངའི་སྤུ་གུ་དེ་གཉིས་ལ་སོ་སོ་ཕ་མའི་ཡོད་མེད་ནས་རྒྱུ་ནོར་གི་ད་ཆི་བཟོ་ནོ། ཕ་མ་གི་ང་ལ་འགན་ག་བཞག་ནོ་དེ་ངའི་སྤུ་གུ་དེ་ལ་སོ་སོ་ལས་ཡན་ཙིག་སྤྲད་མ་ཐུབ་ན་སོ་སོ་དེ་མོ་ཟིག་ད་མ་ར་སློང་ག་ཅིག་མིན་ཟེར་ནས་དེ་དམ་བཅའ་འདྲ་བོ་བཞག་ཡོད་ར། དེ་དམ་བཅའ་ཟིག་བཞག་ནས་དེ་ནས་བཟུང་སྟེ་ད་ནི་སོ་སོ་དཀའ་ལས་བརྒྱབ་བཞག་ན་ད་ག་རང་དེ་ནས་ད་དེ་སོ་སོ་དངོས་གནས་དྲང་གནས་དེ་ད་ག་འདི་ད་མ་རེད་ར། ཡིན་ན་གྲུབ་འབྲས་འདྲ་བོ་ཅིག་ཡོང་གི་འདུག་ར། དེ་མོ་ཟིག་རེད་ད། ལགས། ཡ་ཨ་ནི་ངའི་བུ་སྤྱིར་བཏང་འདི་ང་ཚོའི་ནང་ལ་ཁྱེད་ཚོ་དབྱིན་ཇི་སྐད་རྒྱབ་ན་ད་མ་འདྲ་བ་དཀའ་ལས་འདྲ་བོ་ཅིག་ཡོད་མ་རེད། སྤུ་གུ་གཅིག་ནས་ཡོད། སྤུ་གུ་གཅིག་ནས་དབྱིན་ཇི་སྐད་རྒྱབ་ན་ཡང་འགྲིག་གི་ཡོད་རེད། སྤྱིར་བཏང་སྤུ་གུ་ལ་མཚོན་པ་ན་མ་སྐད་འདྲ་བོ་དེ་དབྱིན་ཇི་ཆགས་འདུག་ལུང་པ་འདི་ལ་སྐྱེ་ས་འདི་ལ་དབྱིན་ཇི་ལུང་པ་ཡིན་པ་སོང་ཙང་མ་སྐད་འདྲ་བོ་དབྱིན་ཇི་ཆགས་བསྡད་ཡོད་རེད། ཡིན་པ་ན་ལས་ངའི་སྤུ་གུ་གཅིག་ནས་བཟུང་སྟེ་ང་ཚོའི་ངོས་ནས་གང་ཐུབ་ཐུབ་དེབ་དེ་སྤུ་གུ་གི་སྒྲུང་དེབ་དེ་ཀློག་ཡ་ལ་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་ཡིན། དེ་བྱས་ཡ་ན་ཕན་ཐོགས་གཙོ་བོ་དེ་དེ་རེད་ཤག་ཐ་སྙད་ཀྱི་རིགས་དཔེ་མང་པོ་ཕྱུག་པོ་ཆགས་ཀྱི་འདུག་དེ་དང་དེ་འབྲེལ་བའི་ཨ་ནི་ང་ཚོ་བོད་ནང་གི་སྤྱི་ཚོགས་དང་བོད་ཀྱི་འཚོ་བ་དེ་ཚོ་ངོ་སྤྲོད་མང་པོ་ཞེ་པོ་ཅིག་བྱེད་ཐུབ་འགྲོ་གི་འདུག་དེ་དང་མཉམ་དུ་ཨ་ནི་ང་ཚོའི་ལོ་རྒྱུས་ལབ་ན་རེད། ད་དེ་དང་འབྲེལ་བའི་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་དབྱིན་ཇི་དམིགས་སུ་བཀར་ནས་ལབ་མ་དགོས་འགྲོ་ཅིག་རེད་ཤག་གཉིས་ནི། ང་ཚོ་ཆུ་ཚོད་གཏོང་ཡ་ཡོད་དུས་ག་དུས་ཡོད་ན་ཕྱི་ལོགས་ལ་འགྲོ་ཡ་ཐབས་ཤེས་གང་ཡོད་ཡོད་བྱེད་ཀྱི་ཡོད། ནམ་དུས་བཞི་ག་དུས་ཡིན་ན་ད་དབྱར་ཁ་སྟོན་ཁ་དགུན་ཁ་ག་དུས་ཡིན་པ་ཡིན་ན་ཕྱི་ལོགས་ལ་འགྲོ་ཡ་ཐབས་ཤེས་བྱེད། ནམ་དུས་བཞི་གི་འགྱུར་ལྡོག་ལ་བརྟེན་ནས་ཨ་ནི་དེ་གི་ཐ་སྙད་ཀྱི་རིགས་དེ་ངོ་སྤྲོད་བྱེད་ཡ་ལ་ཐབས་ཤེས་བྱེད། ཨ་ནི་ད་ག་ནང་བཞིན་སྤུ་གུ་ཡ་མིག་མཐོང་ལག་ཟིན་དེ་གི་ཨ་ནི་ནམ་དུས་བཞི་དེ་འགྱུར་ལྡོག་དེ་སོ་སོའི་དངོས་སུ་མཐོང་གི་ན་ང་ཚོའི་འཚོ་བ་ནང་ཡང་ད་ག་ནང་བཞིན་འགྱུར་ལྡོག་ཐེབས་ཀྱི་ཡོད་ནི་ད་ག་ནང་བཞིན་དེ་དང་དེ་འབྲེལ་བའི་ཐ་སྙད་མང་པོ་ཞིག་ངོ་སྤྲོད་བྱེད་ཐུབ་འགྲོ་གི་རེད། ཨ་ནི་དེ་མ་ཡིན་པའི་སྐབས་དུ་ང་ཚོས་འདི་ལ་འགྲོ་ཡ་ཐབས་ཤེས་བྱེད་ཡོད། ཡང་ན་དགུན་ཁ་འདྲ་བོ་ཡིན་ན་ལྷག་པར་དུ་ད་འདི་ལ་ཁངས་འདྲ་བོ་བབས་བཞག་ན་ང་ཚོ་ཞེ་དྲག་འདི་ཁ་ཞིག་ན་ཚ་བོ་བབས་བཞག་ན་ཡང་འགྲོ་ས་རག་གི་མེད་ད། དེ་མ་དུས་ཨ་ནི་དཔེ་མཛོད་ཁང་ལ་འགྲོ། དཔེ་མཛོད་ཁང་ནས་ད་པར་གི་རིགས་ཡིན་ན་ཨ་ནི་ལྷག་པར་དུ་དེབ་ཀྱི་རིགས་འདྲ་བོ་ཡིན་ན་པར་ནང་མངོན་གསལ་དོད་པོ་ཚོན་མདོག་ཧར་པོ་དེ་ཚོ་ཡོད་རྒྱུ་རིགས་དེ་དཔེ་ལྟ་ཡ་དགའ་གི་འདུག་ཆུང་ཆུང་ཡིན་པའི་སྐབས་དུ་ཡ་དེ་རིགས་དེ་ལྟ་བྱས་ཨ་ནི་དེ་ནས་ཐ་སྙད་ག་རེ་བཙལ་ཐུབ་ཀྱི་འདུག་ག་རེ་ལ་སྤུ་གུ་དོ་སྣང་འདུག་དེ་ལ་ཡོད་པ་ན་དེ་ལ་བབ་པའི་སྐད་ཆ་དྲིས་པའི་སྐབས་དུ་དེའི་ཐ་སྙད་འདི་ཚོ་ལབ་ཡ་ལ་ཐབས་ཤེས་བྱེད། དེ་མ་ཡིན་པ་མཚམས་མཚམས་ལ་ང་ཚོས་འདི་བྱེད་ཀྱི་ཡོད། ཨ་ནི་ལོ་རྒྱུས་འགྲེམས་སྟོན་ཁང་དུ་ཚོ་འགྲོ། ལོ་རྒྱུས་འགྲེམས་སྟོན་ཁང་ནས་སྤྱིར་བཏང་ཡིན་ན་ང་ཚོ་ད་བོད་པ་ལབ་དགོས་ར། བོད་སྐད་སྒང་ནས་ཐ་སྙད་མང་པོ་ཅིག་མ་འདང་བ་ཁ་ལས་འདུག་སོ་སོས་གང་ཤེས་ཡ་དེ་སྤུ་གུ་ལ་དེ་ཕར་ངོ་སྤྲོད་བྱེད་ཡ་ཐབས་ཤེས་གང་ཐུབ་ཐུབ་བྱེད། ད་ག་ནང་བཞིན་རི་དྭགས་གླིང་ག་ལ་འགྲོ་ན་ཨ་ནི་སེམས་ཅན་རིགས་དེ་དཔེ་མང་པོ་འདུག་ལྷག་པར་དུ་སྤྲེའུ་རིགས་དེ་དཔེ་མང་པོ་འདུག་སྤྲེའུ་རིགས་ལ་ཡིན་ན་ད་སོ་སོའི་ངོས་ནས་བཤད་རྒྱུ་སྤྲེའུ་དང་ཨ་ནི་སྤྲེའུ་དང་སྤྲ་ཡང་ན་དེ་ལ་ཡོད་དོ། ཡང་ན་མི་རྒོད་དེ་ཚོའི་རིགས་མ་གཏོགས་ང་ཤེས་ཀྱི་ཡོད་མ་རེད། ཡང་དེ་དང་དེ་འདྲ་བའི་རི་དྭགས་གླིང་ག་སེམས་ཅན་གྱི་མིང་དེ་ཚོ་སོ་སོའི་བོད་སྐད་སྒང་ནས་ཤེས་རྒྱུ་དེ་ཚོ་ཨ་ནི་དེ་ཚོ་ངོ་སྤྲོད་བྱེད་ཡ་ཐབས་ཤེས་བྱེད། ཨ་ནི་དེ་མ་ཡིན་པའི་ཨ་ནི་རྩེད་མོ་རྩེ། ཨ་ནི་རྩེད་མོ་རྩེ་བའི་སྐབས་དུ་ད་དཔེར་ན་ང་ཚོའི་མིག་གིས་མཐོང་ལག་པ་གིས་འཇུ་ཡ་ཡོད་རྒྱུ་ཅིག་རེད། ཨ་ནི་སྒྲུང་དེ་ལ་མི་སྣ་ག་རེ་ཡོད་པ་ཡིན་ན་ལས་དེ་མིག་གིས་མཐོང་ཡ་ཡོད་རྒྱུ་ལག་པ་གིས་འཇུ་ཡ་ཡོད་རྒྱུ་ཅིག་ནི་ངོ་བོ་ངང་ནས་རྩེད་མོ་སྒང་ནས་རྣམ་པ་གི་ངང་ནས་བཤད་པ་ཡིན་ན་སྤུ་གུ་ཀླད་པ་ནང་དཔེ་དམ་པོ་དེ་བསྡད་ཐུབ་ཀྱི་འདུག་ད་ག་ནང་བཞིན་བྱས། ཨ་ནི་གཞན་པ། སྤྱིར་བཏང་གི་སྤུ་གུ་ད་མཚམས་མཚམས་མ་ངའི་བུ་མོ་རྒན་པ་དེ་སློབ་གྲྭ་ལ་ཆུང་ཆུང་ནས་སྐད་ཆ་ཞིག་མ་བཤད་སྔོན་ནས་བྱིས་གཉོར་ཁང་ལ་བཏང་ཤག་རེད། དབྱིན་ཇི་བ་ཌེ་ཁེར་ལ་འདུག་སྐད་ཆ་མ་བཤད། ཨ་ནི་ནམ་རྒྱུན་ནས་ངའི་བུ་མོ་དབྱིན་ཇི་སྐད་ཚུར་བཤད་དགོས་དུས། ཨ་འདི་ལ་ཨ་མས་བོད་སྐད་རྒྱག་གི་མ་རེད། དབྱིན་ཇི་སྐད་རྒྱག་གི་མ་བོད་སྐད་རྒྱག་གི་རེད་ལབ་དུས། ཨ་མ་དབྱིན་ཇི་ནོ་ནོ་ལབ་རེད། ད་ནང་བཞིན་བྱས་ནས་ཡིན་ན་ཡང་ཕྱིས་སུ་ད་ཐ་སྙད་རིགས་དེ་ཟི་ཡ་ར་ཆུག་དུས་ཨ་འདི་ལབ་ར། མོ་དབྱིན་ཇི་བྲིས་བྲིས་བཏང་ག་ད་ཐ་སྙད་ཁ་ཤས་ནང་དབྱིན་ཇི་བྲིས་ཡོད་དུས་ཨ་ནི་སོ་སོའི་བོད་སྐད་ཐ་སྙད་དེ་ཤེས་ཀྱི་ཡོད་ན་ད་ག་ནང་བཞིན་དེ་མཉམ་དུ་འདི་རེད། དབྱིན་ཇི་མིན་ཇི་དེ་མ་ལབ་མ་ལབ་ཨ་ནི་ཐ་སྙད་ད་ག་རང་ངོ་སྤྲོད་བྱས་བཞག་ན། ཐེངས་མ་ཡང་དང་བསྐྱར་དུ་ཐེངས་མ་ཁ་ཤས་ཅིག་ལབ་པ་ན་མཚམས་ཅིག་ལ་ཐེངས་མ་གསུམ་པ་བཞི་པ་སྐབས་དུ་སྤུ་གུ་དེ་བེད་སྤྱོད་བཏང་ཡ་འགོ་ཚུགས་འདུག་ཨོ་ཨ་འདྲ་འདྲ་བོ་ཅིག་རེད། གཞན་པ་གང་འདྲ་འདྲ་བོ་ཅིག་ཡིན་ན། ང་གལ་སྲིད་གོ་ཡ་འདོད་མེད་པ་ཡིན་ན། ད་ ཨ་ཅག་དང་ད་ཇོ་ལགས་ཡོད་ར། ཨོ་ལགས་ལགས། འདི་འདི་སྤུ་གུ་ཆེད་དུ་སྤུ་གུ་མཚམས་མཚམས་ང་ཚོ་མེ་འཁོར་བབས་ཚུགས་འདི་འདྲས་ལ་ད་དུས་ཚོད་བཏང་བྱས་བྱས་ལས་ཀ་ལ་འགྲོ་བའི་སྐབས་སུ་མེ་འཁོར་བབས་ཚུགས་ལ་བརྗེ་པོ་རྒྱག་ཡ་དང་དེ་འདྲས་གནང་གི་ཡོད་རེད། ཨོ་ད་ག་རང་རེད། ད་ག་རང་དེ་དང་དེ་འདྲ་བའི་ད་ཐ་སྙད་རེད། དཔེར་ན་ཁྱོད་ས་ཆ་གང་འགྲོ་ན་དེ་ལ་ཐ་སྙད་མ་འདྲ་རེ་རེ་ཡོད་ཀྱང་ཅ་དངོས་ད་ཚང་མ་ད་ག་རེ་ཡིན་ན་དེ་ལ་ཡང་ཅ་དངོས་མང་པོ་ཅིག་མ་འདྲ་ཡིན་འདུག་དེ་དང་དེ་འདྲ་བའི་ཨ་ནི་དེ་ཐ་སྙད་དེ་ངོ་སྤྲོད་བྱེད་ཡ་ཐབས་ཤེས་དཔེ་མང་པོ་བྱས། ཨ་ནི་དེ་མ་ཡིན་པའི་ག་རེ་བྱས་རེད། དེ་སྐབས་ངས་དྲན་པ་གསལ་འདྲ་གསལ་འདྲ་བྱས་སོང་། ཨོ་གཞས་ཚིག་ལབ་དགོས། གཞས་ཚིག་ལབ་པ་ཡིན་ན་དཔེ་ཕན་ཐོགས་འདུག་ང་ཚོས་མ་གཞི་ནས་རིག་གནས་ཆེ་བ་ཁ་བརྒྱད་དང་ཆུང་བ་ལྔ་ལ་ཡོད། ཆུང་བ་ལྔ་ནས་ཟློས་གར་ལ་མཁས་ན་ཨ་ནི་སྐད་རིགས་ལ་མི་རྨོངས་ལབ་དེ། གཞས་ཚིག་ག་ཚོད་ད་ལྟ་སྤུས་དག་པོ་དམར་ཆའི་དག་མོ་སྒང་ནས་ལབ་པ་ཡིན་ན་གཞས་ཀྱི་རྣམ་པ་ལྔ་ནས་ང་ཚོས་ད་ལྟ་རིག་གཞུང་ལབ་པ་ཡིན་ན་རེད། ནང་ཆོས་ལབ་པ་ཡིན་ན་རེད། རྒྱལ་རབས་ལོ་རྒྱུས་ལབ་ན་མང་པོ་ཅིག་ངོ་སྤྲོད་བྱེད་འགྲོ་གི་འདུག་ལྷག་པར་དུ་བོད་ནང་ནས་ཐོན་རྒྱུ་གི་གཞས་ཚིག་གི་རིགས་དེ་དངོས་གནས་དོན་སྙིང་ལྡན་པ་དཔེ་འདུག་ཨ་ནི་སྤུ་གུ་ལ་དེ་བཤད་སྤུ་གུ་སྐྱིད་པོ་ད་དགའ་བོ་དང་སྐྱིད་པོ་ངོ་ནས་ཨ་ནི་ཁོང་ཚོ་གཞས་ཡིན་བསམ་ཅིག་ད་ཤ་དང་ཞོར་ལ་ཆུ་ནང་ཆུ་ཁར་ལ་བོད་ཀྱི་འཚོ་བ་མང་པོ་ཅིག་ངོ་སྤྲོད་བྱེད་ཐུབ་འགྲོ་གི་འདུག་ཨོ་ཨ་འདྲ་འདྲ་བོ་ཅིག་རེད། ད་ང་གཉིས་སྤུ་གུ་སྐྱོང་སྟངས་ལབ་དགོས་ར། ཨ་ནི་བུ་མོ་རྒན་པ་ཞི་ལ་བཤད་ན་ར་ཨ་ནི་ཡིན་འདི་ཅི་རེད། ང་གཉིས་ཆུང་བ་དེ་ལ་ལས་སླ་རུ་དཔེ་འགྲོ་རེད། ད་ག་ཅི་ནི་དང་པོ་ང་གཉིས་ཕ་མ་ས་རེད། ད་གཅིག་ནི་ང་མིག་དཔེ་ལྟ་ས་འདྲ་བོ་ན་དོན་གྲུབ་ད་ཨ་ནི་མཁས་རབ་གཉིས་ཆ་རེད། དྲང་མོ་དྲང་ཆུང་ང་རང་ཡིན་ན་དང་པོ་དཔེ་དཀའ་ལས་འདྲ་བོ་འདུག་བསམ་སོང་། ག་ཅི་ནི་ང་དང་པོ་སྒྲུང་དེ་བོད་ཡིག་གི་སྒྲུང་དེ་བོད་ཀྱི་སྒྲུང་དེ་དཔེ་དཀོན་པོ་དེ་སྐབས་དུ་འདྲ་བོ་ཡིན་ན། ཁོང་ཚོ་ལ་དེ་ན་ཁོང་ཚོ་ད་ཕ་མ་གཅིག་དེ་བོད་པ་རེད། གཅིག་དེ་ད་ཕྱི་རྒྱལ་ཡིན་དུས་ཁོང་ཚོ་དཀའ་ལས་བརྒྱབ་ན་འདི་འདྲ་ཅིག་ཐོན་ཤག་ཟེར། ད་ང་ག་འདྲ་ཟེར་བྱེད་དགོས་འདྲ་བོ་ཡིན་ན་བསམ། གཅིག་ནི་ང་རང་འདྲ་བོ་ཡིན་ན་ཐ་སྙད་ཚང་མ་ད་ལྟ་དབྱིན་ཇི་སྒང་ནས་སྦྱངས་ན་རེད། ཁྱོད་རང་ཤེས་འདྲ། དེ་ཚོ་ནི་ང་ཚོའི་སློབ་ཚན་གང་ཚང་དབྱིན་ཇི་སྒང་ནས་སྦྱངས་ན་རེད། ད་བོད་ཡིག་གི་སློབ་ཚན་གཅིག་རང་གཅིག་མ་གཏོགས་ལེན་ཡོད་མ་རེད། ཐ་སྙད་མང་ཆེ་ཤོས་ང་དབྱིན་ཇི་སྒང་ནས་སྦྱངས་ཤག་དང་པོ་སོ་སོས་སྦྱངས། ཨ་ནི་སྤུ་གུ་ལ་ལབ་ཡག་འགོ་འགྲོ་ཚེ། འདི་འདྲ་བོ་ཅིག་རེད། ཡིན་ན་ཕྱིས་སུ་འདྲ་བོ་ན་དེང་སང་གི་དུས་ལ་འདྲ་བོ་ན་ལྷག་པར་དུ་བོད་ཕྱི་ནང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་རེ་ཡིན་པ་ན་སྤུ་གུ་ལ་ཚུར་ར་དོ་སྣང་འདྲ་བོ་བྱེད། དེབ་ཀྱི་རིགས་དཔེ་དེ་ཚོ་མང་པོ་འདྲ་བོ་རག་ཡ་ལ་དཔེ་སྟབས་བདེ་རུ་འགྲོ་ཤག་ང་སྤུ་གུ་དང་པོ་དེ་སྐྱེས་སྐབས་དུ་དཔེ་རག་ཡ་དཀོན་པོ་རེད། ཨ་ནི་འོ་འདི་འདྲ་བོ་རེད། ཨ་ནི་ད་ང་གཉིས་སྤུ་གུ་སྐྱོང་སྟངས་འདི་འདྲ་བོ་ཅིག་རེད། ད་ང་ཚོ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་པ་ཡིན་ནའི་ད་དཀའ་ལས་མེད་རྒྱུ་ད་ཡོད་མ་རེད། ལགས་ལགས། ད་ག་རེད། ང་ཚོ་ཕྱི་རྒྱལ་ཁག་ལ་ལས་ཁོར་ཡུག་དང་དེ་འདྲའི་ཆ་ནས་ད་དམིགས་བསལ་གྱི་སོ་སོའི་བུ་ཕྲུག་དེ་འཚར་ལོངས་བྱུང་དུས་ད་རང་བཞིན་གྱི་བོད་ཡིག་བསླབ་ཡ་དང་དེ་ཚོ་ད་དམིགས་བསལ་གྱི་དཀའ་ལས་ཡོད་ར། ལགས་ལགས་ལགས། དེ་འདྲའི་དང་ད་དཀའ་ལས་མང་པོ་ཞིག་འཕྲད་ཡོད་ཀྱི་རེད། རྣམ་པ་གཉིས་ཆར་དེ་འདྲའི་གི་དཀའ་ལས་དང་དཀའ་ལས་ལ་ཡང་གདོང་ལེན་བྱེད་སྟངས་དེ་འདྲའི་སྐོར་ལ་ཕིག་གསུངས་ན་འགྲིག་ར། རེད་རེད། སྤྱིར་བཏང་ད་དཀའ་ལས་མང་པོ་འདུག་དཀའ་ལས་མང་པོ་འདུག་ར། ཡིན་ན་སོ་སོ་དེ་དཀའ་ལས་དེ་དཀའ་ལས་འདུག་མ་བསམ་མ་སོ་སོ་ཐོང་ཐོང་པོ་ནས་དཀའ་ལས་ཅིག་ཡོད་ན་ན་དེ་ཨོ་དེ་ང་དེ་ད་དཀའ་གི་བསམ་བཏང་ན་དངོས་གནས་དྲང་གནས་དཀའ་ལས་འདུག་དཀའ་ངལ་ཡོད་ན་ར་ཨོ་འདི་ད་ང་རང་གི་འགན་རེད་བསམ་ཡ། འདི་ང་ཕ་མ་ཟིག་གི་འགན་རེད། འདི་ད་ངས་དཀའ་ལས་རྒྱག་དགོས་རེད་བསམ་ཨ། མི་མང་པོ་ཟིག་གི་ཕ་མ་ཟིག་བྱས་དང་དེ་ད་སྤུ་གུ་གི་ཆེད་དུ་སྲོག་གཏོང་ན་བ་གི་བཟོ་དགོས་རེད། ངས་དེ་དཀའ་ངལ་དེ་ཚོ་སེམས་མ་ཐོན་ག་རེད་བསམ་དེ་དེ་གཏོང་ན་དེ་དཀའ་ངལ་ཅི་ག་མི་འདུག་ར། དེ་འགྲོ་ནི་ཕ་མ་མང་ཆེ་ཤོས་གི་ངས་འདི་རིང་ནི་འདི་སོ་སོ་གི་ཉམས་མྱོང་དང་དེ་ནས་སྤྱི་ཚོགས་ནང་ཁ་སང་བལྟས་དེ་ཕ་མ་མང་ཆེ་ཤོས་མི་ཡོང་ཆེ་པོ་ག་རེ་རེད་ཟེར་ན། ང་ཚོ་བོད་གི་ཕ་མ་ཆོ་གི་ཁ་སང་སྤུ་གུ་ཆུང་ཆུང་ཅི་ག་ཤེས་གི་མ་རེད་ཚུགས་ད། དེ་སྤུ་གུ་ཆུང་ཆུང་གི་སོ་སོ་ཕ་མ་ལས་སྤུ་གུ་ཆུང་ཆུང་ཧ་གོ་གི་ད། དེ་འདྲ་སྤུ་གུ་ཆུང་ཆུང་དེ་ག་རེ་ཞིག་ཟེར་ན་སོ་སོ་ཕ་མ་གི་དེ་སོ་སོ་གི་འདོད་པ་མ་གོ་ན་སྤུ་གུ་ངུ་གི་ད། ངུ་ནི་ཕ་མ་ལ་སྐྱ་སུན་པོ་བཟོ་གི་ད། སྐྱ་སུན་པོ་བཟོ་དེ་ཕ་མ་གི་མི་ཐུབ་པ་ཁ་སང་ཁོ་རང་གི་དགོས་པ་དེ་ཁ་སང་སྤྲད་གི་ད། དེ་དང་ནི་སྤུ་གུ་གྱོང་པོ་ཡོད་ན་དེ་ནི་ཧ་གོ་འགྲོ་གི་ད། དེ་འདྲ་ནི་ཕ་མ་གི་ད་ཨོ་སྤུ་གུ་གཅིག་ཅག་ཧ་གོ་མ་རེད་ཟེར་ཁ་སང་སྤྲད་གི་ད། དེ་དང་དེ་ནི་ད་སྤུ་གུ་ཆོ་སྐྱག་ལང་གཏོང་གི་འདུག་ར། ཕ་མ་ཚོ། དེ་ནས་ནང་གི་ཤིག་ཚིག་ག་རེ་རེད་ཟེར་ན། སྤུ་གུ་སྐྱེས་ནས་ལོ་6་བར་དུ་ད་ཧ་ལས་པ་གནང་གི་རེད་ཤག་དེ་བོད་པ་ཕ་མ་ཆོ་ཁ་སང་ག་རེ་ཟེར་ན། སྐྱེས་ནས་ལོ་6་བར་དུ་སྐྱེ་བ་མ་རེད་ཟེར། སྤུ་གུ་གཅིག་ག་ཤེས་མ་རེད་ཟེར། འོ་དེ་བར་དུ་བཞག་བཞག་དང་ལོ་6་ག་ཐོན་ད་ངས་ཤེས་བཞག་གི་ཡིན་ཟེར། དེ་བྱས་བཞག་ད་ལོ་6་ག་ཐོན་ཚེ་བར་དུ་དེ་ནས་སོ་སོ་གི་སྐད་དང་ཡི་གེ་ཟེར་ཤེས་དྲ་དོ་སྣང་མ་བྱས། ད་སོ་སོ་ལས་ཀ་འགྲོ་གི་རེད། ལས་ཀ་སོང་དེ་ནས་ཕྱིར་ར་ཡོང་དུས་དཀའ་ལས་ཁག་པོ། སྤུ་གུ་ལ་སྐད་ཆ་གཅིག་ག་བཤད་གི་མ། སྤུ་གུ་སྐད་ཆ་མ་བཤད་ན་དེ་ནས་སྤུ་གུ་ག་འདྲ་ཞིག་ཧ་གོ་མི་འདུག་དེ་སོ་སོ་སྐད་དེ་ནས་ཕ་མ་འགའ་ཞིག་གིས་ཨོ་ངའི་སྤུ་གུ་ལ་བོད་སྐད་རྩ་བ་ཤེས་གི་མི་འདུག་ཟེར། བོད་སྐད་རྩ་བ་ཡ་ཟེར་མ་ར། དྲང་མོ་བཤད་ན་བོད་ཡིག་རྩ་བ་ཡ་ཟེར་མ་གཏོགས་བོད་སྐད་རྩ་བ་ཡ་ཟེར་མ་རེད། བོད་སྐད་དེ་ག་རེ་རེད་ཟེར་ན་སོ་སོ་ཁྱིམ་ཚང་ནང་ནས་སྐད་ཆ་བཤད་གི་བཤད་གི་བཤད་གི་གཅིག་གཅིག་གོ་ཐུབ་ངོ་ནས་དེ་ནས་རང་ཞིག་ཁོ་རང་གི་ཤེས་ཡོང་གི་ཟེར་མ་གཏོགས་ཟེར། ངའི་སྤུ་གུ་ལ་བོད་སྐད་རྩ་བ་གི་ཟེར་བཏང་ན་ང་ཚོ་གོ་ར་མ་མྱོང་ར། དེ་དང་དེ་དེ་སོགས་དངོས་གནས་རང་ཡ་མཚན་རེད་བསམ་སོང་ར། དེ་འདྲ་ནི། སྤུ་གུ་དེ་ལ་སོ་སོ་གི་སྐད་ཆ་དེ་བཤད་རྒྱུ་དཀའ་བ་ཡིན་ན་མི་རིགས་གཞན་པ་ཆོ་ར་ངས་འོ་ལྟར་གི་ཅིག་ག་ཟེར་གོ་ནོ་སྤུ་གུ་ལ་སོ་སོ་གི་སྐད་རྩོབ་གི་ཡོད་ཟེར་ནི་ད་གོ་མ་སོང་ར། ཡི་གེ་བསླབ་གི་ཡིན་ཟེར་ན་གོ་སོང་མ་གཏོགས་སུ་ངས་སྤུ་གུ་ལ་སྐད་བསླབ་གི་ཡིན་ཟེར་ན་ང་གོ་མ་སོང་། དངོས་གནས་དྲང་གནས་དེ་ད་ཡ་མཚན་སུ་མཐོང་སོང་ར། དེ་ལ་ག་རེ་བྱེད་དགོས་གི་ཟེར་ན་སྤུ་གུ་སྐྱེས་ནས་བཟུང་སྟེ་སྤུ་གུ་དེ་ལ་དངོས་གནས་དྲང་གནས་སོ་སོ་གི་སྐད་དུ་ག་དུས་ན་སྤུ་གུ་མཉམ་དུ་རྩེད་མོ་བྱེད། སྤུ་གུ་ལ་འཆམ་པོ་བྱེད། དེ་འདྲ་ནི་སྤུ་གུ་ད་སྤུ་གུ་དེ་བཟོ་རྒྱུ་དེ་དངོས་གནས་དྲང་གནས་རྩེད་མོ་གི་རིགས་ལ་དགའ་ནི་ཟེར་ར། དེ་འདྲ་ནི་སློབ་སྦྱོང་བཟོ་རྒྱུ་དེ་སྤུ་གུ་དེ་ལ་ཆུང་ཆུང་དེ་ནི་སློབ་སྦྱོང་སྤྲད་ཟེར་ནི་ད་ལྷག་པར་གི་བྱེད་མི་འདུག་ར། སྤུ་གུ་དེ་ལ་མིག་དཔེ་གཏོང་རྒྱུ། ཕ་མ་གི་མིག་དཔེ་གཏོང་ནི་ག་རེ་ཡིན་ན་སྤུ་གུ་དེ་ཕ་མ་ལ་ལད་ཟློས་ནས་འགྲོ་གི་འདུག་སྤུ་གུ་དེ་ཕ་མ་ག་རེ་བྱས་ན་ད་ག་རང་སྤུ་གུ་དེ་བྱས་ནས་འགྲོ། དེ་ག་རེ་རེད་ཟེར་ན་ང་ཡིན་ཚིག་གི་སྤྱིར་བཏང་གི་ཅིག་ད་ཆི་བཟོ་ནོ་གི་སྤྲོ་ཐུང་ཐུང་དེ་འགྲོ་ནས་སྐད་ཆ་བཤད་ན་ཅིག་ཁ་ཐུག་གི་ཤུགས་ཆེན་པོ་བཤད་ན་དེ་མོ་ཟེར་ར། དེ་ཐོག་ནས་ཡིན་བསྡད་གི་བསྡད་ག་རེ་ཟེར་ན་ངའི་སྤུ་གུ་ནི་གི་ཅིག་སོ་སོ་གི་འདོད་པ་ལ་མ་གོ་ན་སྐད་ཆེན་པོ་ཡོང་གི་ད། དེ་ག་རེ་ཟེར་ན་ངའི་སྒོ་ནས་ཡོང་གི་ད། སོ་སོ་གི་སྒོ་ནས་ནོར་འཁྲུལ་ཡིན་ན་ཧ་གོ་མི་འདུག་ང་ར་གི་ར། རྗེས་ནས་དེ་རྗེས་མ་སོང་སོང་དེ་སྤུ་གུ་དེ་རང་དེ་སྐད་ཆེན་པོ་བཞག་དང་སོ་སོ་མུག་བསྡད་ནི་རེད། དེ་ག་རེ་ཡིན་ན་བསམ་དེ་འབུ་དེ་ཐ་མ་དེ་སོ་སོ་དངོས་གནས་དྲང་གནས་བརྟག་དཔྱད་གཏོང་ནས་ཡོང་དུས་ཁ་ཚོན་སོ་སོ་ལ་འདུག་ར། ངས་ག་རེ་བྱས་ན་སྤུ་གུ་དེ་བྱས་ནས་འགྲོ་གི་འདུག་འོ་དེ་དང་དེ་ཕ་མ་སོ་སོ་ག་རེ་ན་ཐོང་ཐོང་པོ་ནས་སོ་སོ་གི་སྤྱོད་པ་དང་སོ་སོ་གི་སྐད་ཆ་བཤད། སྤུ་གུ་ངུ་སོ་ད་དངོས་གནས་དྲང་གནས་ཅིག་ད་ཆི་བཟོ་ན་སོ་སོ་ཅིག་མི་ཚད་ལྡན་ཅིག་ད་སྐད་ཆ་ཡིན་ན་ར་ཡག་པ་བཤད་ཅིག་དེ་ཡི་རྒྱུ་ད་ཧ་ལས་པ་གལ་ཆེན་པོ་འདུག་ར། དེ་འདྲ་ནི་ལོ་སྐྱེས་ནས་ལོ་6་བར་དུ་སྤུ་གུ་དེ་ལ་འཆམ་པོ་ཅིག་དེ་སྤུ་གུ་དེ་ལ་བོད་སྐད་ཡག་པ་ཅིག་བཤད་ནས་སོང་ན། དེ་ནས་གཞི་མ་དཀའ་ངལ་ཅིག་ད་ཁོ་ར་ཉི་མ་རེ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 ་དུ་ཅིག་བརྒྱུད་རིམ་ཅིག་ཡོད་ར། དེ་བོ་སོང་ན་དེ་ཁི་དཀའ་ངལ་མི་འདུག་ང་འདྲ་མ་ཟེར་ན་སྤུ་གུ་དེ་ནི་ལོ་1་ནས་2་བར་དུ་དཀའ་ངལ་ཅིག་འཕྲད་སོང་ར། ག་རེ་ཟེར་ན་ངའི་ནང་ནས་བོད་སྐད་བཤད་ན་ང་གཅིག་པོ་ནི་ཡོད་མ་རེད། དེ་འདྲ་ནི་སྐྱེ་དམན་གི་ནི་དབྱིན་ཇི་སྐད་བཤད་ཡོང་གི་རེད། དེ་དང་དེ་སྤུ་གུ་གཉིས་ཀ་དེའི་བར་ནས་སྐད་དེ་ཤི་འགྲོ་གི་འདུག་དེ་འདྲ་མཚམས་མཚམས་མ་ཁུར་ནས་བོད་སྐད་བཤད་གོ་དེ་དབྱིན་ཇི་བཤད་གོ་གི། དབྱིན་ཇི་བཤད་གོ་དེ་བོད་སྐད་བཤད། དེའི་བར་དབྱེ་བ་བཀར་མ་ཤེས་པ། གང་དེ་ན་དབྱེ་བ་བཀར་མ་ཤེས་པ་དེ་དང་། དེའི་སྐབས་དེ་དེ་ག་རེ་བྱས་ན་ངས་འདི་བོད་སྐད་རེད་ད་ཟེར། འདི་དབྱིན་ཇི་སྐད་རེད་ཟེར་ནས་དེ་ནས་ཁོང་གཉིས་ལ་ག་དུས་ན་བཤད་གི་བསྡད་ར། ཨོ་འདི་དབྱིན་ཇི་སྐད་རེད། འདི་བོད་སྐད་རེད་ཟེར་ནས་ཁུར་ནས་ཁ་ནང་ཡོང་ན་ར། དེ་འདྲ་ནས་ཤོད་བཟོ་གོ་མ་རེད། སོ་སོ་གི་བཤད་གི་བསྡད་བཏང་ན་དེ་ནས་ཁོང་ནས་བཤད་ཡོང་། དེ་ནས་ཁུར་ནས་ཁ་ནང་ནས་དབྱིན་ཇི་སྐད་གཅིག་ཤོར་སོང་ན། ངས་འདི་ཟེར། ཨོ་ད་ང་ངོ་ཚ་གི་འདུག་ད་ཟེར། དེ་འདྲ་ནས་ཁྱོད་ང་བོད་པ་ར་ཟེར། བོད་པ་ལ་དབྱིན་ཇི་སྐད་བཤད་ན་ང་ངོ་ཚ་གི་འདུག་ཟེར་ར། དེ་གཅིག་བསྡད་ར། དེ་གཅིག་བསྡད་བཏང་དེ་དེ་ནས་ལོ་3-4་ཐོན་བཏང་དེ་ད་དངོས་གནས་དྲང་གནས་ངོ་ཚ་གི་འདུག་སྤུ་གུ། དེ་འདྲ་ནི་དེའི་སྐབས་དེ་ད་ཁོང་གཉིས་གཅིག་ག་བཤད་གི་མི་འདུག་དེ་ནི་སོ་སོ་ར་དེ་ཕྱི་ལོགས་འགྲོ་ག་བ་ཡིན་ན་ར་ད་རོགས་པ་ཞུ་མཉམ་དུ་སོང་ན་ཁ་ནང་ནས་ལྕགས་ལམ་ཤོར་སོང་ནོ། དེ་གཅིག་སྤྱི་སྤྱོད་རླངས་འཁོར་ཟེར་ན་བ་སི་ནང་འགྲོ་གི་ཡོད་ཟེར་ན། དེ་ནི་མེ་འཁོར་ནང་འགྲོ་གི་ཡོད་ཟེར་ན། དེ་སབ་ཝེ་ནང་འགྲོ་གི། ད་ལྟ་འདྲ་མི་འདྲ་བཤད་གི་འདུག་དེ་བཤད་ཡོང་དེ། རོགས་པ་ཆོ་མཉམ་དུ་སོང་ཡོང་དུས་ད་སོ་སོ་དངོས་གནས་དྲང་བོད་སྐད་དག་མ་ཟིག་བཤད་ན་ཅིག་མི་བདེ་བ་འདྲ་ནི་ཅིག་ངོ་ཚ་དགོས་འདྲ་ནི། དྲང་མོ་བཤད་ན་ངོ་ཚ་དགོས་མ་ར། སོ་སོ་གི་སྐད་གཙང་མ་བཤད་གི་ཡོད་རེད། ཡིན་ན་ཡང་དེ་ལྕགས་ལམ་ཤོར་སོང་། གོམས་གཤིས་ངན་པ་ཅིག་འོ་སོང་ནོ་གི། རོགས་པ་ཆོ་མཉམ་དུ་སོང་དུས་ཅིག་ངོ་ཚ་དགོས་ནི། དེ་འདྲ་ནི་སོ་སོ་སྤུ་གུ་མཉམ་དུ་སོང་དུས་སྐད་དག་མ་ཡོང་གི་འདུག་དེ་དང་དེ། ད་མཐའ་མ་དེ་ཁུར་ནས་སྐད་ཡག་པོ་ཡོང་འདུག་དེ་ནས་ངས་ཁོང་གཉིས་ལ་མཚམས་མཚམས་མ་དབྱིན་ཇི་སྐད་ནང་ཁེ་རེ་རེ་བཤད་དེ་ཅིག་བཞག་ན་ར། ད་དངོས་གནས་དྲང་ན་ཁོང་གཉིས་ངོ་ཚ་གི་འདུག་ཨ་ཕ་ཁྱོད་བོད་པ་མ་རེད་ནི། ང་ལ་བོད་སྐད་མི་བཤད། དབྱིན་ཇི་སྐད་བཤད་ན་ངོ་ཚ་གི་འདུག་དེ་ལབ་གི་འདུག་དེ་དང་ནི་ཞ་ཡི་དེ་སོ་སོ་ང་ལ་ལད་ཟློས་བྱེད་ཀྱི་ཡོད་ར། དེ་གཅིག་རེད། དེ་ནས་ཡང་དཀའ་ངལ་ཞིག་ཆེ་ས། ད་དཀའ་ངལ་དེ་དེ་མོ་ཆུང་ཆུང་དེ་དཔེ་མང་པོ་འདུག་ར། ཡིན་ན་ཡང་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་ཟེར་ན། དེ་འདྲ་ནི་ན་དངོས་གནས་དྲང་གནས་འདི་སྤྱི་ཚོགས་འདི་མོ་ཟིག་ནང་ད་དེ་སོ་སོ་སྒོར་མོ་ད་ཅིག་ལས་ཀ་ད་གི་དེའི་ཐོག་ནས་དངོས་གནས་དྲང་གནས་ཅིག་ལས་ཀ་ཟིག་མ་སོང་ན་སོ་སོ་འཚོ་བ་སྐྱེལ་དགོས་ར། དེ་དང་དེ་དེའི་ཕྱོགས་དེ་ཡང་ཞིག་དཀའ་ལས་འདུག་ཡིན་ན་ཡང་ལས་ཀ་ག་རེ་ཡིན་ན་ད་སོ་སོ་གི་ཆུ་ཚོད་ཞ་ཡི་མཉམ་དུ་ཆུ་ཚོད་གཏོང་རྒྱུ་དེ་ཐོག་གི་དེ་སི་ར་ལེན། དེ་འདྲ་ནི་དེ་ལས་ཀ་གཞན་པ་བཙལ། དེ་འདྲ་ནི་སྤུ་གུ་མཉམ་དུ་འདུག་མི་དགོས་ཀྱི་སྐབས་དེ་དེ་ཆུ་ཚོད་ལས་ཀ་བཙལ་རྒྱུ་དེ་ཐབས་ཤེས་དེ་ར། དེ་ནས་ཐེངས་དང་པོ་ཡིན་ཟེར་གི་ད་ག་རང་དེ་རེད། ལས་ཀ་དག་ཡིག་ཡིན་ཟེར་ད་ལོ་གཅིག་གི་སོ་སོ་ལ་ཐོབ་ཐང་ཅིག་འདུག་དེ་ཕ་མ་སུ་ཡིན་ན་ར་གཅིག་གི་ཐོབ་ཐང་ལས་ད་ལོ་གཅིག་ལོངས་བཞག་ལོ་གཅིག་ལོངས་བཏང་དུས་སྤུ་གུ་གཉིས་ཀ་ད་གང་ལྟར་ཀྱང་གཅིག་ལོ་གཅིག་བྱས་སོང་། གཅིག་ལོ་གཉིས་ཆགས་སོང་། དེ་དང་དེ་སྐད་ཆ་བཤད་རྒྱུ་ད་ག་ཚོད་མ་རྩ་འདྲ་བོ་ཨོ་ཙི་འདུག་ར། དེ་དང་དེ་ད་ལས་ཀ་དག་ཡིག་ཡིན་ཟེར་དེ་ནས་ལས་ཀ་ཡིག་ཅིག་བྱས་ན་ར་དེ་ནས་རྗེས་མ་ལས་ཀ་ཡིག་མགོ་བྱུང་མ་སོང་མ་གཏོགས་ལས་ཀ་ད་སོ་སོ་བཞག་བཞིན་དེ་ཆེད་དུ་ལས་ཀ་ཡིག་ནི་དེ་ནས་རྗེས་མ་གཞན་པ་ཟིག་བཙལ་ནི་དེ་འཕྲོ་ནས་ད་མཚན་ན་ཡིན་ན་ཞིག་ལས་ན་འགྲིག་འདུག་གི་བསམ་སོང་ར། འོ་དེ་བསམ་ནས་དེ་ནས་ལས་ཀ་ཡིག་བྱས་ན་ཡིན་ན་ལས་ཀ་ཡིག་མགོ་བྱུང་མ་སོང་། དེ་ནས་ད་ང་རང་གི་ལས་ཀ་དེ་སྐྱེ་དམན་ཤོག་ཁ་ལས་ཀ་སོང་ཚར་ནི་དེ་ནས་དེའི་སྐབས་དེ་སྐྱེ་དམན་ལས་ཀ་ལས་དེ་སྐབས་དེ་ང་རང་གི་ལས་ཀ་ལས། མ་རེད་གོ། ང་རང་གི་སྤུ་གུ་དེ་སྐྱེ་དམན་ལས་ཀ་ཚར་ནི་ར་དེ་ནས་སྐྱེ་དམན་ལག་བཞག་བཞག་ན་ང་རང་གི་ལས་ཀ་འགྲོ་གི་ད། འོ་དེ་ནི་ད་གཙོ་བོ་ད་ཕ་མ་གཉིས་ཡིན་ན་གཅིག་གི་ལས་ཀ་ལས་གོ་དེ་གཅིག་གི་སྤུ་གུ་ལྟ་གཅིག་གི་སྤུ་གུ་ལྟ་དེ་གཅིག་གི་ལས་ཀ་འགྲོ་དེ་དེ་ནི་རྩ་བཞག་ན་ཡོང་ཡོང་གི་འདུག་ད་དཀའ་ངལ་ཆེ་ཤོས་ད་ད་རེད། ཨ་ནི་དོན་གྲུབ་བཤད་རྒྱུ་ད་རང་རེད། ནང་བཞིན་རེད། གཅིག་པ་འགྲོ་རེད། དེ་ནི་གཅིག་ནི་ང་ལ་མཚོན་པ་ཡིན་ན་ད་སོ་སོ་ཕ་མ་ཆགས་ཚར་བའི་རྗེས་ནས་སོ་སོ་ཁ་ནས་བཤད་པ་དེ་ཡིན་གཅིག་མིན་གཅིག་ལག་བསྟར་བྱེད་ཡ་དེ་ཧ་ཅང་ཧ་ཅང་གལ་ཆེན་པོ་རེད། དེ་མ་བྱས་ན་སྤུ་གུ་ལམ་སང་འཇུག་གི་རེད། ད་ནང་བཞིན་ཁྱོད་མ་བྱས་ན་ཁྱོད་ཀྱི་སྤུ་གུ་ད་ནང་བཞིན་བྱེད་ཡོང་གི་རེད། ཁྱོད་ཁ་ནས་སྐད་ཆ་དེ་བཤད་པའི་རྗེས་ནས་ཁྱོད་ཡིན་གཅིག་ལག་བསྟར་བྱེད་ཡ་ཡིན་གཅིག་ག་ན། Once you, it comes, has to be comes with practical level like that. ད་ག་ནང་བཞིན་གཅིག་པ་ཞིག་ཀྱང་རེད། དེ་མ་བྱས་ན་སང་ཉིན་ཁྱོད་སྤུ་གུ་ཉན་གི་མི་འདུག་ད་སོ་སོ་སྔོན་མ་འདྲ་བ་ན་ད་ར་ལངས་ཆ་ལངས་ནས་འགན་འདྲ་བོ་ཞེ་དྲག་ཟེར་ཡོད་མ་རེད། ཁ་ནས་ག་རེ་ཟེར་ན་མཚམས་ན་གད་མོ་ལངས་ཡ་འདྲ་བོ་ཅིག་ཡིན་ན་སྐད་ཆ་ག་རེ་ཡིན་ན་ཡོང་ཡོང་དེ་བཤད་བསྡད་ཡོད་ར། ཨ་ནི་སྤུ་གུ་འདི་ནི་སོ་སོ་སྐད་ཆ་ག་རེ་བཤད་པ་དེ་ལག་བསྟར་བྱེད་ཡ་ལ་ཧ་ཅང་ཧ་ཅང་གལ་ཆེན་པོ་རེད། དེ་ལ་མཚོན་ན་ང་ཉམས་མྱོང་བསགས་ཅིག་རེད་ཤག་གཉིས་ནི་དང་པོ་སྤུ་གུ་ལ་ད་ག་རེ་ལབ་དགོས་རེད། སོ་སོ་སྤུ་གུ་དེ་ལ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་དུས་དང་པོ་སོ་སོས་དང་པོ་སློབ་སྦྱོང་བྱས། སོ་སོ་ཡར་རྒྱས་བཏང་། བྱས་ནས་སྤུ་གུ་ཅིག་ཡར་མ་དང་པོ་སྤུ་གུ་ཡར་རྒྱས་བཏང་ནས་སོ་སོའི་ཆེད་དེ་ལ་ཐབས་ཤེས་ཕལ་ཆེར་དཀོན་པོ་འགྲོ་རྒྱུ་རེད་ཤག་བསམ་སོང་། ད་ངའི་ཉམས་མྱོང་ག་ནས་ཡོད། གཉིས་ནས་ལས་ཀ་ཕྱོགས་ནས་གཅིག་པ་ཞིག་ཤང་རེད། ང་ཚོ་འགྲོ་བས་ན་ད་ག་རང་རེད། ངའི་ཁྱོ་ག་ཞོགས་ཀ་ལས་ཀ་ལས་ཀྱི་ཆེད་རེད། དགོང་དག་ཁྱོ་ག་ལས་ཚར་བའི་རྗེས་ནས་ང་ལས་ཀ་བྱེད་དགོས་ཀྱི་རེད། ཡིན་ན་ཡང་ད་ཁྱོ་ག་ལས་ཀ་ཚར་ཚར་བའི་རྗེས་ནས་ལས་ཀ་དེ་རག་དཔེ་དཀོན་པོ་རེད། ད་ང་ལ་དགོས་ཡ་དེ་ག་ཚོད་དཔེར་ན་ཨ་འདྲ་འདྲ་བོ་རེད། ཆུ་ཚོད་6པ་ནས་12་དགོང་དག་མཚན་གྱི་ཆུ་ཚོད་12ནང་ང་ལས་ཀ་བྱེད་ཐུབ་ཀྱི་རེད། ད་ལམ་ཁ་འདི་ནས་གྲོང་ཁྱེར་ནང་ང་ཚོ་བསྡད་བསྡད་ཡིན་པ་ཡིན་ན་ལས། ཨ་ནི་ལས་ཀ་ཅིག་ལ་འགྲོ་ལམ་ཁ་ནས་ཉུང་མཐའ་ལ་ཆུ་ཚོད་ཕ་གཅིག་ད་ཆུ་ཚོད་1ཟིག་དགོས་ཀྱི་རེད་བ། ད་དེ་བརྩིས་དུས་ཡང་ན་ཆུ་ཚོད་5པ་6པ། དེའི་བར་ཁ་ལ་འགོ་འཛུགས་ཡག་གི་ལས་ཀ་དེ་ཨིན་ཇི་སྐད་ལ་ནི་short shift། short shift ལ་དེ་དཔེ་ཐུང་ཐུང་རེད། དེ་ཉུང་ཉུང་རེད། རག་ཡ་ལ་དཔེ་དཀོན་པོ་རུ་ཅིག་འདུག་ཨ་ནི་ད་གཙོ་བོ་ནང་གཙོ་བོ་དེ་ཆུ་ཚོད་དེ་དམ་འཛིན་བྱེད་ཡ་ལ་གལ་ཆེན་པོ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་བསམ་གི་འདུག་ད་སྤུ་གུ་མཉམ་དུ་ཆུ་ཚོད་ག་རེ་ང་ཚོས་རྒྱུ་མཚན་ག་རེ་བཤད་ན་འགྲིག་གི་རེད། ཡིན་པ་ཡིན་ན་ལས་སོ་སོ་དངོས་གནས་དྲང་ནས་སྤུ་གུ་བསམ་པ་ཡིན་ན་ཆུ་ཚོད་དེ་སོ་སོ་ག་དུས་རག་ན་ཆུ་ཚོད་དེ་དམ་འཛིན་བྱས། སྤུ་གུ་མཉམ་དུ་ཆུ་ཚོད་སྐྱེལ་ཡ་ལ་དཔེ་ད་ཚ་དོ་དམ་པོ་རུ་བྱས་ནས་བྱས་ཡ། ད་ནང་བཞིན་བསྐྱལ་ན་ཆུ་ཚོད་ཕྱེད་ཀ་ནང་ཡིན་ན་གཅིག་ཡིན་ན་སྤུ་གུ་དོ་སྣང་སྤྲད་གི་མི་འདུག་སྐར་མ་5ཡིན་ན་རེད། སྐར་མ་10ཡོད་ན་རེད། ད་སྐར་མ་ག་ཚོད་ཆེ་ཡོད་ན་སྐར་མ་ག་ཚོད་སྤུ་གུ་མཉམ་ཆུ་ཚོད་སྐྱེལ་ཡིན་ན། ནོར་ཤུགས་མ་ཡིན་པའི་སྒང་ནས་ཨ་ནི་སྤུ་གུ་དོན་དང་ལྡན་པ་སྒང་ནས་སྐྱེལ་ཐུབ་པ་ན་དེས་སྤུ་གུ་སྤྲོ་སྣང་འདྲ་བོ་ཆེ། སོ་སོ་ཡིན་ན་སེམས་པ་སྐྱིད་པོ། སྤུ་གུ་ཡང་སེམས་པ་སྐྱིད་པོ། ཨ་ནི་ད་ང་འདྲ་བོ་ཡིན་ན་བོད་ནང་ནས་འཚར་ལོངས་བྱུང་བ་སོང་ཙང་ང་ཚོ་གནོན་ཤུགས་འོག་ནས་འཚར་ལོངས་བྱུང་རྒྱུ་ར། དེ་གོམས་གཤིས་ཤུགས་ཆེན་པོ་རེད། ད་དྲང་མོ་བཤད་ན། ཡིན་ན་སོ་སོའི་ངོས་ནས་གང་ཐུབ་ཐུབ་མ་ར་སྐྱེལ་ཡ་ལ་ཐབས་ཤེས་བྱེད་ཀྱི་ཡིན་ན་ཡང་ད་དུང་དེ་ལ་ཡར་རྒྱས་ལ་ཐལ་ཡོད་མ་རེད། སྐད་སྐུ་ཅིག་ད་དུང་ཡང་ཨ་འདྲ་འདྲ་བོ་ཅིག་རེད་ཤག་ད་དཀའ་ངལ་ལབ་དགོས་ར་མ་ཟིན་ན་སྤུ་གུ་ཕ་མ་ཆགས་པའི་ནང་ནས་ཡང་ད་དཀའ་ལས་སྤུ་གུ་སྐྱོང་རོགས་དེ་བརྒྱུད་རིམ་གྱི་དཀའ་ངལ་ལ་འདྲ་བོ་ཅིག་ལབ་དགོས་ར། ཨ་འདི་འདྲ་བོ་རེད། ཨ་ནི་ད་ག་ནང་བཞིན་ད་འདི་ལ་འདྲ་བོ་བོད་ནང་འདྲ་བོ་ཅིག་ཡིན་ན་ང་ཚོ་གྲོང་པ་ཁྱིམ་མཚེས་ཨ་ནི་ད་སྤོ་ལགས་རྨོ་ལགས་ཚང་མ་གི་ད་རོགས་པ་བྱས་ནས་སྐྱོང་རོགས་ར། འདི་ལ་འགྲོ་དུས་མི་རྒན་པ་ཅིག་ཡིན་གཅིག་སྤུ་གུ་མཉམ་དུ་ཆུ་ཚོད་སྐྱེལ་དགོས་ཀྱི་འདུག་དེ་བྱེད་དུས་ད་ག་རང་མཉམ་དུ་ཁྱོད་མི་ཚེ་སྐྱེལ་དགོས་རེད། མི་ཚེ་སྐྱེལ་ལ་ཁྱོད་ལས་ཀ་དེ་མཚམས་བཞག་ན་ཁྱོད་ཁ་གསོ་གི་ཡོད་མ་རེད། ཁྱོད་འཚོ་སྡོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལ་ཡང་ཕྱོགས་གང་ཅིའི་ཐད་ནས་བསམ་བློ་བཏང་དཔེ་དགོས་འདུག་ཨ་འདྲ་འདྲ་བོ་ཅིག་རེད་ཤག་ད་དཀའ་ངལ་ལབ་དགོས་ར། དེ་དཀའ་ངལ་རེད་ག་རེ་ལབ་དགོས་རེད། ད་ཨ་འདྲ་འདྲ་བོ་ཅིག་རེད་ཤག་ངའི་ཉམས་མྱོང་། རང་རང་། དེ་ནང་ལོགས་ལ་ང་ཚོ་ད་ག་ལ་གང་འཚམ་ཅིག་ང་ཚོ་དེ་ནང་ལོགས་ལ་ང་རང་གི་དྲི་བ་དྲི་དགོས་བསམ་པ་མང་པོ་ཅིག་དེ་ནང་ལོགས་ལ་ཚུད་པ་འདྲ་ཆགས་སོང་ར། རེད་རེད། ཡང་རྣམ་པ་གཉིས་ངོས་ནས་ཡང་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ད་ཕ་མ་ཚོས་བུ་ཕྲུག་སྐྱོང་བསྡད་པའི་སྐབས་སུ་དེ་འདྲས་བྱེད་ཐུབ་ན་ཡག་པོ་རེད་ཟེར་བྱས་ཡང་ ག་ལ་སོ་སོའི་ཉམས་མྱོང་གི་ཁྲོད་ནས་དེ་འདྲས་ཅིག་གསུང་ཐུབ་ན། རེད་རེད། ད་སུ་ངས་འདི་བསམ་གི་འདུག་ཡ་འུ་ཆོ་སྤུ་གུ་ཚོ་སྐྱོང་དགོས་ན་སྤུ་གུ་ལ་ཞིག་སོ་སོ་གི་རིག་གཞུང་ཚོ་ངོ་སྤྲོད་ཡོད་དགོས་ན། ཐེངས་དང་པོ་ནས་བསམ་བློ་ནང་ནས་སོ་སོ་ལ་ཅིག་འདི་ཚོ་འདོད་པ་ཟེར་བ་ར། འདོད་པ་དེ་ཏག་ཏག་100%་ད་ཡོང་གི་མི་འདུག་ར། དེ་འགྲོ་ནས་སོ་སོ་འདོད་པ་མ་གོ་ན་སྤུ་གུ་དག་ལུང་བསྟན་ཡོང་གི་འདུག་འོ་དེ་ད་དངོས་གནས་དྲང་ཉན་གི་མི་འདུག་ར། ཡིན་ན་སྤུ་གུ་དེ་ཡར་རྒྱས་འགྲོ་གི་ཡོད་ན། དེ་གི་ཚིམ་དགོས་ཡ་ཅིག་དེ་མོ་ཟིག་རེད་བསམ་གི་འདུག་དེ་ནས་ང་ཚོ་དེ་དེབ་དེ་ཚོ་དངོས་གནས་དྲང་གནས་དེབ་འདྲ་མི་འདྲ་ཉོ། སྤུ་གུ་དེ་ང་ཚོ་ལ་དེབ་འདྲ་མི་འདྲ་བཞག་རྒྱུ་ད་ཧ་ལས་པའི་གལ་ཆེན་པོ་རེད། ཡིན་ན་ཕ་མ་མང་པོ་ཟིག་གི་དེབ་ཙི་ཙི་དེ་གཏོང་རྒྱུ་ཡིན་གཅིག་མིན་གཉིས་སྤུ་གུ་གི་ཀློག་རྒྱུ་དེ་མོ་ཟིག་བསམ་བློ་འཁོར་གི་འདུག་དེ་མ་རེད་ཤག་སྤུ་གུ་དེ་ལ་ཧ་གི་དེབ་ཀློག་ཡ་ཞིག་ན་ཡི་གེ་ཀློག་ཡ་བཟོ་རྒྱུ་ད་སྤྱིར་བཏང་གི་སྤུ་གུ་ཆུང་ཆུང་གི་ངོ་སྤྲོད་ཡེད་རྒྱུ་ཟེར་མ་གཏོགས་སུ་ཁོ་ལ་ད་ང་ཚོ་གི་འདུག་འདུག་ནས་ས་འདུག་གཅིག་གཉིས་ཟེར་ནས་བསླབ་རྒྱུ་ནི་རེད། དེ་མོ་ད་ཡོང་མི་འདུག་ར། དེ་འཕྲོ་ནས་གལ་ཆེན་པོ་ཟིག་ག་རེ་རེད་ཟེར་ན་ཡི་གེ་ཆེན་པོ་བྲིས། ག་ས་ག་ལ་སྦྱར། སྤུ་གུ་དེ་གི་མྱིག་གི་རིག་རིག་ས་དེ་ལ་ད་ངུ་དེ་ལོ་གཅིག་གཉིས་གསུམ་དེ་སྐབས་དེ་སྤུ་གུ་གི་གདོང་ཞིག་མ་ར། དེ་སྐབས་དེ་ཡི་གེ་རགས་མོ་ཅིག་བྲིས། གསལ་བྱེད་སུམ་ཅུ་དེ་ཚོ་ཁ་ཚང་རེད། དེ་སྤུ་གུ་དེ་གི་མྱིག་ག་བ་ཚོ་ཁིག་ཡོད་ན་དེ་ཀོར་ཀོར་རེ་ནས་ག་བ་ཡིན་ན་དེ་སྦྱར་ནས་བཞག་བཞག་ན། དེ་ནས་ཡར་མར་འགྲོ་ཞོར་འདུག་ཞོར་ཨོ་འདི་ག་རེད་ད་འདི་ག་རེད་ད་ཨོ་འདི་ཆི་ཟེར་ངས་བརྗེད་སོང་ཟེར་འདི་ག་རེད་ཟེར་གོ་རེད། སྤུ་གུ་ལ་ཧ་པ་ར་དྲི་བ་གཏོང་དགོས་འདུག་ར། དེ་འཕྲོ་ནས་སོ་སོ་གི་ཐེངས་དང་པོ་སོ་སོ་སྤུ་གུ་ལ་ངོ་སྤྲོད་གྱིས། དེ་འཕྲོ་ནས་ངོ་སྤྲོད་བྱས་ཚར་སོང་ནས་དེ་ནས་གཞི་ནས་ཨོ་འདི་ག་རེ་རེད་གོ་ངས་བརྗེད་སོང་ཟེར་མཚམས་མཚམས་མ་ཁོང་ཚོ་ལ་དྲི་བ་དྲི། ཁོང་ཚོ་ཁ་ནང་ནས་ལེན། དེ་ཕ་མ་མང་ཆེ་ཤོས་སོ་སོ་ཕར་བཤད་རྒྱུ་མ་གཏོགས་སྤུ་གུ་ཁ་ནང་ལེན་གི་མི་འདུག་དེ་ནས་གཙོ་བོ་དེ་སྤུ་གུ་ཁ་ནང་ནས་སྐད་ཆ་ག་རེ་ན་ཁ་ནང་ནས་ལེན་རྒྱུ་དེ་གལ་ཆེན་པོ་རེད། དེ་ནས་སྤུ་གུ་ལ་འདི་བྱོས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 ་ཟེར་ནས་ག་དུས་ན་བསྡད་རྒྱུ་མི་འདུག་ར། དེ་འཕྲོ་ནས་སོ་སོ་མཉམ་དུ་རྩེད་མོ་རྩེ། དེ་ནས་དེ་འཕྲོ་ནས་ད་དེབ་ཟེར་ན་དེ་མོ་ཚོ་ཀློག་ན་སྤུ་གུ་ཆུང་ཆུང་ཡིན་ན་སྐར་མ་5་ཧ་ན་འདྲ་ཀློག་ཉན་མི་འདུག་ར། སྐར་མ་5་ཟེར་ན་མ་ཚོ་ཀློག་དེ་ནས་ཡིན་ན་སྤུ་གུ་དེ་སེམས་ཁམས་ད་དགའ་གི་མེད་དེ་དེ་སྐབས་དེ་ད་ཀློག་ཉན་མི་འདུག་སྤུ་གུ་དེ་སེམས་པ་སྐྱིད་པོ་ཡོད་དེ་རྩེད་མོ་རྩེ་གོ་དེའི་སྐབས་དེ་ད་དེབ་དེ་ཁྱེར་འོང་ན་ད་སྤུ་གུ་དེ་ལ་ངོ་སྤྲོད་ཡེད་ད་འདི་རེད་ངས་ཁྱོད་སྒྲུང་བཤད་གོ་དེ་ནི་དེ་སྤུ་གུ་མཉམ་དུ་རྩེད་མོ་འདུག་ད་ཁོ་རང་ལ་རང་ཤུགས་ཀྱི་ཅིག་ཚོར་སྣང་ཟེར་ད་ཅི་བཟོ་དེབ་དེ་ལ་དགའ་ནི་ཟིག་དེ་མོ་ཟིག་བཟོ་ཡོང་འདུག་དེ་རེད། དེ་འཕྲོ་ནས་ག་དུས་ཡིན་ན་ཕྱི་ལོགས་འགྲོ་ག་བ་འགྲོ་ན་དེབ་ཅིག་དང་མཉམ་དུ་འགྲོ་ཐུབ་ན། དེ་སྤུ་གུ་དེ་རང་བཞིན་གྱིས་ཁོ་དེབ་དེ་ལ་དགའ་ནི་ཟིག་དེ་ཁོ་ད་ང་ཚོ་བོད་ཡིག་གི་དེབ་ཡོད་ཟེར་ན་དེ་མོ་ཡིན་ན་ད་དེ་ཡར་ར་བཞག་ཟེར་ན་དེ་ཡི་གེ་ནས་བཞག་བཞག་ནས་ལོག་པ་ཆང་ག་ཞིག་མི་འདུག་སྤུ་གུ་དེ་ག་རེ་བྱས་ན་ཅིག་རྩེད་མོ་རྩེ་ག་ཅིག་ན་ག་རེ་བྱས་ན་སྤུ་གུ་དེ་ལ་ལག་བཞག་ནས་ཧར་ག་ཅིག་འོ་དོ་ར། དེབ་དེ་དང་མཉམ་དུ་ག་བ་འགྲོ་ན་དེ་བཏང་ན་དེ་ནི་སྤུ་གུ་དེ་ལ་ཡག་ཡོད་ཡོང་། དེ་ནི་གཅིག་དེ་ད་ཐ་སྙད་ན་ག་རེ་ཡིན་ན་ད་ཡར་མར་འགྲོ་རྒྱུ་ངོ་སྤྲོད་བྱེད་དགོས་འདུག་འདི་བྱ་ཟེར་རེད། བྱ་དཀར་རོ་རེད་ཟེར། བྱ་ནག་པོ་ཟེར་རེད། ཡོ་བྱ་དེ་འཕུར་སོང་། འཕུར་དེ་ཁོ་ཡར་མཐོ་ས་འཕུར་གི་འདུག་ཨ། དམའ་ས་འཕུར་གི་འདུག་ཨ། དེ་རིང་ནས་ཁོ་ལ་སྐད་ཆ་བཤད་ན། དེ་ནང་ནས་ག་དུས་ན་ད་ང་ཚོ་ཡིན་གཅིག་མིན་གཉིས་ཆུ་ཚོད་ཟིག་གཏོང་ན་སྤུ་གུ་ལ་ཞིག་བསྡད་དགོས་མི་འདུག་དེ་འཕྲོ་ནས་ནང་ནས་ཟ་མ་ཟ་དགོས་རེད། ཨོ་དེ་ཟ་མ་ཟ་གཏོང་དུས་འདི་འདི་མོ་རེད། དེ་འཕྲོ་ནས་འདི་བྱས་ནས་ཕོར་པ་ཟེར། ཕོར་པ་འདི་ནང་མྱིང་ཆི་ཟེར་ན་འདི་ནང་ཇ་རེད་ཟེར། ཇ་གི་ནང་ནས་འོ་མ་དང་གཉིས་ཀ་བསྒྲིགས་བསྡད་པ་རེད། ད་དེ་ཟེར་ནས་དེ་ཁོང་ཚོ་ལ་ངོ་སྤྲོད་ནས་སྐད་ཆ་བཤད་དེ་མོ་བཏང་ན་དེ་ནས་སྤུ་གུ་དེ་རང་ཤུགས་ཀྱིས་ཧ་གོ་འགྲོ་ད། དེ་གཅིག་བྱས། དེ་ནས་ད་ག་ཚོད་དེ་རེད། ད་མོ་བཤད་དགོས་ཞུ། སྤུ་གུ་དེ་ལ་སྐད་ཆ་བཤད་ཐོག་ནས་དངོས་གནས་དྲང་གནས་ཚིག་ཏག་ཏག་བསྡད་དགོས་འདུག་ར། ཚིག་ཏག་ཏག་མ་བསྡད་དེ་བྱས་ན་ཐོག་མ་གཅིག་ཚིག་ཏག་མ་བསྡད། ཐོག་མ་གཉིས་མ་བསྡད། དེ་ནས་ད་ཁྱོད་གཉིས་ཀྱི་ཆོ་ཁ་ཉན་གི་མ་རེད། ད་དཔེ་བཞག་ན་སྤུ་གུ་དེ་འདི་ཅིག་ཁུར་གི་ཡོད་ན་འདི་མ་ཁུར་ར་ཟེར། དེ་འཕྲོ་ནས་ཕ་མ་ཁ་ཤས་ཀྱིས་དེ་མ་ཁུར་ཟེར་རེད། ཐོང་ཐོང་མ་ཁུར་ར་ལབ་ན་དེ་ནས་ཁུར་སོང་ན་ཅིག་ག་ལབ་གི་མི་འདུག་བཞག་འགྲོ་གི་འདུག་དེ་བཞག་མི་འདུག་མ་ཁུར་ཟེར་དེ་མ་ཁུར་ཟེར་དེ་བཞག་བཞག་ཟེར། དེ་ནས་ཁྱོད་གཉིས་ལོག་པ་ཆང་གི་མ་བྱེད། ཐོག་མ་གཅིག་གཉིས་ཙི་བྱས་བཞག་ད་དེ་ནས་ད་ཁྱོད་གཉིས་ལོག་པ་ཆང་རྒྱུ་ཧ་ཡོད་མ་རེད་ཁོང་ཚོ། དེ་ང་ཚོ་མི་རྒན་པ་དེ་དང་སྤུ་གུ་ཆུང་བ་དེ་དང་ག་རེ་རེད་ཟེར་ན་སྤུ་གུ་ཆུང་བ་དེ་ཡག་ག་འདུག་ར། ག་རེ་རེད་ཟེར་ན་ཁོ་ཚིག་ཏག་ཏག་འདུག་གི་འདུག་ག་རེ་བཤད་ན་ཏག་ཏག་ཏག་སོ་སོ་ཉི་མ་གཅིག་འདི་ཡི་དགོས་རེད་ད་ཟེར་དང་ནི་ཏག་རང་དེ་ལས་ནས་འགྲོ། དེ་ནས་ཡང་ལྕགས་ལང་ཤོར་རེད་ད་དེ་དཔེ་ལས་སླ་བོ་འདུག་ ག་རེ་ཟེར་ན་ཉི་མ་གཅིག་དེ་ཅི་ཟེར་ན་ཉི་མ་གཅིག་དེ་ཨོ་ཁོ་དེ་ཏག་ཏག་མ་བྱས་བཞག་བཞག་ད་ཕྱིར་ནས་ཁ་ན་ཡང་བསྐྱར་བྱེད་མི་འདུག་དེའི་ཕྱིར་ན་དེ་ལས་ཆེ་ག་མི་འདུག་དེ་ནས་ད་ཧ་ར་ར་དེ་ནས་ཆོས་ཉིད་ཀྱི་ཁ་ཉན་མི་འདུག་དེ་རེད། འོ་དེའི་དོན་དེ་སོ་སོ་ག་དུས་ཡིན་ན་དཀའ་ངལ་འཕྲད་ན་དཀའ་ལས་ཁག་ན་སྐྱིད་པོ་ཡོང་ན་སོ་སོ་གི་ད་ཁྱེད་ཚོ་སེམས་ཁམས་ལ་གཅིག་པ་གཅིག་གཏོང་ཐུབ་ན་ད་དངོས་གནས་དྲང་ནས་སྤུ་གུ་དེ་ཡག་པོ་ཆགས་འགྲོ་གི་མ་གཏོགས་སུ་དེ་མ་ཡིན་སོ་སོ་དགའ་བདེ་བོ་དེ་ད་སྤུ་གུ་དེ་ནས་ནམ་དེ་སེམས་མོ་ཚེ་ད་སྤུ་གུ་དེ་ལ་ཡང་ཡག་པ་བྱས་ཏེ་སོ་སོ་མ་དགའ་དེ་ད་ཕར་གཅིག་བཅངས་པ་བཟོས་ནས་དེའི་ཐོག་ན་དེ་ནས་ད་དངོས་གནས་དྲང་ནས་སྤུ་གུ་དེ་སུན་འགྲོ་གི་འདུག་ད་ག་རེ་རེད་ཟེར་ན་ང་ཚོ་བོད་པ་དེ་དེ་ནས་མི་ཆེན་པོ་ཚོ་ཡང་དེ་མོ་ཡི་དང་དེ་སྤུ་གུ་དེ་ལ་ལག་ཁ་པར་བཞག་ནས་ཕུག་ནས་འདའ་འགྲོ་གི་འདུག་དེ་འདྲའི་ཨའི་ཕེ་ཌི་བཞག་ནས་ཕུག་ནས་འདའ་འགྲོ་གི་འདུག་མི་ཆེན་པོ་ཚོ་དེ་ནས་ད་སྐད་ཆ་བཤད་ར་ད་འདྲ་མི་འདྲ་བཤད་ནས་སྤུ་གུ་ལ་ཁྱོན་ནས་དོ་སྣང་ཅིག་ཡོད་མ། སྤུ་གུ་དེ་སུ་ར་ཁྲིད་ཡོང་ནས་བར་ན་བཞག་ནས་དེ་ནས་ཨ་ཁུ་ཆོས་ཨ་ནེ་ཆོས་དེ་སྐད་ཆ་བཤད་ནས་དེ་ཉན་སྐད་ཅིག་དེ་མོ་ཐོག་ན་ཁོང་ཚོ་རང་ཤུགས་ཀྱིས་སྐད་འདྲ་མི་འདྲ་གོ་ཡོང་གི་འདུག་དེ་ནས་ང་ག་རེ་རེད་ཟེར་ན་ཁྱེད་ཚོ་ཟིག་ཡོད་ཡོད་ཀྱི་ང་གྲོགས་པོ་ཆོ་ག་བ་ཡོད་ན་ག་བ་ཡོད་ན་བཙལ་གི་ཡོད་ར། ཁ་པར་བཏང་ནས་དེ་སོང་ནས་དེ་ནས་གྲོགས་པོ་ཆོ་མཉམ་དེ་ད་སྤུ་གུ་ཆོ་མཉམ་དེ་རྩེད་མོ་རེ་རྩེ་གི་ཁ་བརྡ་རེ་དེ་དེ་བཏང་དེ་ནས་ནང་ཡོང་ནས་དེ་མ་ནས་ཉི་མ་གཅིག་ནས་འཛིན་གྱིན་ལོ་རྒྱག་སྤུ་གུ་དེ་ཐ་སྙད་སོ་སོ་གི་སྔ་མ་བེད་སྤྱོད་མ་བཏང་ཐ་སྙད་མང་ཧ་གོ་འགྲོ། དེ་ཆེན་པོ་དེ་དང་མཉམ་དུ་འགྲོགས་འདྲིས་ཞུ་ད་ཧ་ལས་པ་གལ་ཆེན་པོ་འདུག་དེ་གཅིག་བྱས་དེ་ནས་ད་ཅིག་མི་ཆེན་པོ་ཆོ་ན་ནས་ད་སོ་སོ་སྐད་ཕར་ཚུར་ར་ཐུག་རྒྱུ་མ་ཁོམ་ན་ར་མཚམས་མཚམས་མ་ཁ་པར་ཅིག་གཏོང་། སོ་སོ་གྲོགས་པོ་དེ་ད་ཚེ་སྤུ་གུ་དེ་ཚོ་ངོ་ཤེས་ཅང་པོ་ཁ་པར་ཅིག་གཏོང་། ཁ་པར་གཏོང་ནས་སྐད་ཆ་བཤད་ནས་ཁ་པར་སྤུ་གུ་ལག་བཞག་བཞག་ནས་སོ་སོ་ཧ་ར་ཙི་ག་ནར་གཏོང་ན་སྤུ་གུ་དེ་ཁོ་རང་འདོད་པ་ཡོད་ན་དེ་སོ་སོ་ད་ཕྱི་ཚོ་ནས་གྲོགས་པོ་དེ་ལ་སྐད་ཆ་བཤད་གི་འདུག་འོ་དེ་གཏོང་ན་དེ་ཡང་དེ་ཐབས་ལམ་ཡག་པ་ཟེར་ར། ཡིན་ན་ཡང་མང་ཆེ་ཤོས་ཀྱི་ང་ཚོ་བོད་པ་དེ་མང་ཆེ་ཤོས་གཅིག་པ་རེད། དེ་འདྲ་ནི་སྤུ་གུ་གི་སྐད་ཆ་བཤད་ཡོད་དེ་སྐད་ཆ་བཤད་ར་བཤད་ཁ་ཉན་མི་འདུག་དེ་ང་ཚོ་བོད་མི་རྒན་པ་དེ་ཚོ་གི་ད་གཞི་བཟུང་གོམས་གཤིས་འདྲ་བོ་དེ་མོ་ཟེར་འདུག་དེ་དང་དེ་སྤུ་གུ་དེ་ཚོ་ལ་ཚེག་ཟིག་སྐད་ཆ་བཤད་ད་ཅིག་དེ་རྩེད་མོ་ར་རྩེ་དེ་མོ་དང་ནི་ཧ་ལས་པ་ཕན་ཐོགས་འདུག་དེ་དེ་ཕྱོགས་ནས་ང་ར་ད་སོ་སོ་ཞིག་དྲན་ནས་ད་དེ་མོ་ཟེར་རེད། ལགས། ཁ་སྣོན་རྒྱག་ཡིན་ན། ང་ལ་དམིགས་བསལ་ཁ་སྣོན་ཟེར་ན་ཡང་དམིགས་བསལ་ཟེར་མེད། ཨ་ནི་དེ་ལས་ཚབ་ལ་ངས་དེབ་ཁ་ཤས་ངོ་སྤྲོད་བྱས་ན་ཕ་མ་ཁ་ཤས་ལ་ཕན་ཐོགས་སྲིད་ཀྱི་རེད་བསམ་སོང་། དེ་ང་རང་ཉམས་མྱོང་ལ་བཤད་ན། འདི་འདྲ་བོ་ཡིན་ན་མཁན་པོ་ཚུལ་ཁྲིམས་བློ་གྲོས་བརྩམས་རྒྱུ་རེད། དེ་ལ་ཕལ་ཆེར་རྐང་100ཙམ་ཡོད་བསམ། འདི་གཙོ་བོ་དེ་རྒྱུ་ཆ་ཧ་ཅང་ཡག་པོ་འདུག་ར། ཨ་ནི་ཕ་མ་དང་བརྩེ་བ། ཕ་མ་དང་བུ་བར་བརྩེ་བ། ཡང་ན་སེམས་ཅན་དང་ཨ་ནི་རང་བྱུང་ཁོར་ཡུག་དེ་བར་ལ་བསླབ་བྱ་དེ་དཔེ་ཡག་པོ་འདྲ་བོ་ཅིག་འདུག་བྱམས་སྙིང་རྗེ་གི་བསླབ་བྱ་འདྲ་བོ་ཅིག་ཡོད། དེ་དཔེ་ཡག་པོ་འདུག་ཨ་ནི་འདི་རྐང་དྲུག་དཔེ་ཚོགས་ཁ་ཅིག་རེད། དེ་ལ་རྐང་ཁ་ཤས་ཟེར་ཡོད་རེད། ཚང་མ་མཉམ་དུ་བྱས་ན་10ཐམ་པ་ཡོད་རེད། འདི་སྤུ་གུ་ལ་ཀློག་ཅིག་ཡིན་ན་སྤུ་གུ་ཁོ་རང་རང་སྤོབས་པ་ཅིག་ཡ་ལ་དཔེ་ཕན་གི་འདུག་ད་ངས་དེབ་ཅིག་ཀློག་ཚར་ཡིན་བསམ་ཡ་ཅིག་ཡོད། འདི་ལ་དབྱིན་ཇི་དང་བོད་ཡིག་གཉིས་ཀ་འདུག་ད་ག་རང་ཀློག་ན་དཔེ་ཡག་པོ་འདུག་གཅིག་བྱས། འདི་འདྲ་བོ་ཡིན་ན་ལྷ་ས་ལ་ཡོད་རེད། ནོར་ནོར་བྱིས་སྒྲུང་གླིང་ཁ་ཅིག་རེད། ཁོང་ཚོ་ག་ཅིག་དེ་གང་ཐུབ་ཐུབ་ཉན་ཐུབ་པ་ན་ཁོང་ཚོ་སྤྱིར་བཏང་ད་ལྟ་ཚང་མ་བརྙན་གྱིས་ནི་བརྙན་གང་ལ་ཀློག་ཚར་བྱ་འདུག་ར། དེ་ཚོའི་རིགས་དེ་ཉན་པ་ན། སྤྱིར་བཏང་ད་ང་ཚོ་མདོ་དབུས་ཁམས་གསུམ་སྐད་དེ་ཚང་མ་གོ་བས་ན་སྤུ་གུ་ལམ་སང་ཕ་སྐད་ཆ་ཁ་ཐུག་དེ་དཔེར་ན་ལྷ་ས་སྐད་རང་ངི་སྤུ་གུ་སྐད་ཆ་བཤད་མ་ཐུབ་པ་ན་ཚུར་སྐད་ཆ་བཤད་ལོ་དེ་ཚང་མ་གོ་གི་འདུག་འོ་དེ་དཔེ་ཕན་ཐོགས་འདུག་ད་ག་ནང་བཞིན་རེད། འདི་སྤྱིར་བཏང་ད་ལྟ་དབྱིན་ཇི་ག་ཅིག་ཚུར་བོད་སྐད་ལ་ཡང་ནོར་ནོར་བྱིས་སྒྲུང་གླིང་གི་བསྒྱུར་རྒྱུ་དེ་རེད། འདི་རྒྱ་གར་ལ་བསྒྱུར། དེར་ནོར་གླིང་ལ་བསྒྱུར། ཨ་ནི་ཉི་མ་མཚོ་གི་བསྒྱུར་རྩོམ་དེ་རེད། འདི་སྤྱིར་བཏང་ཡོད་ཡ་དེ་ག་ཚོད་ཟིན་འདུག་ཕལ་ཆེར་103། 104། 30། ཕལ་ཆེར་34ཙམ་རེད། འདིའི་རིགས་དེ་དཔེ་ཡག་པོ་འདུག་ལྷག་པར་དུ་ང་ཚོ་བཙན་བྱོལ་ལ་ཡོད་པ་ནང་བཞིན་བྱས་ནས་མོ་གི་ཐ་སྙད་མང་པོ་ཅིག་ཚང་མ་སྒྲུང་གི་ངོས་ནས་རྣམ་པ་འགའ་ནས་བྱས། ཨ་ནི་མི་གི་ནང་གི་མི་སྣ་དེ་ཚོ་ངོ་མང་དེ་ཚང་མ་བོད་སྐད་ལ་བསྒྱུར་བྱས་སོང་ཙང་སྤུ་གུ་ལ་དཔེ་དགའ་སྣང་ཅིག་འདུག་ཨ་འདྲ་ར་བོ་བྱེད་དུས་དེའི་འོག་ནས་ཐ་སྙད་དཔེ་མང་པོ་ཅིག་ངོ་སྤྲོད་བྱེད་ཐུབ་ཀྱི་འདུག་ད་ག་རང་བཞིན་ཡིན་ན་འཛམ་ལྷ་གྲོག་མ་སྤྱང་གྲུང་ཅན་འདྲ་བོ་ཡིན་པ་ན། ད་གྲོག་མ་ཡིན་ན་སོ་སོའི་ཕ་དེ་ན་གཟུགས་པོ་གྲོག་མ་དཔེ་ཆུང་ཆུང་ར་ཡིན་ན་དེ་ནུས་པ་དཔེ་ཤུགས་ཆེན་པོ་ཟེར་ཡོད་རེད་ཟེར། ད་ག་ནང་བཞིན་དེའི་གི་རིགས་ལམ་དེ་སོ་སོའི་སྤུ་གུ་ལ་ཕར་སྦྱར་ཐབས་བྱས་ན་ནམ་ཡང་ག་དུས་ན་སྤུ་གུ་ལ་སྤོབས་པ་སྐྱེས་ན་ཡང་ཅིག་སོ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 ་ཅིག་ངས་བྱེད་ཐུབ་ཀྱི་འདུག་བསམ་པའི་ཚོར་བ་འདྲ་བོ་ཅིག་དེ་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་འདུག་ཨ་ནི་འདི་རེད། འདི་ཕོ་ནང་ནས་ཐོན་རྒྱུ་རེད། ཨ་ནི་དཔེ་ཚོགས་ལབ་རེད། འདི་ལ་ཡ་དེ་རྐང་12ཡོད་རེད། ང་ཚོ་ལ་རྐང་13རག་ཡོད་མ་རེད། འདི་འདྲ་བོ་ཅིག་ལབ་པ་ཡིན་ན་འདི་སྤུ་གུ་སྒྲུང་གི་ལམ་ཀ་དེ་ནི་ང་ཚོ་བོད་ནང་གི་ད་ལྟ་དེང་སང་གི་ཚོར་བ་དེ་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ད་འགྱུར་ལྡོག་ག་འདྲ་ཟེར་ལ་འགྲོ་གི་ཡོད་མེད་ཅིག་དཔེ་ངོ་སྤྲོད་ཞིབ་ཕྲ་ཧ་ཅང་སྟབས་བདེ་བོ་འགྲོ་རེད་ཤག་ནང་ལ་ཨ་ནི་ཚིག་ཉུང་ཉུང་ཅིག་འདི་འདྲ་འདྲ་བོ་བྱས་ན་ཚིག་ཁ་ཤས་ཟིན་ཡོད་མ་རེད། སྒྲུང་གི་ལམ་པ་ནས་ཨ་ནི་ང་ཚོ་སྤུ་གུ་ལ་ལམ་སང་འཚོ་བ་དེ་ངོ་སྤྲོད་འདྲ་བོ་བྱེད་ཐུབ། ཨ་ནི་ཁོང་ཚོ་ཁ་ཐག་ཡ་སེམས་གཏིང་ནས་ཅིག་ཡང་སོ་སོའི་ཕ་མ་དང་ང་སྤོ་བོ་རྨོ་མོ་བོད་ལ་ཡོད་རེད་ཟེར། ང་མ་འོངས་པ་ལ་དེ་ལ་འགྲོ་གི་ཡིན་ཙང་སེམས་ཁ་ཐག་ཉེ་བོ་ཅིག་སོ་སོ་ལ་ཡང་དགའ་སྣང་འདྲ་བོ་ཅིག་ཡོད། ཨ་འདྲ་འདྲ་བོ་ཅིག་སྤྲད་ཐུབ་ཀྱི་འདུག་ར། ཨ་ནི་ ནི་ད་ག་ནང་བཞིན་ཨ་ནི་དབྱིན་ཇིའི་སྒྲུང་འདྲ་བོ་ལྷག་པར་དུ་འདི་འདྲ་བོ་ཡིན་ན་དབྱིན་ཇིའི་སྒྲུང་མེག་སི་ལབ་དེ་རེད། ཨ་ནི་འདི་ནོ་ནོ་བྱིས་སྒྲུང་གླིང་གི་བསྒྱུར་རྒྱུ་དེ་རེད། དེ་འདྲ་བོ་ཅིག་ང་ཚོ་ནང་ནང་ནས་ཀློག་བཞག་ན་བོད་སྐད་སྒང་ནས་ཚང་མ་ཐ་སྙད་དེ་ཤེས་ཚར་བའི་སྒྲུང་དེ་མགོ་ཚོས་ཚར་བའི་རྗེས་སློབ་གྲྭ་ནས་ཕར་ཁ་སང་ངའི་བུ་མོ་རྒན་པ་དེ་འདྲ་བོ་ནི་སློབ་གྲྭ་ནས་དགེ་ལགས་ད་ག་རང་ཀློག་འདུག་ཨ། འདི་སྤྱིར་བཏང་འཛམ་བུ་གླིང་ལ་སྐད་གྲགས་ཆེ་ཤོས་བོད་ཀྱི་སྒྲུང་འདྲ་བོ་ཅིག་རེད། དེ་ཅིག་དབྱིན་ཇི་ང་ཚོ་བོད་སྐད་སྒང་ལ་ཡ་དེ་ཡོད་དུས་དབྱིན་ཇི་སྒང་ལ་ཡ་འདུག་བསམ་ཡང་དང་བསྐྱར་དུ་བོད་ནས་བལྟ་ཡ་འདྲ་བོ་ཅིག་དཔེ་དགའ་སྣང་འདྲ་བོ་ཅིག་བྱེད་ཐུབ་ཀྱི་འདུག་ཨ་འདི་འདྲ་བོ་རེད། ཨ་ནི་དཔེར་ན་སྟོན་པའི་མཛད་རྣམ་འདྲ་བོ་ཡིན་ན་ཨ་ནི་ཨ་འདི་འདྲ་བོ་རེད། སྟོན་པའི་མཛད་རྣམ་འདྲ་བོ་ཡིན་ན། དཔེ་དེ་ནས་པར་སྙིང་རྗེ་མོ་བྱས་ནང་ཚིག་དེ་ཚོ་ཉུང་ཉུང་བྱས་ཨ་འདྲ་བྱས་ན་ཤ་དང་ཞོར་ལ་སྟོན་པའི་མཛད་རྣམ་དེ་སྟོན་པ་ལོ་རྒྱུས་གང་ཚང་ངོ་སྤྲོད་བྱེད་ཐུབ་ཀྱི་འདུག་དེ་བྱེད་དུས་ད་ག་ནང་བཞིན་ད་ལྟ་ཡིན་ན་རྒྱ་གར་གྱི་ལྟད་མོ་ཨ་ནི་འདི་སྟོན་པ་མཛད་རྣམ་དེ་ཚང་མ་ལྟད་མོ་སྒང་ལ་འཁྲབ་ཚར་རྗེས་ནས་བོད་སྐད་ལ་བསྒྱུར་བྱས་འདུག་དེ་དང་དེ་མཚོན་ནས་ཨ་ནི་ཁོང་ཚོ་ལྟད་མོ་ལྟ་ཡ་ལ་དཔེ་སྤྲོ་སྣང་འདྲ་བོ་ཅིག་བྱས་ཡིན་འདུག་ཨོ་འདི་འདྲ་བོ་ཅིག་རེད་ཤག་ཨ་ནི་གཞན་པ་བོད་སྐད་ལ་སྒྲུང་ཀློག་པའི་སྐབས་དུ། སྒྲུང་གི་ནང་གི་མི་སྣ་དེ་སོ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 ་སྤུ་གུ་ཁྲིད་ནས་འགྲོ་བའི་སྐབས་དུ་མི་སྣ་དེ་དང་ཨ་ནི་མཉམ་དུ་འབྲེལ་བ་བཟོ་ནི་ར་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་དཔེར་ན་འདི་ཉི་མ་མཚོ་ཁ་ཅིག་བསྒྱུར་རྩོམ་ནང་ནས་ཅིག་ཡོད་རེད། ཨ་ནི་འདི་འདྲ་བོ་ཅིག་འདི་ཉི་མ་མཚོ་རྩོམ་བསྒྱུར་རྩོམ་དེ་རེད། དེ་ནང་མོ་འདི་ལ་སྒྲུང་ཅིག་ཡོད་རེད། མཁར་ལོ་ལབ་ཅིག་རེད། མཁར་ལོ་ལབ་དེ་བུ་མོ་སྤྱོད་པ་མ་རབས་ཅིག་རེད། ཡིན་པ་ཡིན་ན་སྤུ་གུ་སྤྱོད་པ་ངན་པ་ཅིག་དང་རང་མཁར་ལོ་ནང་བཞིན་ཆི་ཡིན་པས་ལབ་དུས་ཆི་མིན་ལབ་ཡ་ཅིག་མཁར་ལོ་འདྲ་བོ་སྤྱོད་པ་ངན་པ་ཅིག་ཡིན་པས། ཨ་ནི་གཞན་པ་བུ་མོ་ཅིག་རེད། ཨ་ནི་མེ་ཏོག་ནང་མེ་ཏོག་ལབ་ཅིག་ཡང་དེ་སྒྲུང་རེད། སྒྲུང་དེ་ནང་བུ་མོ་མེ་ཏོག་ལབ་སྤྱོད་པ་དཔེ་ཡག་པོ་ཅིག་ནང་དུ་ཚུར་ལ་དཔེ་གཙང་མ་བཟོ་རོགས་ཅིག་ཚང་མ་བྱས་ཅིག་ཁྱོད་མཁར་ལོ་ནང་བཞིན་བྱེད་སྙིང་བྲོ་ན་ཁྱོད་རང་སྤྱོད་པ་ངན་པ་བྱས་བཞག་ཨ། ཡང་ན་མེ་ཏོག་ནང་བཞིན་བྱས་ཅིག་ན་སྤྱོད་པ་ཡག་པོ་བྱས་བཞག་ལབ་ཅིག་དེ་དང་དེ་འདྲའི་སྒྲུང་ག་རེ་ཀློག་པ་ཡིན་ན་སྒྲུང་དེའི་ནང་གི་མི་སྣ་དེ་དང་སྤུ་གུ་མཉམ་དུ་འཚོ་བ་སྐྱེལ་ནས་འགྲོ་དེ་གཉིས་འབྲེལ་བ་བྱེད་ཐུབ་པ་ཡིན་ན་སྤུ་གུ་སྒྲུང་ཡ་བསམ་བློ་ནང་འཁོར་ཐ་སྙད་མང་པོ་ཅིག་ཡ་ད་ག་རང་སེམས་ལ་འཛིན་ཐུབ་པ་ལ་དཔེ་ཕན་ཐོགས་འདུག་གཞན་པ་དམིགས་བསལ་ང་ལ་ཁས་ལེན་མེད། ལའོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། གལ་ཆེ་ཤོས་འདི་ད་བུ་ཕྲུག་ལ་ད་ཡིན་ད་ཡིན་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཁོ་ར་ཕ་མ་ཚོ་ལ་སེམས་ཤུགས་འཕར་ཡ་ཅིག་བྱས། ཨ་ནི་སྤྱི་ཚོགས་ལ་ཁྱོན་ཡོངས་ལ་མིག་དཔེ་ལྟ་ཡ་འདྲ་ཆགས་བསྡད་འདུག་དེ་གི་ཨ་ནི་ད་ལྟ་བར་དུ་འདུག་སེ་ཕྱག་ལས་གནང་འོང་དེ་ལ། རེད་རེད། ང་ཚོ་འདི་སྤྱི་ཚོགས་ནང་སྤྱིར་བཏང་ད་འདི་ཊོ་རོན་ཊོ་ནང་དུ་མོ་ནང་དངོས་གནས་དྲང་གནས་ཕ་མ་ཧ་ལས་པ་ངལ་བ་མང་པོ་འདུག་དེ་འདྲ་ནི་སྤུ་གུ་དེ་ཚོ་དངོས་གནས་དྲང་གནས་བོད་སྐད་ཏག་ཏག་བཤད་ན་དེ་ནི་དེ་མང་པོ་འདུག་ཡིན་ན་ཡང་ག་རེ་རེད་ཟེར་ན་ང་ཚོ་སྤྱི་ཚོགས་ནང་གཏོང་གི་མི་འདུག་སྤྱི་ཚོགས་ནང་གཏོང་ན་ག་རེ་རེད་ཟེར་ན་འདི་ཅིག་ཅིག་ཆི་ཟེར་ན་དངོས་གནས་རང་སོ་སོ་འདྲ་མ་ཟེར་ན་ད་ཅིག་སྔ་མ་ཤི་གྲོང་ལོང་ཟེར་ནི་ཕ་མ་500་ཅན་ཟེར་གི་དེ་མོ་ཟེར་ཚོགས་ཁག་གསུམ་ཡོད་རེད། དེ་ནང་ང་ཚོ་དེ་བོད་ནང་ལོགས་གི་ཕ་མ་ཡོད་རེད། ཕྱི་ལོགས་གི་ཕ་མ་ཡོད་རེད། ང་ཚོ་དེ་ནང་ནས་ལོ་མང་པོ་ཟིག་སོ་སོ་ད་ཉམས་མྱོང་བརྗེ་རེས་བྱས་རེད། ཨོ་ངའི་སྤུ་གུ་དེ་ལ་འདི་ཕན་གི་འདུག་འདི་ཡིན་ན་འདི་ཕན་གི་འདུག་དེ་ནས་དཔེ་མང་པོ་བརྗེ་རེས་བྱས། དེ་སྐབས་དེ་ཡང་མི་ཁ་ཤས་ཁ་ཤས་ཡོང་ན་ཨོ་ད་ཅིག་སོ་སོ་སྤུ་གུ་ཟིག་ལ་ཅིག་གི་དེ་མོ་ཟིག་ནས་ངོམ་གོ་གི་བཟོ་བཞུགས་ན་དེ་མོ་ཡོང་གི་འདུག་ཨོ་དེའི་ཐོག་ནས་དེ་ནས་ཕ་མ་དེ་ད་དངོས་གནས་དྲང་གནས་སོ་སོ་སྤུ་གུ་ངོམ་དགོས་ཤེས་ཅིག་ཡོད་མ་རེད། དེའི་ཐོག་ནས་དེ་ནས་དེ་མོ་གི་གོ་སྟངས་དེ་དེ་ནས་ཅིག་སྤྱི་ཚོགས་ནང་མི་འགྲོ་བ་སོ་སོ་ནང་ནས་ཅིག་ཁ་རག་བསྡད་དོ་ནི་དེ་དང་དེའི་ཐོག་ནས་སྤུ་གུ་མ་རེད། ཕ་མ་མང་པོ་ཟིག་གི་ད་སོ་སོ་གི་སྤུ་གུ་མ་ཤེས་ན་སྐད་མ་ཞིག་ཤེས་པ་ཤེས་ནི་མི་འདུག་བསམ་ནས་ད་དེ་མོ་ཡིན་ནས་དེ་ནས་ལྷག་པར་གི་གཏོང་ནོ་མི་བྱེད་ནི་རེད། འདུག་གི་འདུག་དེ་འདྲ་ནི་ཕ་མ་མང་ཆེ་ཤོས་དེ་རིང་ནས་སྤྱི་ཚོགས་ག་བ་ཡིན་ན་ན་དེ་སོ་སོ་སྤུ་གུ་སྐྱོང་སྟངས་འདྲ་ན་དེ་མོ་ག་ས་ག་ལ་བཤད་ནི་དེ་མོ་ཡིན་ནི་དེ་བཏང་ན་ག་རེ་ཟེར་ན་སོ་སོ་ལ་དྲན་གསོ་མང་པོ་ཅིག་འདུག་ར། སོ་སོ་ལ་དེ་ཙི་གེ་ཙི་གེ་ཟེར་དུ་མ་ཡིན་དེ་བརྙན་འདྲ་ན་དེ་མོ་ཟེར་ཨོ་ད་མི་སྤུ་གུ་དེ་འདྲ་ནས་སྐྱོང་གི་འདུག་ཨ་ཟེར། དེ་ངས་ག་རེ་བྱས་ནས་སྐྱོང་ཐུབ་གི་མ་རེད། ངས་དེའི་མཉམ་དུ་ག་རེ་བྱས་ནས་བྱེད་གི་ཡོད་མ་རེད་ཟེར། དེ་ནས་སོ་སོ་སོ་ལ་དྲི་བ་ཟིག་ཡོང་གི་འདུག་དེ་འདྲ་ནས་སོ་སོ་དངོས་གནས་དྲང་གནས་དེ་ཐག་ཡོང་ག་དུས་ན་དྲན་ཡོང་རྒྱུ་ག་དུས་ན་འགྲོ་དགོས་རྒྱུ་དེ་ལམ་ཁ་དེ་ཧ་ལས་ཡག་པོ་འདུག་ཡིན་ན་ང་ཚོ་བོད་པ་གི་ཕ་མ་ཞིག་མང་ཆེ་ཤོས་འགྲོ་གི་མི་འདུག་དེ་འདྲ་ནས་དྲ་རྒྱ་ཐག་དེ་པར་རྒྱ་ད་ཕྱི་ཚོ་བརྙན་འདྲ་དེ་མོ་བཞག་རྒྱུ་དེ་དགའ་བོ་མི་འདུག་དེ་ཐོག་ནས་མཚམས་མཚམས་དེ་མོ་ཡོང་གཅིག་གི་སོ་སོ་ད་བོད་པ་གི་ཕ་མ་དེ་མོ་ཡོང་ཡག་པོ་ཡོང་ནི་ཆུ་དེ་རིང་ཡ་ར་མ་ར་ག་བ་ཡིན་ན་སོ་སོ་ཁོར་ཡུག་དེ་ནང་ཅིག་ཡ་ར་མ་ར་བཤད། དེ་ནས་དེ་ལ་ཡང་ཅིག་སོ་སོ་ཉམས་མྱོང་དུ་བརྗེ་རེས་བྱས་དེ་མོ་ཡོད་དང་ན་དངོས་གནས་དྲང་གནས་ཕན་གི་འདུག་བསམ་སོང་ར། ཨ་ནི་གཅིག་ལབ་ཡ་དྲན་པ་བརྗེད་ཤག་ད་ལྟ་ཕལ་ཆེར་ངས་འདི་ཆོག་ལབ་སོང་བསམ། ཨ་ནི་དེབ་ཅིག་ཡོད་རེད། སྤྲོ་སྣང་མན་ངག་གི་སློབ་གསོ་ལབ་ཅིག་འདུག་དེ་འདྲ་བོ་ཡིན་ན་ད་ལྟ་ཚང་ཞིབ་ཕྲ་འདྲ་བོ་དེ་ཇིའུ་ཞིག་གི་བོད་དེ་ཚོ་ལ་སློབ་སྦྱོང་སྤྲད་སྟངས་འདྲ་རེད། དེ་འདྲ་བོ་ཡིན་ན། སྤུ་གུ་རང་གི་དགའ་ཕྱོགས་རང་ལ་གཞི་བཞག་ནས་དེ་དང་དེ་འབྲེལ་བའི་ཨ་ནི་ཆ་རྐྱེན་དེ་མཁོ་སྤྲོད་བྱེད་ཡ་དཔེ་གལ་ཆེན་པོ་ཅིག་རེད་ཤག་གཅིག་བྱས་ཨ་ནི་གཞན་པ་དེ་ཐོ་ཐོ་མ་ལབ་ཅིག་རེད། བོད་སྐད་སྒང་ནས་ཐོ་ཐོ་མ། ཨ་ནི་དབྱིན་ཇི་སྒང་གི་The Little ག་རེ། Little Girl at the Window ལབ་ཀྱི་ཡོད། དེ་ཡང་འཇར་པན་ད་ལྟ་ཉི་ཧོང་གི་སྒང་ནས་རྩོམ་བརྗོད་ཀྱི་དཔེ་སྐད་གྲགས་ཚ་བོ་རེད། ཡིན་ན་ཡང་སྒྲུང་གི་རྣམ་པ་སྒང་ནས་ང་ཚོའི་བོད་ཀྱི་ནོར་ཁྲིམས་ཅིག་བཟོས་ཡ་ན་དེ་ནོར་ཁྲིམས་དེ་ངོ་བོ་དེ་ཡིན་གཅིག་མིན་གཅིག་ངོ་སྤྲོད་དགོས་མི་དགོས་ལ་དེ་ད་ང་ཚོའི་ཕ་མ་རང་གི་བསམ་བློ་བཏང་ནས་བྱས་ཡ་ན་མོ་གི་སྒྲུང་འདྲ་བོ་ཅིག་ཡིན་ན་སྤྱིར་བཏང་མོ་སློབ་གྲྭ་ནང་ནས་ཕུད་བཞག་རེད། ཡིན་པ་ན་མོའི་ཨ་མ་ལ་མོ་ལ་ག་འདྲས་ལབ་བཞག་ལབ་པ་ན་ཁྱོད་སློབ་གྲྭ་ནང་ནས་དཔེ་དེ་རྩེ་གྲས་ཡིན་ནས་ཨ་ནི་སློབ་གྲྭ་གཞན་པ་ལ་བཏང་བཞག་སོང་ཙང་ང་གཉིས་སློབ་གྲྭ་གཞན་པ་ནས་འགྲོ་ཡ་རེད་བཞག་ལབ་ནས་དཔེ་སྒྲུང་གི་རྣམ་པ་དེ་དཔེ་དེ་ཡག་ཤོས་ལ་བསྒྱུར་ཡ་ཅིག་ཡོད། འོ་དེའི་རིགས་དེ་བྱེད་ཐུབ་ན་དཔེ་ཕྲུ་གུ་ལ་ཡང་སོ་སོའི་བློ་སྐྱེད་འདྲ་བོ་འཕེལ་ཡ་འདྲ་བོ་དང་ཨ་ནི་གདེང་ཚོད་དེ་ཡར་འཕེལ་ཡ་འདྲ་བོ་དེ་དེའི་ཕྱོགས་གང་གི་ཐད་ནས་ཕབ་གི་མེད་འགྲོ་བསམ་སོང་། ད་ག་ནང་བཞིན་ཨ་ནི་ཤེས་ཡོན་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ཡང་དེང་སང་གི་ད་ལྟ་དེབ་མང་པོ་ཅིག་དཔེ་སྤུས་ཚད་དེ་ཡར་རྒྱས་བཏང་ཨ་ནི་རྒྱུ་ཆ་ཡག་རུ་བཏང་ཤག་དེའི་རིགས་དེ་དཔེ་མང་པོ་འདུག་ཨ་ནི་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་ཚང་གི་ཁ་ཅིག་དེབ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་དོན་གྲུབ་ཚེ་རིང་ལགས་ལབ་ཀྱི་ཡོད་རེད། ཨ་ནི་ཁ་ལི་ཧྥོར་ནི་ཡ་ད་ལྟ་ནི་གཞིས་སྡོད་བྱེད་དང་ཁོ་ག་ཅིག་དེབ་འདྲ་བོ་ཡིན་ན་ལོ་ད་སྤུ་གུ་2་ལོ་ནས་ཨ་ནི་སྤུ་གུ་ལོ་3་བར་ཁ་ཁ་ཅིག་དཔེ་ཡག་པོ་འདུག་ཁ་ཅིག་ནི་ད་སྤུ་གུ་དེའི་སྐབས་དུས་དེ་ལ་སྤུ་གུ་དེབ་ཡོད་ཚད་དེ་ལ་སོ་རྒྱག་བྱ་གི་འདུག་ཚང་མ་ཁ་ནང་ཕྱིན་ནས་ཕྱིན་བྱ་འདུག་རྒྱུ་ཆ་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་རོགས་ཅིག་རེད་ཤག་ལགས་སོ་ཐུགས་རྗེ་ཆེ་གནང་། དེ་རེད། དེབ་དེ་དག་ག་ཚོད་མང་པོ་ཡོད་ན་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་བཟོ་ཡ་མི་འདུག་ར། ངའི་སྤུ་གུ་དེ་འདྲ་མ་བྱས་ན་ད་མཚམས་མཚམས་མ་ཁོ་གཉིས་དགའ་ཡ་དེ་དེབ་དགའ་ཤོས་དེ་ད་ཟླ་བ་གཅིག་གཉིས་ཙམ་བྱས་ནས་ཡང་མི་དགའ་ནི་ཆགས་འགྲོ་ཡོད་འདུག་ད་ལྟ་དེབ་ཁྱོད་གཉིས་མི་དགའ་ནི་ན་རྗེས་མ་ཡང་དགའ་གི་འདུག་དེ་འགྲོ་ནི་ད་ང་ཚོ་ཕ་མ་ཆོ་ག་རེ་ཟེར་ན་སོ་སོ་གི་འདོད་པ་མ་གོ་ན་དེབ་ཉོ་གི་མི་འདུག་དེ་འགྲོ་ནི་སྤུ་གུ་ཆོ་གི་དེབ་ག་རེ་ན་ནི་ཉོས་ནི་དེ་ནས་བཞག་བཞག་ན་སྤུ་གུ་ཆོ་འདི་ས་ནས་བཙལ་ད་ཕར་ཕྱོགས་ནས་བཙལ་ད་ཡི་གེ་ཀློག་མ་ཤེས་ན་དེའི་རི་མོ་ངོ་ནས་ཧ་གོ་འགྲོ་ད། དེ་འགྲོ་ནི་སྤུ་གུ་དེ་ལ་དེབ་ཀློག་གོ་དེ་ཐོང་དང་པོ་ནས་ཅིག་འགྲེལ་བཤད་འདྲ་མི་འདྲ་རྒྱག་རྒྱག་ཡ་མི་འདུག་འགྲེལ་བཤད་མ་རྒྱག་མ་ར་ཧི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 ར་ཀློག་གི་བསྡད་ར། ད་ཐོག་མ་མང་པོ་ཟིག་ཀློག་ག་བཞག་ད་དེ་ནས་བར་ཚིག་ཁོང་ཆོ་གི་ཏོག་ཙམ་གོ་ཡོང་ད། གོ་ཡོང་དུས་དེའི་ནང་ནས་ཁིར་ཆོ་ནང་གི་ཁེ་རི་ཁེ་རི་ཁེ་རི་ཆོ་སྐད་ཆ་དྲིས་ཡོང་། པཱ་ལགས་འདི་དེའི་བར་དེ་ནི་ཆི་ཟིག་ནི་རེད། དེ་ཆི་ཟིག་ནི་རེད། ཁོང་ཚོ་གོ་གི་མི་འདུག་དེ་མང་ཟིག་གོ་ཡོང་དུས་དེའི་བར་ཙག་ཙིག་མ་གོ་ན་ཁོང་ཚོ་སི་ར་དྲི་བ་དྲིས་ཡོང་ད། སི་ར་དྲི་བ་དྲི་གོ་དུས་ད་འགྲེལ་བཤད་ཡག་པ་ཟིག་བརྒྱབ་བཞག་དེ་འགྲོ་ནི་ཁིར་གི་དྲི་བ་མ་དྲིས་ན་ག་དུས་ན་མ་ར་ཧིར་སེ་ཀློག་གི་བསྡད་ཟིག་དེ་ག་རེ་རེད་ཟེར་ན་ཁིར་ཆོ་དེའི་ཀློག་སྟངས་ལ་སྒྲ་གདངས་དང་ཁ་ཚང་རྣ་གི་ནང་འགྲོ། དེ་དང་དེ་ད་ལྟ་ལོ་ཆུང་ཆུང་ཡིན་དུས་ག་རེ་ཟེར་ན་སོ་སོ་གི་སྒྲ་གདངས་ཡོད་ཨ། སྒྲ་གདངས་དེ་ཏག་ཏག་ཅི་མ་ཅི་100%འཛིན་ཐུབ་རེད་ལབ་གི་ད། དེ་འདྲ་ཡར་ར་ཙི་གེ་ཙི་གེ་ཙི་ཡར་ར་ཆགས་ཡོང་དུས་སྒྲ་གདངས་ཏག་ཏག་འཛིན་ཐུབ་གི་མ་རེད་ལབ་གི་ད། དེ་དང་སྒྲ་ཏག་ཏག་ཡོང་གི་མ་རེད་ཟེར། དེ་ཡིན་ན་སྤུ་གུ་དེ་ལ་ག་རེ་ཡིན་ན་ར་ཚགས་དེ་ཡི་སྐོར་དེ་ག་རེ་ཡིན་ན་ར། ཁ་ནང་ནས་ལེན་ཡག་ཡིན་ནི་ག་རེ་ཡིན་ན་གཅིག་གཅིག་གཉིས་གཉིས་ནི་ཐོང་དང་པོ་ཟབ་དེ་ཐོང་དང་པོ་ཚགས་དེ་དེ་སྐོར་དེ་ད་དངོས་གནས་དྲང་ནས་ལེན་ཡག་ཅིག་བཞག་ན་དེ་ནི་ཁོ་སྒྲ་གདངས་ཧ་ལས་ཡག་པོ་ཡོང་། དེ་འདྲ་ནི་ཆེ་ཆེན་དེ་འགྲེལ་བཤད་རྒྱག་ག་མི་འདུག་ཐོང་དང་པོ། ལགས་སོ། ཨོ་ཡ་ཐུགས་རྗེ་གནང་། སྐད་ཆ་དེ། ཡ་ཡ། ལགས་སོ། ཐུགས་རྗེ་ཆེ། ཡ་ཡ།